From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་གསན་མཁན་རྒྱ་ཆེའི་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་ཞིང་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་གྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145 ས་ག་ཟླ་བོད་ཟླ་4པའི་ཚེས་9དང་། སྤྱི་ལོ་2018ལོའི་ཟླ་བ་5པའི་ཚེས་23ཉིན་གྱི་ང་ཚོའི་ཉིན་གུང་ཆུ་ཚོད་དང་པོ་ནས་གཉིས་པ་བར་གྱི་ལས་རིམ་དེ་གུས་པ་བསྟན་འཛིན་ལྷུན་གྲུབ་ཀྱིས་འགོ་འཛུགས་ཞུ་གི་ཡོད། དེ་རིང་གི་ལས་རིམ་ཁོངས་སུ། དང་པོ་ང་ཡ་བྱམས་བརྩེ་ཟེར་དེ་ལམ་སྟོན་རུ་སློབ་སྟོན་རུ་དེ་ཨ་མ་ལགས་བྱས་པ་རེད། ད་ངའི་པཱ་ལགས་ཡང་རླུང་ལངས་པ་ཆགས་ཡོད་རེད། ང་དགའ་གི་མེད། USAID རང་ནས་རོགས་དངུལ་མར་བགོ་འགྲེམས་བྱས་བཞག་པ་ནང་ནས་ཡང་ཁེ་ཕན་རག་ཐུབ་མཁན་42%བུད་མེད་བྱུང་བཞག་གླ་འཁོར་དང་འབྲེལ་བའི་ལས་གཞི་དེའི་བུ་ལོན་རྣམས་ལོ་གསུམ་ནང་ཚུད་བུ་ལོན་འཇལ་ཐུབ་པ་ཞིག་དགོས་ཀྱི་འདུག་པས། ལྷན་རྒྱས་ཚོས་གོང་གསན་པའི་གནས་ཚུལ་དག་དང་དེ་མིན་ལྷན་རྒྱས་ཚོར་གནས་ཚུལ་གཞན་ཁག་ཅིག་བཅས་མུ་མཐུད་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རང་མི་རིགས་ཀྱི་སྐད་རིགས་ཐོག་སྲུང་སྐྱོབ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་གིས་ལོ་ལྔའི་རིང་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་དེ་ལ། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བློ་འཚབ་ཆེན་པོ་ཡོད་གསུངས་པ་དང་ཆབས་ཅིག་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་། དེ་བཞིན་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་དགོས་ཀྱི་རེད་ཅེས་འབོད་སྐུལ་ཤུགས་ཆེ་གནང་བ་དང་ཆབས་ཅིག་ཁོང་འཕྲལ་དུ་གློད་གྲོལ་གཏོང་དགོས་ཀྱི་འདུག་ཅེས་འབོད་སྐུལ་གནང་ཡོད་པ་དང་། དེ་མིན་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པའི་སྐོར་ཀུན་བཟང་རིག་འཛིན་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་དེ་གསན་རོགས་གནང་། ཟླ་བ་འདིའི་ཕྱི་ཚེས་22ཉིན་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་ངོ་ལྔའི་བཙོན་འཇུག་གི་ཉེས་ཁྲིམས་འགེལ་བར། རྒྱལ་སྤྱིའི་གྲོས་ཚོགས་འཐུས་མི་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྒྲིག་འཛུགས་མང་པོ་ཞིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་སློབ་གསོའི་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ལ་གོང་ཞུས་བཙོན་འཇུག་གི་བཅད་ཁྲ་དེ་གསལ་བསྒྲགས་བྱས་ཡོད་པ། བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལིའུ་ཞང་ཆུང་དང་ལིན་ཆི་རི་གཉིས་ཀྱིས་ཁ་པར་ཐོག་ནས་ནིའུ་ཡོག་ཊའིམ་གསར་ཤོག་ལ་འགྲེལ་བརྗོད་བྱས་ཡོད་པ་དང་། གལ་ཏེ་ཁྲིམས་ཁང་གིས་ཁོང་ལ་ཉེས་ཆད་འགེལ་བ་ཡིན་ན། ཁོང་གིས་ཁྲིམས་ཁང་གོང་མ་ལ་ཞུ་གཏུག་བྱ་རྒྱུ་ཡིན་ཞེས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ང་ལ་འགྲེལ་བརྗོད་བྱས་སོང་ཞེས་དང་། ཁྲིམས་ཐག་གཅོད་སའི་ཁྲིམས་ཁང་ལ་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་གཉིས་བཏང་མེད་སྟབས། བཀྲ་ཤིས་དབང་ཕྱུག་ལགས་ཀྱི་ནང་མི་ཚོས་ཁོང་ལ་བཙོན་འཇུག་གི་བཅད་ཁྲ་འགེལ་ཡོད་པའི་སྐོར་འགྲེལ་བརྗོད་བྱས་སོང་ཞེས་ཁྲིམས་རྩོད་པ་ལིན་གྱིས་འགྲེལ་བརྗོད་གནང་འདུག་ཁྲིམས་ཁང་ལ་བཀྲ་ཤིས་དབང་ཕྱུག་ལགས་ཀྱི་ནང་མི་གཉིས་མ་གཏོགས་སུ་གང་ཅིག་བཏང་ཡོད་མ་རེད་ཅེས་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལི་ཡན་ལགས་ཀྱིས་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་གཞུང་གིས་བོད་ཀྱི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་ལ་བཙོན་འཇུག་གི་བཅད་ཁྲ་གསལ་བསྒྲགས་བྱས་པ་དེར་བློ་འཚབ་ཧ་ཅང་ཆེན་པོ་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འགྲེལ་བརྗོད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱིས་གསལ་བསྒྲགས་སྤེལ་བའི་ནང་ལ་སྲིད་སྐྱོང་མཆོག་གིས་གསུངས་དོན། རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་གཞུང་གིས་ལོ་ངོ་ལྔའི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་སྟབས། ཕྱི་ལོ་2018ཟླ་བ་5པའི་ཚེས་22ཉིན་མོ་དེ་ནི་ཁྲིམས་ལུགས་དབང་འཛིན་ལ་བརྩི་བཀུར་དང་ཡིད་ཆེས་ཞུ་མཁན་རྣམས་ལ་ཧ་ཅང་བློ་ཕམ་གྱི་ཉིན་མོ་ཞིག་ཆགས་ཡོད་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཀྲོམ་ལན་ཀྲོས་འགྲོ་བ་མིའི་ཐོབ་ཐང་ཚོགས་པའི་འགན་འཛིན་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་ཀོ་ཝན་ལགས་ཀྱིས་གསུངས་དོན་བྱས་ན། བཀྲ་ཤིས་དབང་ཕྱུག་ལགས་ལ་བཙོན་འཇུག་གི་ཉེས་ཆད་འགེལ་བ་དེ་ནི་ཚད་ལས་བརྒལ་བའི་བྱེད་ཐབས་ཤིག་རེད། རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཚོ་སྲུང་སྐྱོབ་བྱེད་བཞིན་ཡོད་པ་འགྲེལ་བརྗོད་བྱེད་ཀྱི་ཡོད་རེད། འོན་ཀྱང་བོད་ཀྱི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་ངོ་ལྔའི་བཙོན་འཇུག་གི་ཉེས་ཆད་འགེལ་བ་དེ་ནི་ངོ་ཚ་དགོས་པ་ཞིག་རེད་ཅེས་ནན་བརྗོད་གནང་ཡོད་པ་རེད། ཡང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་གི་འཐུས་མི་སྐུ་ཞབས་བོབ་མེ་ནེ་ཌིས་ཀྱིས་གསུངས་དོན་ལ། རྒྱ་ནག་གི་ཁྲིམས་དང་རྩ་ཁྲིམས་ཀྱིས་གྲངས་ཉུང་མི་རིགས་ཚོའི་ཐོབ་ཐང་སྲུང་སྐྱོབ་བྱེད་བཞིན་དུ། སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་ལ་བཙོན་འཇུག་གི་བཅད་ཁྲ་གསལ་བསྒྲགས་བྱས་པ་དེ་བཟང་སྤྱོད་དང་འགལ་བའི་བྱེད་ཐབས་ཤིག་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ག་ནང་བཞིན་ཡུ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་འགན་འཛིན་སྐུ་ཞབས་པི་ཡ་ཨན་ཏོ་ནིའོ་ལགས་ཀྱིས་གསལ་བསྒྲགས་སྤེལ་བའི་ནང་གསལ་ལ། རྒྱ་ནག་གི་ཡུལ་ཤུལ་གྲོང་ཁྱེར་གྱི་ཁྲིམས་ཁང་ཞིག་གིས་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་ངོ་ལྔའི་བཙོན་འཇུག་གི་ཉེས་ཆད་འགེལ་བ་དེར་ངོས་རང་ལ་བློ་འཚབ་ཧ་ཅང་ཆེན་པོ་བྱུང་། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁྲིམས་དང་མཐུན་པའི་སྒོ་ནས་བོད་ཀྱི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་ཐད་ཕྱག་ལས་གནང་ཡོད་རེད། ཞི་བའི་ཐོག་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐད་འཐབ་རྩོད་དང་ལས་དོན་བྱེད་པར་ཉེས་ཆད་ནམ་ཡང་འགེལ་རྒྱུ་ཡོད་མ་རེད། གང་ལ་ཞེ་ན། ཐོབ་ཐང་དེ་རིགས་རྒྱ་ནག་གི་རྩ་ཁྲིམས་ཀྱི་འགན་སྲུང་ཡོད་པ་ཞིག་ཆགས་ཀྱི་ཡོད་རེད། ད་ཕན་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལ་ལོ་ངོ་གཉིས་ལྷག་དོ་དམ་བྱས་པ་དེ་ནི་ཧ་ཅང་བློ་འཚབ་བྱ་འོས་པ་དང་དྲང་བདེན་མ་ཡིན་པ་ཞིག་ཆགས་ཀྱི་ཡོད་རེད། རྒྱ་ནག་གཞུང་གིས་སྐུ་ཞབས་བཀྲ་ཤིས་དབང་ཕྱུག་ལགས་ལ་ཉེས་ཁྲིམས་འགེལ་བ་དེ་ནི་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ལ་མཐོང་ཆུང་ཁྱད་གསོད་བྱས་པ་ཞིག་ཆགས་ཀྱི་ཡོད་རེད་ཅེས། Human Rights Watch འམ་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་འགྲེལ་བརྗོད་གནང་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་རྒྱ་ནག་ཚན་པའི་འགན་འཛིན་ལྕམ་སོ་ཕི་ཡ་རི་ཆར་སན་ལགས་ཀྱིས་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གསལ་ལ། Well, it's an outrageous sentence, especially because not only did Tashi Wangchuk not break any laws, he was actually asking the government to uphold the laws. So if that's considered བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱ་ནག་གི་ཁྲིམས་རྡོག་རོལ་གཏང་རྒྱུ་ལས་ལྡོག་སྟེ། རྒྱ་ནག་གཞུང་གིས་རང་ཉིད་ཀྱི་ཁྲིམས་ལུགས་ཁག་བརྩི་སྲུང་བྱ་དགོས་པའི་ལས་འགུལ་སྤེལ་ཡོད་རེད། སོང་ཙང་ཁོང་ལ་བཙོན་འཇུག་གི་ཉེས་ཆད་འགེལ་བ་དེ་ནི་བསམ་ཡུལ་ལས་འདས་པ་ཞིག་རེད། ཁོང་ལ་གྱོད་འཛུགས་བྱས་པ་ཁག་གཞི་རྩ་གང་ཡང་མེད་དུས། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་གྱོད་འཛུགས་བྱས་པ་ཁག་ཕྱིར་འཐེན་བྱས་ཏེ་ཁོང་གློད་གྲོལ་གཏང་དགོས་ཀྱི་ཡོད་ཅེས་དགོས་འདུན་བཏོན་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་རྒྱ་ནག་ཚན་པའི་འགན་འཛིན་སངས་རྒྱས་སྐྱབས་ལགས་ཀྱིས་གསུངས་དོན་ལ། རྒྱ་ནག་གི་ཁྲིམས་ཡིག་ཁག་ནང་གསལ་བའི་ཐོབ་ཐང་ཁག་བེད་སྤྱོད་བྱས་ཏེ། བོད་ཀྱི་སྐད་ཡིག་འཐབ་རྩོད་བྱེད་པར་བཙོན་འཇུག་གི་བཅད་ཁྲ་འགེལ་བ་དེ་ནི་ཧང་སང་དགོས་པ་ཞིག་རེད་ཅེས་འགྲེལ་བརྗོད་གནང་དོན། བཀྲ་ཤིས་དབང་ཕྱུག་གི་དོན་རྐྱེན་འདི་བྱུང་བ་ནས་བཟུང་སྟེ་ད་འདི་དཔེ་དེ་སྨྲ་བརྗོད་རང་དབང་དང་ཨ་ནི་ཁྲིམས་མཐུན་མ་ཡིན་པ་དང་ཨ་ནི་ཅིག་རྒྱ་ནག་གཞུང་གི་ཁྲིམས་དང་འགལ་བའི་བྱ་སྤྱོད་ཅིག་ཡིན་པ་དེ་ད་ངོ་མ་ནས་གསལ་བསྒྲགས་དང་ཡོངས་ཁྱབ་ཀྱི་དེ་འདྲ་སྤེལ་ཡོད་རེད། དེ་རེད། ད་ཡིན་ན་ཡང་བྱས་ཙང་བཀྲ་ཤིས་དབང་ཕྱུག་འཇུ་བཟུང་བྱས་པ་ནས་ད་བར་དུ་ད་ལོ་གཉིས་དེ་འདྲ་ལོ་གཉིས་ད་ལོ་གསུམ་ཙམ་འགྲོ་ཡོད་རེད། དེ་འདྲ་གི་དུས་ཚོད་ནང་ལོགས་ནས། རྒྱ་ནག་གཞུང་གི་ཁྲིམས་ཐོག་ཁྲིམས་ཁང་ཚོགས་རེད། ཨ་ནི་ཁྲིམས་ཐག་གཅོད་མ་ཐུབ་ནས་ད་ལྷག་ནས་ད་བར་དུ་ལྷག་རེད། ཨ་ནི་ད་ནང་ཞོགས་ཀས་ཡིན་པ། ད་ནང་ཞོགས་ཀས་ཆུ་ཚོད་9་པ་གི་སྐབས་སུ་ཨ་ནི་ཁོ་རང་དེ་ག་ཁྲིམས་རྩོད་པ་གི་ང་ཚོ་གོ་ཡ་ད་ཁྲིམས་རྩོད་པ་གི་གང་གི་ཁོ་རང་གི་གནས་ཚུལ་སྤེལ་ཡ་ལ་ཨ་ནི་ཁྲིམས་ཐག་ལོ་5་གི་ཁྲིམས་ཐག་བཅད་སོང་ཟེར། ད་དེ་གནས་ཚུལ་དེ་ཐོན་རེད། ཡིན་དུས་སྒང་ལ་ད་དངོས་གནས་ཀྱི་ཧང་སང་དགོས་ཡ། རྒྱ་ནག་གཞུང་གི་ཁྲིམས་ཀྱི་ཐོབ་ཐང་དང་། ཁྲིམས་ཀྱི་ནང་ལ་གནང་ཡ་ཐོབ་ཐང་རང་གི་སྒང་ནས་ཨ་ནི་མི་ཡ་ད་ཁྲིམས་མཐུན་གྱི་འབོད་སྐུལ་བྱེད་ཡ་དེ་འདྲ་ཙམ་གྱིས་ཨ་ནི་ཅིག་རྒྱལ་ཁབ་ཁ་བྲལ་གྱི་ཉེས་པ་བཙུགས་རྒྱུ་དེ་རེད། དེ་འདྲ་ནི་སྒང་ལ་ད་དངོས་གནས་ཧང་སང་དགོས་ཡ་དེ་འདྲ་རེད། ད་ང་ཚོ་གི་དོ་སྣང་བྱེད་དགོས་ཡ་དེ་ཨ་ནི་ཁོ་རང་གི་ཁྲིམས་རྩོད་པ་གཉིས་ཆ་གིས་ཨ་ནི་ཁོ་རང་ལ་ཉེས་པ་མེད་པ་དེ་མཐའ་གཅིག་ཏུ་ཁུངས་སྐྱེལ་ཡོད་རེད། ད་ལྟ་ཁྲིམས་ཐག་བཅད་ནས་ཨ་ནི་ཁྲིམས་རྩོད་པ་གི་དེ་ཁོ་རང་གི་ད་འདི་དྲ་རྒྱ་སྒང་ལ་སྤེལ་ཡ་གནས་ཚུལ་སྒང་ལ་ཁོ་ཁྲིམས་རྩོད་པ་ཅིག་ཡིན་པའི་ཆ་ནས་ཁྲིམས་ཀྱི་དགོངས་གཞི་དང་མཐུན་པ་བྱས་ན་ཨ་ནི་གན་གི་བཀྲ་ཤིས་དབང་ཕྱུག་ལ་ཨ་ནི་ཁྲིམས་འགལ་བྱས་ཡོད་མ་རེད་ཅེས་དེ་ཁོ་མཐའ་གཅིག་ཏུ་ད་ལྟ་གསལ་བསྒྲགས་བྱས་འདུག་དེ་འདི་སྒང་ལ་ད་དེ་འདྲ་ཁྲིམས་འགལ་ཡིན་མིན་ཁྲིམས་ཉེས་པ་ཡོད་མེད་དེ་སུ་ཁུངས་སྐྱེལ་དགོས་རེད་ཟེར་ན་ཁྲིམས་རྩོད་པ་ཁུངས་སྐྱེལ་དགོས་རེད། ཁྲིམས་རྩོད་པ་ཁུངས་སྐྱེལ་ཡ་དེ་ཨ་ནི་ཁྲིམས་འགལ་གྱི་ལས་ཀ་བྱས་མེད་ཡ་དེ་རེད། དེའི་སྒང་ལ་བཀྲ་ཤིས་དབང་ཕྱུག་ཁོ་རང་གིས་ཡང་ཁྲིམས་འགལ་བྱས་མེད་ཡ་ཁོ་རང་གིས་ཁུངས་སྐྱེལ་བྱས་ཡོད་རེད། དེ་འདིའི་སྒང་ལ་དངོས་གནས་ཧང་སང་ཡ་གི་བློ་ཕམ་བྱེད་དགོས་ཡ་དང་འདི་འདྲ་གི་གནས་ཚུལ་བྱུང་ཡ་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་ངོས་ནས་ཧ་ཅང་གི་བློ་འཚབ་ཆེན་པོ་ཡོད་ཡ་དང་ཨ་ནི་མུ་མཐུད་དུ་རྒྱ་ནག་གཞུང་གིས་འདི་འདྲ་གི་གནས་ཚུལ་མི་བྱུང་ཡ་ལ་ཨ་ནི་འབོད་སྐུལ་བྱེད་དགོས་ཡ་ཅིག་ཆགས་ཡོད་ཡ་དེ་ཡིན་ཙང་། ཨ་ནི་རྒྱལ་སྤྱིའི་སྟེང་ནས་ད་ཅི་གོང་ནས་གསུངས་པ་ནང་བཞིན་ཅིག་གྲོས་ཚོགས་འཐུས་མི་ཡིན་ན་འདྲ་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ན་འདྲ་འབོད་སྐུལ་བྱེད་དགོས་ཡ་གི་རྒྱུ་མཚན་དེ་དེ་འདྲ་ཅིག་ཆགས་ཡོད་རེད་བསམ་གྱི་འདུག་ལགས། བཀྲ་ཤིས་དབང་ཕྱུག་ལགས་ལ་བཙོན་འཇུག་གི་ཉེས་ཆད་འགེལ་བ་དེ་ནི་མི་རིགས་དབྱེ་འབྱེད་ཀྱི་བྱེད་ཐབས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་གསལ། ད་རིང་གི་རྒྱ་ནག་གཞུང་གི་ཁྲིམས་ཐག་གཅོད་པ་འདི་ཕྱོགས་གཅིག་ནས་རྒྱ་ནག་རང་གི་རྩ་ཁྲིམས་དང་སྒྲིག་གཞི་ལ་ཅིག་མ་མཐུན་པའི་ཐག་གཅོད་ཡིན་པ་ཅིག་ང་ཚོས་ངོས་འཛིན་ཞུ་དགོས། གང་ཡིན་ཞུས་པ་ཡིན་ན་རྒྱ་ནག་རང་རྩ་ཁྲིམས་ནང་ལོགས་ནས་ཅིག་བོད་མི་ཚོས་སོ་སོའི་སྐད་དང་རིག་གཞུང་ལ་ཅིག་སྲུང་སྐྱོབ་བྱེད་ཡ་ལ་ཐོབ་ཐང་དེ་སོ་སོ་དེ་ཡོད་པ་ཆགས་བསྡད། གཉིས་པ་དེ་ལ་ཅིག་བོད་མི་ཅིག་གིས་བོད་སྐད་ཐོག་ལ་ཅིག་ལས་འགུལ་སྤེལ་མཁན་ཅིག་ལ་ཁྲིམས་ཐག་དེ་འདྲ་བཅད་པ་དེ་གིས་མི་རིགས་དབྱེ་འབྱེད་ཀྱི་ཅིག་སྲིད་ཇུས་ཅིག་གཏན་འབེབས་བྱས་པ་ལ་ང་ཚོས་དེ་ངོས་འཛིན་ཞུ་དགོས། གང་ཡིན་ཞུས་པ་ཡིན་ན་ཅིག་མི་རིགས་གཞན་དཔེར་ན་ད་རྒྱ་རིགས་སོགས་ཅིག་ལ་འདི་འདྲ་བྱས་པ་སོགས་ངས་གོ་མ་མྱོང་། དེ་ཡིན་དུས་ང་ཚོས་གནས་སྟངས་འདི་འདྲའི་ཐོག་ནས་ད་རིང་གི་ཐག་གཅོད་དེ་ཅིག་མ་མཐུན་པ་ཅིག་དང་ཅིག་མ་འོས་པ་ཅིག་ཡིན་པ་ཅིག་ང་ཚོས་ངོས་འཛིན་ཞུ་དགོས། རྒྱལ་སྤྱིའི་གཞུང་དང་ཚོགས་པ་སྒྲིག་འཛུགས་ཁག་གིས་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་ཉེས་ཁྲིམས་བཅད་པ་འདིའི་ཐད་ལ་བསམ་ཚུལ་རོ་ཅིག་ག་འདྲ་ཡོང་གི་འདུག། ཤུགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ད་ཉི་མ་དང་པོ་དེ་ཡིན་པས་ང་ཚོས་ཅིག་བཀའ་མོལ་དེ་ཚོ་རེད། ཞུས་ནས་ཐོན་ཡོང་གི་རེད། གང་ཡིན་པ་ཡིན་ནའི་དཔེར་ན་ད་ལྟ་རང་ནས་ཅིག་ ང་ཚོས་མཐོང་བ་ལ་ད་ཨ་རིའི་གྲོས་ཚོགས་འཐུས་མི་འགའ་ཤས་ཅིག་ཁོ་རང་ཚོ་དགོངས་ཚུལ་དེ་ཚོ་ཅིག་སྤྱི་ཚོགས་དྲ་རྒྱ་མདུན་ལ་ཅིག་གསུངས་གནང་བ་དང་། ད་ག་ནང་བཞིན་ཡུ་རོབ་ཡིན་པ་ནི་ཡུ་རོབ་སྤྱི་མཐུན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་གཙོ་འཛིན་ཚོས་ནས་ཁོ་རང་གི་བསྒྲགས་གཏམ་ཅིག་བཏོན་པ་ནང་བཞིན། ད་ཨ་མི་རི་ཀའི་གི་ད་ཕྱི་སྲིད་ལས་ཁུངས་ཀྱི་ཕལ་ཆེར་འདིའི་ཐོག་ལ་དགོངས་ཚུལ་བཏོན་ཡག་འདི་འདྲས་ཅིག་ཡིན་པ་ཅིག་ང་ཚོས་ཧ་གོ་གི་འདུག་འདི་ཚོ་ཚང་མས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཅིག་སྐུ་ཞབས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས་འདི་རྒྱ་ནག་གཞུང་གིས་ཅིག་གི་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་འགྲོ་ལུགས་ཚད་དང་ཅིག་མ་མཐུན་པ་ཙམ་མ་ཟད། རྒྱ་ནག་རང་གི་ཁྲིམས་དང་མ་མཐུན་པ་ཡིན་པ་ཡིན་དུས། རྒྱལ་སྤྱི་ནང་ལ་ཡིན་ནའི་དེ་ཅིག་ད་ལྟའི་ཆ་ལ་རྒྱ་ནག་མཉམ་དུ་འབྲེལ་བ་བྱེད་ཡག་གི་གནས་སྟངས་འདི་འདྲའི་འོག་ལ་ཡིན་པ་ཡིན་ནའི་ཁོང་ཚོ་ཐུགས་འཚབ་ཡོད་པའི་ཅིག་ཆགས་བསྡད་ཤག་གཞི་རྐང་ཅིག་གིས་རྒྱ་ནག་གཞུང་གིས་བོད་མི་བཙོན་འཇུག་བྱས་པའི་གི་གནས་ཚུལ་འདི་འདྲས་ད་མང་པོ་ཐོན་ཡོང་གི་ཡོད་རེད། ད་ཡིན་པ་ཡིན་ན་བཀྲ་ཤིས་དབང་ཕྱུག་ལགས་ཀྱི་དོན་རྐྱེན་འདིའི་ཐད་ལ་རྒྱལ་སྤྱིའི་གཞུང་དང་ཚོགས་པ་སྒྲིག་འཛུགས་ཁག་མང་པོ་ཅིག་གིས་དམིགས་བསལ་དོ་སྣང་ཆེན་པོ་ཞེ་པོ་ཅིག་གནང་གི་འདུག་འདིའི་རྒྱུ་མཚན་ག་རེ་རེད་དགོངས་ཀྱི་འདུག་ད་གཙོ་བོ་འདི་ཆགས་འདུག་ངས་ད་ལྟ་ཞུས་པ་ནང་བཞིན་ཕྱོགས་གཅིག་ནས་འདི་ནམ་རྒྱུན་ཡིན་པས་ན་ང་ཚོ་བོད་མིའི་གནས་ཚུལ་འདི་རྒྱ་ནག་གཞུང་མཉམ་དུ་ཟེར་དུས་རྒྱ་ནག་གི་ཁ་བྲལ་དང་འདི་འདྲ་ཅིག་ག་ངོ་བོ་ཐོག་ནས་ཅིག་ཚང་མ་ཅིག་དམའ་འབེབས་བཏང་ཡ་ལ་སོགས་བྱེད་ཀྱི་ཡོད་རེད། ད་ལྟའི་འདི་དངོས་ཡོད་གནས་ཚུལ་རང་ནས་ཅིག་ཨ་མི་རི་ཀའི་གི་ཚད་ལྡན་གྱི་ཚགས་པར་ཅིག་གི་ལས་དོན་དང་འབྲེལ་བ་ཡོད་པ་དང་སྨྲ་བརྗོད་རང་དབང་ཅིག་གི་བེད་སྤྱོད་བྱས་པ་དེ་མིག་མཐོང་ལག་ཟིན་ཡིན་པ་ཕྱོགས་གཅིག་ནས་འདི་ཡིན་པ་དང་། གཉིས་པ་དེ་ནས་མི་རིགས་གཅིག་གི་སོ་སོའི་སྐད་ཡིག་སྲུང་སྐྱོབ་བྱེད་ཡག་གི་ཅིག་ལས་འགུལ་ཅིག་ཡིན་པ་རྒྱལ་སྤྱིའི་ནང་ནས་ངོས་འཛིན་ཡོད་རེད། ད་འདི་ཚོ་ཡིན་པའི་རྐྱེན་གྱིས་ཅིག་གནད་དོན་གཞན་པ་དང་མ་འདྲ་བ་དཔེར་ན་རྒྱ་ནག་གཞུང་གི་མ་ཉེས་ཁ་རོག་ཁ་གཡོག་བཟོ་འདྲ་ལྟ་བུ་བྱས་ཅིག་ཁ་བྲལ་རེད་ཟེར་ཡག་དེ་སུ་གཅིག་གིས་ངོས་ལེན་བྱེད་ཀྱི་ཡོད་མ་ངོས་འཛིན་བྱེད་ཀྱི་ཡོད་མ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ཁོ་རང་ཚོ་ཡིན་ནའི་ད་ག་རང་ཅིག་གསུངས་གནང་གི་འདུག་འདི་འདྲའི་རྐྱེན་པས་རྒྱལ་སྤྱིའི་ནང་ལ་དོ་སྣང་ཅིག་དམིགས་བསལ་ཅིག་ཆགས་བསྡད་པ་གསུངས་གི་འདུག་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་ཉེས་ཡངས་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཤར་ཨེ་ཤི་ཡའི་འགན་འཛིན་ཇོ་ཤི་ཝ་རོ་སན་བྷི་ལགས་ཀྱིས་གསུངས་དོན་ལ། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་བཅད་ཁྲ་གསལ་བསྒྲགས་བྱས་པ་དེ་ནི་ཧ་ཅང་དྲང་བདེན་མེད་པའི་བྱེད་ཐབས་ཤིག་རེད། བོད་ཀྱི་རིག་གཞུང་གོ་རིམ་ལྡན་པའི་ཐོག་ནས་རྡོག་རོལ་དང་རྩ་མེད་འགྲོ་བཞིན་པའི་གནས་སྟངས་དེ་ཐེར་འདོན་བྱས་པར་ཁོང་ལ་ཉེས་ཆད་བཏང་བ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད། ཞི་བའི་ཐོག་ནས་བོད་ཀྱི་སྐད་ཡིག་འཐབ་རྩོད་བྱེད་མཁན་ཞིག་ལ་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་གཡོགས་པ་དེ་ནི་བློ་ཡུལ་ལས་འདས་པའི་བྱེད་ཐབས་ཤིག་རེད། སོང་ཙང་རྒྱ་ནག་གཞུང་གིས་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཁོང་འཕྲལ་མ་ཉིད་དུ་གློད་གྲོལ་གཏང་དགོས་ཀྱི་ཡོད་ཅེས་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་དགོས་འདུན་བཏོན་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ལས་བྱེད་ཟུར་པ་སྐུ་ཞབས་ཀྲོཌ་སི་ཊའིན་ལགས་ཀྱིས་གསུངས་དོན་ལ། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁོང་སྒེར་གྱི་ཁྲིམས་མཐུན་ཐོབ་ཐང་ཁག་བེད་སྤྱོད་བྱས་ཏེ། རང་ཉིད་ཀྱི་སྐད་ཡིག་སྲུང་སྐྱོབ་ཐད་ལས་འགུལ་སྤེལ་བར་ཉེས་ཆད་བཏང་བ་དེ་ནི། རྒྱ་ནག་གཞུང་གི་ནོར་འཁྲུལ་ཧ་ཅང་ཆེན་པོ་ཞིག་ཆགས་ཡོད་རེད། དེ་ག་ནང་བཞིན་རྒྱ་ནག་ནང་ལས་དོན་གཉེར་མཁན་ཕྱི་རྒྱལ་གྱི་གསར་འགོད་པ་ཚོ་ལ་ཡང་དཀའ་ངལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ཅེས་འགྲེལ་བརྗོད་གནང་སོང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རེས་ཉེ་དུས་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བུད་མེད་ཀྱི་ལྷན་ཚོགས་ཀྱི་ཚོགས་ཆེན་རྗེས་སུ། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་བུད་མེད་ཚོར་བཀའ་སློབ་སྩལ་སྐབས། བྱམས་བརྩེས་སེམས་ལ་བདེ་སྐྱིད་བསྐྲུན་ཐུབ་པ་ཡོད་པ་ངོས་འཛིན་བྱེད་དགོས་པ་གསུངས་པ་དང་ཆབས་ཅིག་བོད་ཀྱི་བུད་མེད་ཚོས་རྒྱུན་དུ་ནས་རང་སོ་སོའི་ཕྲུ་གུ་ཚོར་བྱམས་སྙིང་རྗེའི་ཐོག་ནས་གསོ་སྐྱོང་བྱེད་དགོས་ཀྱི་ཡོད་པ་ལམ་སྟོན་སྩལ་ཡོད་པའི་སྐོར། ཀུན་བཟང་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་དུམ་བུ་གཉིས་པ་འདི་གསན་རོགས་གནང་། སྤྱི་ཟླ་5པའི་ཚེས་14རེས་གཟའ་ཟླ་བའི་ཉིན། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12པའི་ནང་ཚོགས་ཞུགས་གནང་མཁན་བུད་མེད་ལྷན་ཚོགས་ཀྱི་སྐུ་ཚབ་འཐུས་མི་གྲངས་190ཙམ་ཞིག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་པའི་དུམ་བུ་དང་པོ་དེ་དེ་སྔོན་གསན་གྲུབ་པ་རེད། ད་རེས་དུམ་བུ་གཉིས་པ་དེ་སྙན་སྒྲོན་ཞུ་གི་ཡིན། དེ་ཡང་དེ་སྔ་ཕྱི་ལོ་1959འི་ལོར། ༸གོང་ས་མཆོག་དབུས་པའི་བོད་མི་བརྒྱ་ཕྲག་འགའ་ཞིག་རྒྱ་གར་ལ་བཙན་བྱོལ་དུ་འབྱོར་བའི་སྐབས། ཐོག་མར་༸གོང་ས་མཆོག་གིས་རྒྱ་གར་མ་སུ་རིར་བཀའ་ཤག་གི་འགྲོ་སྟངས་ཐད་བསྒྱུར་བཅོས་གཏོང་གནང་མཛད་པའི་སྐོར་བཀའ་གནང་བ་ཞིག་གསན་གྱི་རེད། དེ་ནས་ནི་ང་ཚོ་མ་སུ་རི་ལ་སླེབས་ད་ང་ཚོ་བཀའ་ཤག་གི་སྒྲིག་འཛུགས་འགྲོ་སྟངས་འདི་བསྒྱུར་བཅོས་བཏང་བ་ཡིན། ཤེས་སོང་ང་། དེ་སྔ་བཀའ་ཤག་ཟེར་སྤྱི་འདོམས་ཆགས་བསྡད་ཡོད་རེད། ད་བཀའ་བློན་སོ་སོ་སོས་ཤེས་རིག་དང་ཆོས་དོན་དང་དེ་འདྲ་གི་ནི་འགན་འཁྱེར་ཡག་ཅིག་གི་བཟོས་པ་ཡིན། དེ་ནས་ད་ལོ་གཅིག་བསྡད་ནས་ཨེ་ནི་དེ་རྡ་རམ་ས་ལ་བདེ་སྲུང་འབྱོར་རེད། ཨེ་ནི་ཕལ་ཆེར་སྤྱི་ལོ་1960ཐམ་པའི་ཕལ་ཆེར་ལོ་འགོ་དེ་ཡིན་པ་ཡོད། རྡོ་རྗེ་གདན་ལ་མི་སྒེར་ཞིག་ཕྱིན། མི་ནས་ཨེ་ནི་ང་ཚོ་འཐུས་མི་མང་པོ་ཞིག་རུག་རུག་བྱས་ནས་འཛོམས་པ་རེད། འདུག་ཟེར་ནས་ད་ང་ཚོ་སྤྱི་འཐུས་བསྐོ་ཡག་དེ་དེ་ནས་འགོ་ཚུགས་པ་རེད། ཅེས་སོང་ཙང་ང་ཚོ་དམངས་གཙོའི་ ལས་འགུལ་60་ཐམ་པའི་ལོ་འགོ་ནས་དམངས་གཙོའི་ལས་འགུལ་ད་འགོ་ཚུགས་པ་རེད་འདུག་ཟེར་ནས། ད་ང་ཚོ་རྒྱ་གར་ལ་ད་ང་ད་བོད་མི་བཙན་བྱོལ་བ་ཡོད་པ་ཚོས་ད་གལ་ཆེ་ཤོས་ཉག་ལ་ཤེས་ཡོན་སྐོར་དེ་དུས་ད་རིམ་པས་རིམ་པས་ཀྱི་སྟོད་ཁུལ་ནས་ཨ་ནི་བོད་པ་མང་པོ་ཅིག་འདུག་སེ་ཡོང་བ་རེད། འོ་ད་དེ་ཁོ་ཚོ་ཡིན་ན་ནང་མི་བྱས་སྤུ་གུ་བྱས་མང་པོ་ཅིག་ཡོང་བསྡད་ཡོད་རེད། འདི་དེ་ད་ན་གཞོན་པ་དེ་དེ་སློབ་སྦྱོང་སྐོར་དེ་གང་ནེ་རུས་ཐུགས་ཁུར་ཞེ་པོ་བཞེས་སོང་། ད་འདུག་ཟེར་ནས་ནི་སློབ་གྲྭ་དེ་དེ་བཙུགས་པ་རེད། སློབ་གྲྭ་དེ་རྒྱ་གར་སློབ་གྲྭ་ཁག་ནང་ལ་བོད་པའི་སྤུ་གུ་ཁ་ཤས་ཁ་ཤས་གཏོར་ཅིག་བཏང་པ་ཡིན་ན་ཁ་བཀྲམ་ཅིག་བཏང་པ་ཡིན་ན་ལས་སླ་པོ་ཞེ་དྲག་རེད་པ། དེ་འགྲིག་གི་མ་རེད། ང་ཚོ་བོད་པའི་སློབ་གྲྭ་ཟུར་དུ་དགོས་ཡོད། བོད་སྐད་དང་བོད་ཡིག་བསླབ་ཡག་ཅིག་དགོས་འདུག་འདུག་ཟེར་ནས་ད་རྒྱ་གར་གཞུང་གིས་མོས་མཐུན་གནང་འདུག་ཟེར་ནས་སྐབས་དེ་ང་ཚོ་ད་བོད་པའི་སློབ་ཕྲུག་ཚོའི་ཆེད་དུ་སོ་སའི་ཊི་ཞིག་བཙུགས། དེའི་འགོ་ཁྲིད་དེ་ཆེར་མེན་དེ་རྒྱ་གར་ཤེས་རིག་བློན་ཆེན་ཤྲི་རི་མ་ལི་ཟེར་ཅིག་ཡོད། དེ་ནི་ཁོང་ལ་ཡ་དེ་དུས་ནེ་རུ་མཉམ་དུ་ཁ་ལག་རེ་ཟས་བྱས། ཤྲི་རི་མ་ལི་དེ་འདུག་ནེ་རུས་འདུག་ལས་བགོས་སྐྱོན་སོང་། ད་ཁྱོད་རང་གི་དེ་བོད་པའི་སློབ་ཕྲུག་ཚོའི་ཤེས་ཡོན་ཐོག་ལ་ཡ་ཨ་ནི་ཁྱོད་རང་གི་དེ་བྱེད་དགོས་རེད། ཚོགས་པ་བཙུགས་འདུག་ཟེར་བ་རེད། ཨ་དེ་རུ་གནང་སོང་། ད་འདུག་ཟེར་ནས་ང་ཚོ་སློབ་གྲྭ་ཁག་བཙུགས་ཡ། ཨ་ནི་གཞིས་ཆགས་ཁག་བཙུགས་ཡ། ཨ་ནི་འདི་ནས་འགོ་སྟོད་ཆོས་སྒར་ད་དེ་དུས་ཚུགས་རྒྱུ་རེད། ཨ་ནི་དགེ་འདུན་པ་ཅིག་གི་སྟོང་ཕྲག་ལྔ་ཙམ་ཞིག་ཡོད་རེད། ཧྲག་ཧྲག་ཅིག་ད་དེ་དུས་ལྕང་པ་ལམ་བཟོ་དང་དེ་བ་བསྡད་དེ་བཞག་ད་དེ་ཡིན་དེ་མུ་མཐུད་ནས་སློབ་གཉེར་རྒྱག་ཡ་ཅིག་དགོས་ཀྱི་འདུག་ཟེར་ནས་ཨ་ནི་སྦག་ས་ཆོས་སྒར་ཟེར་དེ་ཚུགས་པ་རེད། དེ་ནས་ང་ཚོ་གཞིས་ཆགས་ཁག་དེ་རིགས་ག་རོ་ཅིག་ཡོང་པའི་མཚམས་ལ་ཡ་ཨ་ནི་སྦག་ས་ཆོས་སྒར་དེ་ང་ཚོ་གཞིས་ཆགས་ནང་ལོགས་ཚུར་སྤོ་ཐུབ་ན་དེ་བརྟན་པ་ཡོང་ཨ་ཞེས་སྦག་ས་ཆོས་སྒར་ས་ཆ་དེའི་ཁུག་ཀྱོག་བྱས་ཨ་ནི་ཅིག་ས་ཆའི་རིགས་དེ་ཚོ་གྲས་དེ་རྙིང་པ་དེ་འདྲ་སླེབས་ནད་པ་མང་པོ་ཞེ་པོ་ཆགས་སོང་། ཚ་བ་ཆེན་པོ་ཞེ་པོ་ཞིག་བྱས། ཨ་ནི་གཞུག་གུ་མར་གཞིས་ཆགས་ལ་མར་ཚུགས་བྱས་ད་ཨ་ད་ཅིག་གདན་ས་སེ་འབྲས་དགེ་གསུམ་ཨ་ནི་གི་མཚོན་པའི་ཨ་ད་རིས་མེད་ཀྱི་ཆོས་སྒར་ཁག་དེ་རིགས་ད་གཞིས་ཆགས་སོ་སོ་ནང་ལོགས་ལ་ཚུགས་བྱས་ད་ཡག་ཐག་ཆོད་ཟེར་བ་རེད། ཨ་ནི་སློབ་གྲྭ་ཁག་དེ་རིགས་ཨ་ད་ཡག་ཐག་ཆོད་ཟེར་བ་རེད། ཨ་ནི་གཞིས་ཆགས་ཁག་དེ་རིགས་ཡག་ཐག་ཆོད་ཟེར་བ་རེད། འདུག་བྱས་ནས་ད་ང་ཚོ་རིམ་པས་རིམ་པས་ཀྱི་ང་ཚོ་བཙན་བྱོལ་བ་བོད་ཀྱི་སྒྲིག་འཛུགས་རུ་ཆ་ཚང་ཅིག་ཆགས། ཨ་ནི་དེ་ང་ཚོ་དབུས་གཞུང་གི་སྒྲིག་འཛུགས་ཅིག་ཡོད་པ་དེ་སྤྱི་འཐུས་སྔོན་ལ་བསྐོ་ཡག་དང་དེ་ནས་རིམ་པས་རིམ་པས་ཀྱི་སྤྱི་ལོ་2001ནས་ད་དམངས་གཙོ་རང་བྱས་བྱས་ངས་ལས་འགན་འཁྱེར་མི་དགོས་བྱས། ཨ་ནི་མི་མང་གི་འོས་བསྡུ་བྱས་ནས་ཡར་སླེབས་བྱས་པའི་བཀའ་བློན་ཁྲི་པ། དེ་ནས་2011ནས་ཨ་ནི་སྲིད་སྐྱོང་། ད་འོས་བསྡུ་བྱས་ནས་ཡར་སླེབས་བསྡད་པ་ད་དེའི་འགན་ཆ་ཚང་འཁྱེར། ད་ངས་ཨ་ནི་ཆབ་སྲིད་ཀྱི་ལས་ཀ་བས་བཞག་བྱས་འདུག་ས་རེད། དེ་ནས་གོང་ས་མཆོག་གིས་བོད་ཀྱི་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་བོད་མི་མང་གིས་འོས་འདེམས་བྱས་པའི་སྲིད་སྐྱོང་གིས་བཞེས་ཀྱི་ཡོད་ལུགས་བཀའ་གནང་བ་དང་འབྲེལ། གང་ཉིད་ཀྱིས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་གནང་ཐབས་དང་། དེ་བཞིན་ཁོར་ཡུག་སྲུང་སྐྱོབ་གནང་རྒྱུའི་ཐུགས་འགན་བཞེས་ཀྱི་ཡོད་ཞེས་གོང་ས་མཆོག་གིས། ད་ངས་ལས་འགན་འཁྱེར་ཡ་དེ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་ཡི་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ང་ཚོ་ཡོང་ཐུབ་ཡ། ཨ་ནི་བོད་ཀྱི་ཁོར་ཡུག་སྐོར་ད་དེ་བོད་གཅིག་པོའི་དོན་དག་མ་རེད། རྒྱ་ནག་དང་ཡང་འབྲེལ་བ་ཡོད་རེད། རྒྱ་གར་དང་འབྲེལ་བ་ཡོད་རེད། ད་བལ་ཡུལ་དང་ཨ་ནི་པ་ཀི་སི་ཐན་དང་འབྲེལ་བ་ཡོད་རེད། བྱས་ཙང་གི་བོད་ཀྱི་ཁོར་ཡུག་དེ་གཙང་མ་ཅིག་དགོས་ཀྱི་འདུག་འོ་ད་དེའི་ཐོག་ལ་ངས་ཁུར་ཞིག་གནང་བསྡད་ཀྱི་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ད་ག་ད་ང་རང་ཚོ་ད་མི་སངས་རྒྱས་པའི་ཆོས་པ་ཞིག་རེད། ང་ཚོ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད་པ། ང་ཚོ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་མ་གཏོགས་བོད་པ་གཅིག་པོ་བཤད་ཀྱི་མེད་ད། རེད་པ། རྒྱ་མི་ཕར་ཕུད་བྱས་ང་ཚོ་བོད་པ་གཅིག་པོ་ང་ཚོ་བཤད་ཀྱི་མེད་པ། སེམས་ཅན་ཐམས་ཅད་ཟེར་ན་རྒྱ་མིའི་མཐིལ་དུ་ཡོད་རེད་པ་ད། རེད་པ། བྱས་ཙང་དེ་འདྲ་ཡིན་དུས་ང་ཚོས་ད་ཅིག་པའི་ཆབ་སྲིད་ཀྱི་པའི་འཐབ་རྩོད་པའི་ངར་པོ་བྱས་པ་ཡིན་ན་སེམས་ཅན་ཐམས་ཅད་རྒྱ་མི་མ་གཏོགས་པའོ་ཟེར་དགོས་ཡ་མཚམས་སླེབས་འདུག་ས་དེ་འདྲ་ཡིན་དུས་ད་ང་ཚོ་སེམས་ཅན་ཐམས་ཅད་ཟེར་ཟེར་གྱི་ཡོད་རེད། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཅིག་དངོས་གནས་ད་ཁ་ཡོད་ལག་ཡོད་ཀྱི་ད་ཅིག་སེམས་བསྐྱེད་བཟང་པོའི་ཐོག་ནས་ཨ་ནི་སོ་སོ་ཅིག་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཡག་ཅིག་བསམ་བློ་བཏང་པ་ཡིན་ན་ད་སེམས་ཅན་ཐམས་ཅད་ཟེར་ནས་ད་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་པའི་མཐའ་ཡས་པ་ཅིག་ཡོད་རེད། དེའི་སྟེང་ནས་ང་ཚོ་བཤད་མཁན་མི་འདུག་བ། སྨོན་ལམ་རྒྱབ་བསྡད་རེད་མ་གཏོགས་ག་གེ་འབྲེལ་བ་ཡོད་མ་རེད་པ། ད་འཛམ་བུ་གླིང་འདི་གཅིག་པོ་རེད། འཛམ་བུ་གླིང་འདི་གཅིག་པོ་གི་ནང་ལ་ད་སྲོག་ཆགས་ཁྱོན་ནས་པའི་གྲངས་ལས་འདས་པ་ཅིག་ཡོད་རེད། དེའི་དེ་བྱེད་ཡག་གི་མི་འདུག་ག་སྨོན་ལམ་རྒྱབ་བསྡད་མ་གཏོགས་ག་གེ་མི་འདུག་ག་ས་ད་ཅིག་ཕན་ཐོགས་རོགས་ཕྲན་བུ་ཕྲན་བུ་བྱེད་ཡག་གི་རེ་བ་ཡོད་ས་དེ་མི་དུང་ཕྱུར་70་ཡོད་འདུག་ད་དེའི་དེ་ད་ང་ཚོ་ཁོ་སྐད་ཡིག་མི་འདྲ་རེད་དེ་སྐད་བཤད་ས་ཅིག་ཡོད་རེད་པ། ད་མིའི་ཀླད་པ་གཅིག་པ་རེད་པ། ད་ས་ད་ཅིག་དེའི་ཐོག་ལ་ཡང་ད་ངས་འདི་Global Responsibility་ཟེར་ད་དེའི་ཐོག་ནས་བསམ་བློ་བཏང་བྱས། ད་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོག་ལ་ངེད་ལ་ཕན་ཐོགས་ཡོང་ཡག་ལ་ཅིག་རེད་བ། ད་འདི་འདྲའི་གི་ཐོག་ནས་ངས་ཅིག་ལས་ཀ་བྱེད་བསྡད་ཀྱི་ཡོད་རེད། འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ག་ད་དོ་སྣང་བྱེད་མཁན་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་བཟོ་ཞིག་འདུག་ཨེ་ནི་བར་སྐབས་ནས་ངས་འདི་ད་ག་ད་ང་ཚོས་ཅིག་དེ་འདྲའི་གི་སྐད་ཆ་བཤད་ཡག་དང་བསམ་བློ་བཏང་ཡོད་བསྡད་པ་དེ་རྒྱ་གར་ནས་དར་བསྡད་པ་རེད་བ་ད། དེ་འདྲ་ཡིན་དུས་རྒྱ་གར་རང་གི་ད་རིག་གཞུང་ཆགས་བསྡད་དུས་དེ་རྒྱ་གར་ནང་ལ་ཞིག་བསྐྱར་གསོ་བྱེད་དགོས་ཀྱི། ད་དེ་དར་རྒྱས་སུ་ངས་དེ་འབད་རྩོལ་བྱེད་ཀྱི་ཡོད་རེད། ད་རྒྱ་གར་ནང་ལ་ཅིག་གཞི་ནས་ཅིག་ད་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་འདུག་སེ་རེད། བྱས་ཙང་ང་ཚོ་ད་བཙན་བྱོལ་བ་ཆགས་ནས་མོས་གུས་བཅས་ཡོད་རེད། ཤེས་སོང་ཨ། ང་ཚོ་ད་ག་ཟིག་ང་ཚོ་གྲུབ་འབྲས་ཐོན་ཡ་དེ་ང་ཚོ་བཙན་བྱོལ་བོད་མི་ཡོངས་རྫོགས་ལོག་གི་སེམས་ཤུགས་བསྐྱེད་ནས་ཅིག་སོ་སོའི་སྐབས་བབ་ཀྱི་ལས་འགན་རུ་དེ་དེ་ཧུར་ཐག་པ་དང་སྒྲུབ་བྱས་དེ་འདྲའི་ཅིག་གི་ཐོག་ནས་ད་བྱུང་བ་རེད་མ་གཏོགས་ང་གཅིག་པོ་ཡོང་ཐབས་ཁོ་ཡོད་མ་རེད། དེ་དང་ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བུད་མེད་རྣམས་ཀྱིས་རྒྱུན་དུ་རང་སོ་སོའི་ཕྲུ་གུར་གདོང་པ་ནག་པོ་མ་བསྟན་པར། གད་མོ་ཚེག་ཚེག་ངང་ནས་བྱམས་སྐྱོང་བྱས་ཏེ་འཚོ་སྐྱོང་བྱེད་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་ལུགས་བཀའ་ཕེབས་དོན། ད་དེའི་ནང་ནས་ནི་བུད་མེད་ཚོ་ཆ་བཞག་ན། ཁྱེད་རང་ཚོ་འདི་ངོ་ཤེས་མཁན་ཡོད་མེད་ཐག་ཆོད་ལ་ཟེར་ཏེ། གཞིས་ཀ་རྩེ་ཡོད་དེ་ཐག་ཆོད་ཟེར་ཆོད་སྙིང་རྗེ། སེམས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འགོ་སྟོད་བུད་མེད་ཚོགས་པའི་འགོ་སྟོད་ཅིག་བཙུགས་ཡང་བར་སང་དེ་ཉམས་པ་རེད། ད་དེ་བསྐྱར་གསོ་བྱེད་དགོས་རེད། ངས་འདུག་སེ་ལབ་བྱས། ད་ཨ་ནི་བུད་མེད་ཚོགས་པ་དེ་ཡང་གཞོན་ནུ་ཚོགས་པ་ཡོད་རེད། ཨ་ནི་བུད་མེད་ཚོགས་པ་དེ་བྱས་ཡང་བསྐྱར་གསོ་བྱེད་ཡ་ཅིག་འདུག་ཟེར་ནས་ད་ཁྱེད་རང་ཚོ་དེ་ཡ་ཐག་གཅོད་ཟེར་བ་རེད། ད་ཁྱེད་རང་ཚོའི་ལས་འགན་གཙོ་བོ་དེ་ད་སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་བ། བུད་མེད་ཟེར་ཡ་དེ་ཁོ་ར་biologically ཅིག་མི་གཞན་དག་གི་སྡུག་བསྔལ་ལ་ཡ་ཏོག་ཙམ་ཅིག་བོད་ཀྱི་དོ་སྣང་བྱེད་ཡ་དེ་ཤུགས་ཆེ་ཡོད་རེད། བཤད་ཀྱི་འདུག་བ། Biologically, female more sensitive about others' suffering དེ་བཤད་ཀྱི་འདུག་བ། དེའི་གློག་བརྙན་ཅིག་འདུག་བལྟས་ནས་མི་དཔེ་ན་ཟུག་དྲག་པོ་མྱོང་བསྡད་མཁན་ཅིག་གློག་བརྙན་ཅིག་འདུག་བསྟན་ཡོང་དུས། དེ་ཕར་ལྟ་མཁན་དེ་བུད་མེད་ཅིག་དང་སྐྱེས་པ་ཅིག་དེ་བསྡད་བྱས་འདུག་ལྟ་དུས་ཨེ་ནི་སྙིང་གཡོ་ཡག་དང་ཅིག་དེ་འདྲས་ཀྱི་ཅིག་བོད་ཀྱི་མི་བཟོད་པའི་ལུས་ལ་ཡ་ཅིག་མི་བཟོད་པའི་རྣམ་པ་རོ་དཔེ་གསལ་པོ་ཐོན་ཡོང་མཁན་དེ་བུད་མེད་ཤུགས་ཆེ་ཟེར་ནས་བཤད་འདུག་བ། ས་དེ་འདྲ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། འཛམ་བུ་གླིང་འདི་ད་ཤེས་ཡོན་གྱི་ཐོག་ནས་འཛམ་བུ་གླིང་ཚང་མ་ལོག་དོ་སྣང་བྱེད་བསྡད་ཀྱི་ཡོད་རེད། ད་ང་ཚོ་མིའི་བྱམས་བརྩེ་ཟེར་ཡ་དེ་ད་ཞེ་པོ་གལ་ཆེན་པོ་རེད་ཤག་ད་ལྟ་ཡོད་བསྡད་པའི་ཤེས་ཡོན་འདི་ཨེ་ནི་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པ་ཅིག་མ་གཏོགས་ནང་སེམས་ཀྱི་ཅིག་བྱམས་བརྩེ་ཟེར་དེ་ཚོ་དག་ལ་དོ་སྣང་གི་བྱེད་ཀྱི་མི་འདུག་ག་ད་འདི་ང་ཚོ་ཨེ་ནི་བསྐྱར་གསོ་དགོས་ཀྱི། ད་དེ་འདྲ་ཡིན་དུས་བྱམས་བརྩེ་བསྐྱར་གསོ་བྱེད་ཡ་ལ་ཡ་བུད་མེད་ཚོ་དམིགས་བསལ་གྱི་ད་ལས་འགན་ཅིག་ཡོད་བསྡད་པ་ཅིག་སྔོན་ལ་རིམ་པ་དང་པོ་དེ་སོ་སོ་ཁྱིམ་ཚང་ནང་ལ་ཡ་སྤུ་གུ་ཚོ་ཅིག་བྱམས་བརྩེ་བྱས་ནས་སྤུ་གུ་ཆུང་ཆུང་སྒང་ནས་བྱམས་བརྩེའི་ཚོར་བ་ཤུགས་ཆེན་པོ་སླེབས་ཐུབ་ཡ་ཅིག་སྤུ་གུ་ལ་ཡ་ཅིག་བདག་མེད་བཞག་ཡ་བཟོ་འདྲ་ཅིག་སྤུ་གུ་ལ་ཡ་ཅིག་བོད་སྐད་ཅིག་ག་སོགས་རེད་པས་གདོང་ནག་པོ་བསྟན་ནས་བྱས་ཡ་བཟོ་འདྲ་དེ་འདྲའི་ག་ཚོད་ཐུབ་ཐུབ་མེད་པ་བྱས། དེ་ང་རའི་དཔེར་ན་ཉམས་མྱོང་ཐོག་ནས་བཤད་པ་ཡིན་ནའི་ངའི་ཨ་མ་ལགས་ཞལ་རས་ནག་པོ་བསྟན་པ་ཁྱོན་ནས་ཧ་ལམ་མཐོང་མ་མྱོང་། ཞེ་པོ་ཅིག་འདིར་ད་བྱམས་པོ་ཞེ་པོ་ཅིག་གནང་གི་རེད། ཨ་མ་ལགས་ཁོ་རང་གི་སྤུ་གུ་ཙམ་མ་ཟད་པའི་དེ་བ་ཅིག་གྲོང་པའི་སྤུ་གུ་སྐྱོ་པོ་དེ་འདྲ་བྱུང་བ་ཡིན་ན་ཨ་མ་ལགས་ཞེ་པོ་ཅིག་དཔེ་སྤྱན་ཆབ་བསིལ་བྱས་ནི་དེ་རོགས་བྱས། ང་ཚོ་གྲོང་གསེབ་རེད་ཞེ་དྲག་གི་ཡོད་མ་རེད་དེ། ཅིག་ང་ཚོའི་ཐབ་ཚང་ནང་ལ་ཡོད་བསྡད་པའི་ཅིག་བག་ལེབ་དེ་འདྲ་ག་རེ་ཡོད་པ་དེ་དེ་ནི་གནང་བྱས། ཨ་མ་ལགས་ཞེ་དྲག་དེ་རེད། བྱམས་བརྩེ་ལྡན་པ་ཞིག་རེད། བྱས་ཙང་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ང་ལ་ཡ་བྱམས་བརྩེ་ཟེར་དེ་གི་སློབ་སྟོན་རུ་ཟེར་བ་རེད་ངོ་སྤྲོད་བྱེད་པ་རེད། དང་པོ་དེ་ངའི་ཨ་མ་ཡིན། རེད་ད། ཕྱིས་སུ་མི་ བླ་མ་དགེ་བའི་བཤེས་གཉེན་ཚོས་གསུང་གི་ཡོད་རེད། དཔེ་ཆའི་ཐོག་ནས་ཡོང་གི་ཡོད་རེད། དང་པོ་དང་པོ་ང་ཡ་བྱམས་བརྩེ་ཟེར་དེ་ལམ་སྟོན་རུ་སློབ་སྟོན་རུ་དེ་ཨ་མ་ལགས་བྱས་རེད། ད་ངའི་པཱ་ལགས་ཡང་བློ་སླ་པོ་ཆགས་ཡོད་རེད། ང་དགའ་གི་མེད། པཱ་ལགས་དེ་ཤ་ཤ་ཤེས་ཤེས་འདུག་ཨེ་ནི་པཱ་ལགས་ཨ་རག་ཡག་པོ་ཡོད་རེད། བྱས་ཙང་ཀ་ཚི་རུ་འདུག་པཱ་ལགས་ཨ་རག་བྱུག་གི་རེད། ང་པཱ་ལགས་ཁྲིད་དེ་བསྡད་བྱས། ཨེ་ནི་པཱ་ལགས་ནས་ཤ་ཞིག་སྤྲད་རོགས་བྱས་ན་བསམ་ག་འདུག་ཁྱི་དེ་འདྲས་ཀྱི་དེ་བདག་པོའི་འཁྲིས་ལ་བསྡད་བྱས་ཅིག་ཁ་ལག་སྒུག་བསྡད་ཀྱི་རེད་པ། ང་པཱ་ལགས་ཁྲིད་དེ་བསྡད་བྱས་འདུག་ཨེ་ནི་འཛོམས་འཛོམས་ལ་ཡང་དགའ་པོ་རུ་བྱུང་ན་ངས་པཱ་ལགས་ཨ་རག་ནས་ཉི་མ་གཅིག་འཐེན་པ་ཡིན། པཱ་ལགས་ཨ་རག་ནས་པཱ་ལགས་རླུང་ལངས་བྱས་ང་ཤུད་ང་ཉལ་བྱུང་། བྱས་ཙང་ཀ་ང་ལ་ཡ་བྱམས་བརྩེ་སློབ་སྟོན་དང་པོ་གནང་མཁན་དེ་ཨ་མ་ལགས་རེད་ད། བྱས་ཙང་ཀ་པཱ་ལགས་དང་ཨ་མ་ལགས་བྱས་ན། པཱ་ལགས་ང་ཉེས་རྡུང་འདྲ་ཏོག་ཏོག་བཏང་ཡོད་རེད། མ་གཞི་ད་ང་རང་ཚུགས་དྲག་མི་འགྲོ་ད། ཅིག་ཉེས་རྡུང་ཏོག་བཏང་ཡོད་ཟེར། པཱ་ལགས་ཟེར་དུས་ཡ་ཞེ་དྲག་དགའ་པོ་གི་མི་འདུག་ཨ་མ་ལགས་དངོས་གནས་དགའ་པོ་ཡོད། བྱས་ཙང་ཁྱེད་རང་ཚོ་འདི་རེད། ཨ་མ་བྱེད་མཁན་རེད་པ་ད། བྱས་ཙང་ཀ་སྤུ་གུ་ལ་ཡ་ཡིན་གཅིག་མིན་གཅིག་བྱམས་བརྩེ་ཁ་ནས་བཤད་ཤེས་པ་གལ་ཆེན་མ་རེད། སོ་སོ་ལག་ལེན་ངོ་མའི་ཐོག་ནས་སྤུ་གུ་ལ་ཡ་བརྩེ་བ་ཟེར་དེ་ག་འདྲས་ཅིག་ད་སྤུ་གུའི་ཚོར་བ་ཡོང་གི་ཡོད་པ་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ཤེས་སོང་ང་། སྤུ་གུ་ཁྱིམ་ཚང་ནང་ལོགས་ནས་བྱམས་བརྩེ་བསྐྱངས་ནས་འདི་འདྲའི་གི་པའི་ཚོར་བ་ཤུགས་ཆེན་པོ་ཡོད་དེ་འདྲ་ཞིག་ཨེ་ནི་སློབ་སྦྱོང་ནང་ལ་ཕྱིན། ད་རིམ་པས་རིམ་པས་ཀྱི་ང་ཚོའི་སློབ་གྲྭའི་ནང་ལོགས་ལ་སློབ་སྦྱོང་གི་ཐོག་ནས་བྱམས་བརྩེ་གལ་ཆེན་པོ་ཡིན་པ་དེ་དང་། ད་སློབ་སྦྱོང་གི་ཐོག་ནས་ཨེ་འདུག་པ་ངོ་སྤྲོད་བྱས་ཅིག་ད་དེ་ཚོའི་ཚན་རིག་པ་ཚོས་ད་ག་རང་ཟེར་གི་འདུག་པ། དེང་སྐབས་ཚན་རིག་པ་ཚོས་ཀྱང་བྱམས་བརྩེ་ཞེས་པ་དེ་ཧ་ཅང་གལ་ཆེན་པོ་ཡིན་པ་ར་འཕྲོད་བྱུང་ཡོད་པ་མ་ཟད། བྱམས་བརྩེས་སེམས་ཀྱི་ནང་ཞི་བདེ་བསྐྲུན་ཐུབ་ཀྱི་ཡོད་པའི་ཐད་ལ་ཡང་ཚན་རིག་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་ལུགས་གོང་ས་མཆོག་གིས། བྱམས་བརྩེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་ཨ་ནི་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཅན་རེད་ཅེས་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་བྱས་ཙང་ད་ཚན་རིག་གཞི་ལ་བཞག་པའི་ཐོག་ལ་ཚན་རིག་པ་ཚོས་ད་ག་ད་scientific finding གཞི་ལ་བཞག་པའི་ཐོག་ལ་ང་ཚོ་ཏན་ཏན་སློབ་སྦྱོང་ནང་ལོགས་ལ་ཡ་བྱམས་བརྩེ་ཟེར་དེ་གལ་ཆེན་པོ་ཡིན་པ། བྱམས་བརྩེས་སེམས་ཀྱི་ཞི་བདེ་ཡོང་གི་ཡོད་པ། ལུས་པོའི་འཚར་ལོངས་ལ་ཕན་གྱི་ཡོད་པ་དེ་ཚོ་གྲས་དེ་ད་ངས་རྒྱ་གར་ཚོ་ད་བར་དེ་བཤད་བསྡད་ཀྱི་ཡོད། ད་ང་རང་ཚོ་བོད་པའི་སྤུ་གུ་ཚོ་རེད་དེ་ཡོང་གི་རེད་ས། དེ་འདྲ་ཡིན་དུས། ད་ལྟ་ཁྱེད་རང་ཚོ་ད་དེ་རིང་ཡང་ད་བོད་མི་དེའི་ནང་ལོགས་ལ་ཡ་དགེ་རྒན་ལས་ཀ་བྱེད་མཁན་ག་ཚོད་ཡོད། སློབ་གྲྭ་ཁག་ཏུ་དགེ་རྒན་བྱེད་མཁན་ཁ་ཤས་ཡོད་པས། ཞེ་དྲག་མེད་པ་འདྲ། བོད་སྐད་ཅིག་འདུག་གོ། ཡ། ཁྱེད་ཚོ་མང་ཆེ་ཡིན་ནི་ཅིག་profession ག་རེ་བྱེད་དགོས་རེད། ག་རེ་ཡོད་རེད། ག་རེ་ཟ། ག་རེ་ཟ། ཚོང་། ཨོ། ཨོ་ཡ། ཀོ་མར་སི་རེད། ཀོ་མར་སི་རེད། ཨོ་འགྲིག་ཤག་ཡ། ད་ད་ག་རེད། ཨོ་འདི་ངས་ཁྱེད་རང་ཚོ་ཤེས་སྙིང་འདོད་བྱུང་། ག་ད་ང་ཚོ་བོད་མི་རིགས་བཙན་བྱོལ་ཆགས་ནས་བོད་མི་རིགས་ཆགས་འཇིག་གི་མཚམས་ལ་སླེབས་པའི་ཁ་ཐུག་ལ་ང་ཚོའི་མི་རབས་འདི་གིས་མི་དགོས་བཅས་ཡོད་རེད། ཁ་སང་ཡང་ད་ལས་བྱེད་ང་ཚོ་རྙིང་པ་དེ་འདྲ་མང་པོ་ཅིག་ང་དང་ཐུག་བྱས་དེ་དུས་ལབ་དུས་བྱུང་། ད་ང་ཚོའི་མི་རབས་འདི་གིས་བོད་གངས་ཅན་ལྗོངས་ལ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་གྱི་ཡོད་རེད་ལ། ཁོ་རང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་དེ་གསལ་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ང་ཚོ་ད་ལྟའི་དུས་མི་རབས་འདི་ད་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་ད་ཆོས་དང་རིག་གཞུང་ཨ་ནི་ཐོག་ལ་ཡང་ཞབས་འདེགས་སྒྲུབ་མཁན་དེ་གིས་ལས་བཟང་པོ་བསགས་ཡོད་རེད། ང་ཚོ་ད་ཚེ་འདི་ལ་ལས་བཟང་པོ་བསགས་བཞག་པ་དེ་ཨ་ནི་ཅིག་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡག་ཅིག་ང་ཚོ་ལས་བསགས་ཡོད་རེད། ཤེས་སོང་ང་། ང་རའི་ད་ག་རང་དྲན་གྱི་ཡོད། ང་ཨ་མདོའི་སྤུ་གུ་ཟི་ལིང་ཧུ་ནན་གྲོང་གསེབ་ཅིག་ནས་སྐྱེས་པའི་སྤུ་གུ་ཅིག་ད་རྒྱལ་བ་རིན་པོ་ཆེ་མིང་ག་ཚོད་རྒྱལ་བ་རིན་པོ་ཆེ་མིང་མཐོ་ཡག་ཅིག་ཆགས་འདུག་ཟེར། ད་ག་ལ་མིན་ཆོས་རྒྱལ་གོང་མ་ཚོའི་ཞབས་འདེགས་སྒྲུབ་ཀྱི་ཡོད་རེད། ས་ད་དེ་གིས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་གི་ཡོད་བསམ་པ་ཅིག་རྗེས་སུ་བཟུང་ཡིན་བསམ་པ་ཅིག་ང་རྦད་དེ་སྤོབས་པ་ཡོད། ཤེས་སོང་ང་། ས་ཁྱེད་རང་ཚོ་ཡི་དེ་དེ་བཞིན་རེད། དེ་ང་དང་མཉམ་དུ་ལ་ཡ་དཀའ་ལས་མཉམ་དུ་བརྒྱབ་པའི་གྲས་རེད། ཤེས་སོང་ང་། བོད་བསྟན་སྲིད་ཀྱི་དོན་དག་ལ་དམིགས་ཡུལ་གཙོ་བོ་བོད་བསྟན་སྲིད་ཀྱི་དོན་དག་ལ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁྱེད་རང་ཚང་མ་ལོག་གི་མི་འཕགས་པ་སྤྱན་རས་གཟིགས་དང་ཐུན་མོང་མ་ཡིན་པའི་ལས་ཀྱི་འབྲེལ་བ་བསགས་ཡོད་རེད། ཤེས་སོང་ང་། བློ་བདེ་པོ་བྱེད་ཨ། ད་ད་དུང་ཡིན་ནའི་ཨ་ནི་ཁྱེད་རང་ཚང་མ་ལོག་བློ་བདེ་པོ་བྱེད། ཧུར་ཐག་པ་ཐག་བྱ་བར་ད། བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་ཡིན་ཏེ། ཐ་ན་པའི་སོ་སོའི་སྲོག་དེ་རང་དབང་མེད་པ་བྱས་ནས་བསྡད་དེ་ཡོད་རེད་དེ། ཡིན་ནའི་ལྷག་བསམ་དང་སྙིང་སྟོབས་ཧ་ལས་པ་རེད་འདུག་བོད་ནང་གི་མི་དེ་ཡིན་ཏེ། ས་དེ་འདྲ་ཡིན་དུས་ང་ཚོ་དེ་བོད་རྒྱ་ཆེ་མི་མང་གི་ཚབ་བྱེད་མཁན་སོགས་ཆགས་བསྡད་ཡོད་རེད། བོད་རྒྱ་ཆེ་མི་མང་དེ་ཡིན་ཏེ་རང་དབང་བྲལ་བསྡད་ཡོད་རེད། ད་ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ཁོ་ཚོའི་ཚབ་སོགས་བྱེད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ད་ཕན་ལ་ཡིན་ནའི་ཚང་མས་ཧུར་ཐག་བྱེད་པ་རེད་ལ། ད་དུང་ཡིན་ནའི་ཧུར་ཐག་བྱེད་ཤོག་ཨ། ཞེས་བཏང་ཡིན། ཨོ་ཡ། ཞེས་བཏང་ཡིན། མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་ལྗོངས་ཀྱི་ཆོས་དང་རིག་གཞུང་ཐོག་ལ་ཞབས་འདེགས་སྒྲུབ་མཁན་ད་ལྟའི་མི་རབས་ཚོས་ལས་བཟང་པོ་བསགས་ཡོད་པར་བརྟེན། ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་གི་རེད་ཞེས་བཀའ་སྩལ་གནང་མཛད་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་པ་བཙན་བྱོལ་བའི་ཁྱིམ་ཚང་1500་ཙམ་ལ་དཔལ་འབྱོར་རོགས་སྐྱོར་ཆེད་དུ་རྒྱ་གར་གྱི་ཧིན་སྒོར་བྱེ་བ་210་ཙམ་བུ་ལོན་གཏོང་རྒྱུའི་གསལ་བསྒྲགས་གནང་ཡོད་པ་བཅས་ཀྱི་སྐོར་བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགྱུར་བཀོད་གཏོང་བ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་བསྐྱར་དུ་གསན་རོགས་གནང་། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་སྤྱི་ཚོགས་ཡར་རྒྱས་ཐེབས་རྩས་སྔ་ལོ་བོད་མི་སུད་ཚོང་བ་རྣམས་ལ་ཧིན་སྒོར་ས་ཡ་10་ཡི་བུན་གཏོང་ལས་གཞི་ཞིག་གསལ་བསྒྲགས་གནང་སྟེ། དེའི་ནང་མཉམ་ཞུགས་གནང་མཁན་བརྒྱ་ཆ་91་ལྷག་བྱུང་བ་ཆ་ཚང་གིས་བུ་ལོན་རྣམས་དུས་ལས་སྔོན་ལ་ཕྱིར་སློག་ཐུབ་ཡོད་སྟབས། དེ་རིང་བོད་མིའི་སྒྲིག་འཛུགས་ནས་འདི་ལོ་སུད་ཚོང་བ་ཙམ་མ་ཟད། ལས་གཞི་བཞིར་ཁྱོན་ཧིན་སྒོར་ས་ཡ་210་ཡི་བུ་ལོན་གཏོང་རྒྱུ་ཡིན་ཞེས་བུན་གཏོང་གི་ལས་གཞི་ཐེངས་གཉིས་པ་དེ་གསལ་བསྒྲགས་གནང་སོང་བས། དེ་དག་སྐོར་བོད་མིའི་སྒྲིག་འཛུགས་འཆར་འགོད་འགན་འཛིན་ཌོག་ཊར་དཀོན་མཆོག་བརྩོན་འགྲུས་ལགས་ཀྱིས་ཞིབ་ཕྲ་ངོ་སྤྲོད་གནང་གསལ། སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་ཚོགས་པའི་གི་དེབ་སྐྱེལ་འོག་ལ་ཡ་ལག་བསྟར་བྱེད་དུས་སྤྱི་ཚོགས་རང་ལ་ཡ་ཕན་དགོས་ཀྱི་ཡོད་རེད། ད་ག་ནང་བཞིན་སྤྱི་ཚོགས་ནང་ལ་ཡ་འཚོ་བའི་གཞི་རྟེན་དམའ་བ། ད་ག་ནང་བཞིན་དངུལ་ཁང་ནས་ཨ་ནི་དངུལ་རག་བདེ་པོ་མེད་པ། ད་ག་ནང་བཞིན་ཚོང་ལས་ཁག་ལ་ཡ་དངུལ་ཁྱོན་ནས་མ་རག་ས་གི་འདི་ཚོ་ལ་ཡ་ང་ཚོ་སྔོན་ལ་ཡ་སྤྱི་ཚོགས་ཀྱི་ཞབས་ཞུ་གི་ཐོག་ནས་མར་འགྲོ་གི་ཡོད་རེད་ཞུ་ཡ་ཡིན། དེ་བྱེད་དུས་ད་བུན་གཏོང་1562་འདི་ནང་ལོགས་ལ་ཡ་ཁྱད་པར་ག་རེ་ག་རེ་ཡོད་ཞུས་པ་ཡིན་ན། སུད་ཊར་ན་ནིང་སུད་ཊར་ཚོང་པ་གཅིག་པུ་རེད། ཨ་ནི་ད་ལོ་འདིའི་ཁ་ལ་ཡ་ཨ་ནི་ཏ་རེ་བཏང་མཁན་གྱི་རེད་པ། ང་ཚོ་བོད་ནས་ད་ཕྱག་ལས་གནང་བསྡད་མཁན་སི་ཀིམ་དང་ལ་དྭགས་དང་ད་ག་ནང་བཞིན་ཨ་རུ་ན་ཅལ་ལ་ཡ་ཅལ་གྱི་ག་བ་ཡོད་པ་ཡིན་ནའི་ཁོང་ཚོ་ལ་ཡ་ཕན་ཐོགས་དགོས་ཀྱི་འདུག་ཟེར་ཏེ་གཅིག་རེད། ཨ་ནི་ད་ག་ནང་བཞིན་ཨ་ནི་ལམ་ཟུར་ལ་ཡ་སོ་ན་ཙག་ཙིག་བཙོང་བསྡད་མཁན་ཚོང་ཁང་ཡང་མེད་པ་རེད་པ། ཨ་ནི་དུས་ཚོད་དེ་དབྱར་ཁ་ལ་མི་ཤི་མེད་པ་རེད་པ། དགུན་ཁ་ལ་མེད་སའི་དཀའ་ངལ་ཆེ་ས་དེ་ཚོ་ནང་ལོགས་ལ་ཡ་རེད། ཨ་ནི་རིམ་པས་ད་ག་ནང་བཞིན་ང་ཚོ་ལ་ཡ་ཚོང་ལས་ཡོད་རེད། ཚོང་ལས་ཆེ་ཆུང་མང་པོ་ཞིག་འདུག་ཙག་ཙིག་འདུག་ཚོང་སྡེ་ཚོགས་ཆེན་པོ་འདུག་དེ་ཚོ་ལ་ཡ་རིམ་པས་དངུལ་ཨ་ནི་ལོ་ལྟར་བཞིན་དངུལ་ཡོང་གི་ཡོང་གི་ཨ་ནི་དེ་ཚོ་ལ་ཡ་རིམ་པས་མར་ཕབ་བྱས་འགྲོ་ཡ་རེད། འདུག་བལྟས་པ་ཡིན་ན་སུད་ཚོང་བོད་མི་དེ་ན་ནིང་913་རེད། ད་ལོ་1340་ཡས་མས་ཅིག་ལ་ཡ་ང་ཚོས་ཕུལ་ཡ་ཡིན། ག་ཅི་ཟེར་ན་འདི་ལས་གཞི་དེ་ཡག་པོ་སོང་ཙང་ཨ་ནི་ཁོང་ཚོ་ལ་ཡ་གང་མང་མང་ཅིག་ཕུལ་ཡ་ཡིན། ཁ་ལོ་པ། གླ་འཁོར་བ་དེ་ཚོ་ལ་ཡ་100་ཙམ་100་ཙམ་ལ་ཕུལ་ཡ་རེད། ད་ག་ནང་བཞིན་ལམ་ཟུར་གྱི་ཚོང་ལས་40་ཙམ་ལ་ཕུལ་ཡ་རེད། ཨ་ནི་རྟ་པ་25་ཙམ་ལ་ཕུལ་ཡ་རེད་ཞུ་ཡ་ཡིན། གླ་འཁོར་དེ་ཚོ་ནང་སྒོར་འབུམ་6་ཕུལ་ཡོད་རེད། དྲུག་དེ་ང་ཚོའི་ལམ་ཟུར་ལ་ཡ་སྒོར་འབུམ་1་རེད། ཨ་ནི་ད་ག་ནང་བཞིན་རྟ་པ་ཚོ་ལ་ཡ་འབུམ་1་རེད། སུད་ཚོང་འབུམ་1་རང་འཇགས་རེད། དེ་རིང་བཀའ་ཤག་ཚོགས་ཁང་དུ་སྐོང་ཚོགས་གནང་བའི་གསར་འགོད་ལྷན་ཚོགས་དེའི་སར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་སྔོན་མའི་ལས་གཞི་ལམ་ལྷོང་ཡོང་བར་བརྟེན་ནས་ད་ལྟའི་ལས་གཞི་དེ་རྒྱ་སྐྱེད་གནང་བཞིན་ཡོད་སྟབས། དེ་དག་ཐད་འབྲེལ་ཡོད་ཚོས་ཐུགས་ཁུར་བཞེས་དགོས་སྐོར་གསུངས་གསལ། དེ་དངོས་གནས་རང་འདི་ག་རེ་སྟོན་དགོས་རེད་ཟེར་ན། ཁ་སང་སྔོན་མ་ང་ཚོ་བོད་མི་སྒྲིག་འཛུགས་འདི་རེད། ད་གཙོ་ཆེ་ཤོས་དཔལ་འབྱོར་ལས་ཁུངས་བརྒྱུད་བྱས་སུད་ཊར་ཚོང་པ་ཚོ་ལ་ང་ཚོས་ད་དཔལ་འབྱོར་གནང་བཞག་པ་འདི། རོགས་དངུལ་གནང་བཞག་པ་འདི་ཨ་ནི་ཚང་མ་ཀློག་ཐུབ་པའི་ད་ཡ་རབས་བཟང་སྤྱོད་གོང་ས་མཆོག་བཀའ་དགོངས་གཞིར་བཟུང་དུས་རྟག་ཏུ་བྱམས་སྙིང་རྗེ་ཡ་རབས་བཟང་སྤྱོད་བྱེད་དགོས་རེད་ཞེས་བྱས་གནང་བཞིན་ཚུར་ལོག་ཐུབ་པ་བྱུང་ཤག་འདི་ནང་ལ་ནི་ང་ཚོའི་ད་USAID རང་ནས་རོགས་དངུལ་མར་བགོ་འགྲེམས་བྱས་བཞག་པ་ནང་ནས་ཡང་ཁེ་ཕན་རག་ཐུབ་མཁན་བརྒྱ་ཆ་42་བུད་མེད་བྱུང་ཤག་ འདི་ཡག་པོ་བྱུང་བ་ལ་བརྟེན་ནས་ད་རེས་ང་ཚོས་ག་རེ་ཟེར་དགོས་རེད། ཆེད་བསྡོམས་པས་ཨ་ནི་ང་ཚོ་མི་མང་ལ་བགོ་འགྲེམས་བྱེད་ཡ་གི་ཨ་ནི་རོགས་དངུལ་ཟེར་ནའི་རེད། མཐུན་རྐྱེན་འདི་ད་འབུམ་2100ནོ། འབུམ་2100ཆགས་ཡོང་འདུག་དེ་ཟླ་ཉིན་ལས་ལྡབ་ལོག་ཅིག་འཕར་བསྡད་ཡོད། འདི་ཚང་མས་ཀྱི་གོ་སྐབས་དེ་བཟང་པོ་ཞེ་དྲག་རེད། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་མཁྱེན་པ་གནང་རོགས་གནང་། ད་ག་ནང་བཞིན་ཀློག་ཡ་དེ་ཡིན་པ་ཡིན་ནའི་ཡང་ཨ་ནི་ཡ་རབས་བཟང་པོའི་ཐོག་ནས་100%ཀློག་གི་རེད་བསམ་གྱི་འདུག་ལ། ད་ག་རང་མུ་མཐུད་ཕེབས་པ་ཡིན་ན་ཡག་པོ་ཞེ་དྲག་འདུག། གཞན་ཡང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་འདི་ལོ་ཁྱིམ་ཚང་ངམ་འབྲེལ་ཡོད་1500ལྷག་ལ་སྙོབ་ཐབས་གནང་བཞིན་ཡོད་པའི་ལས་གཞི་དག་དང་འབྲེལ་བའི་ཞུ་སྙན་ཕུལ་བར་སྔོན་འགྲོའི་ཆ་རྐྱེན་ཁག་ཅིག་ངེས་པར་དུ་ཚང་དགོས་པ་དང་། དེ་དག་ཐད་ཚང་མས་ཐུགས་སྣང་དགོས་སྐོར་ནན་བརྗོད་ཡང་གནང་སོང་། སུད་ཚོང་ལ་ད་གིན་སྐུ་ངོ་བཀའ་གནང་བ་ནང་བཞིན་རོགས་སྐྱོར་འདི་ག་ཚང་མ་ང་ཚོ་100%སྔས་མ་ནང་བཞིན་ཟླ་བ་ལྔ་ལ་ལོག་ཡས་ཀྱི་རེ་བ་ཞུ་གི་ཡོད། འདི་ཚང་མས་འདི་བྱེད་རོགས་ཅེས་ཞུ་ཡ་དང་། ལྷག་པར་དུ་ཡང་སུད་ཚོང་སྐྱིད་སྡུག་གི་འཐུས་མི་ཚོགས་གཙོ་ཚང་མ་ད་ལོ་འགྱུར་བ་ཕྱིན་པ་རེད། གསར་པ་སླེབས་བསྡད་ཡོད་རེད། འགའ་ཤས་ཤིག་རྙིང་པ་རེད། བྱས་ཙང་སུད་ཚོང་སྐྱིད་སྡུག་གི་ཟླ་ཉིན་དབུས་སྐྱིད་སྡུག་ས་གནས་སྐྱིད་སྡུག་ཚང་མས་ཀྱི་ཚོགས་མི་ཡིན་པ་དཔྱ་ཁྲལ་ལག་དེབ་ཡོད་པ་འདི་གའི་ཚང་མ་ཆ་རྐྱེན་ཚང་དགོས་ཡ་དེ་མ་ཚང་ན་ས་གནས་འགོ་འཛིན་གྱི་སྔོན་འགྲོ་ཞིབ་འཇུག་བྱེད་དཀའ་གི་རེད། ད་དེ་ཡང་སྔོན་ནས་ཤེས་དགོས་ཡ་གལ་ཆེན་པོ་རེད། ཆ་རྐྱེན་ཚང་ཡ་དེ་ཚང་དགོས་ཡ་གལ་ཆེན་པོ་ཞིག་རེད་ཤག་དེ་གཅིག་ཞུ་ཡ་ཡིན། དེ་ག་ནང་བཞིན་ས་གནས་འགོ་འཛིན་བརྒྱུད་ནས་ཞིབ་འཇུག་འགྲོ་ཡ། དེ་ག་ནང་བཞིན་སུད་ཚོང་སྐྱིད་སྡུག་གི་ས་གནས་བརྒྱུད་ནས་ཞིབ་འཇུག་འགྲོ་ཡ་དེ་ཉེ་དུས་མ་བྱས་ལ་གལ་ཆེན་པོ་ཞིག་རེད་ཤག་དེ་གཅིག་ཡིན། གཉིས་པའི་ཐོག་ནས་ད་གླ་འཁོར་གྱི་འདི་འབུམ་6རེད། འདི་མི་100ལ་ང་ཚོ་ཁྱབ་བསྒྲགས་བྱེད་དགོས་ད་རག་པ་བྱེད་པ་ལ་དགོས་ངེས་ཆ་རྐྱེན་ཚང་དགོས་རེད་ད། ཆ་རྐྱེན་མ་ཚང་ན་ཡང་འབུམ་6རག་པའི་ངེས་པ་ཡོད་མ་རེད་ད། དེ་ཚང་ཞིབ་འཇུག་བྱས་དེ་ཚང་མ་ཡང་ཚང་མས་ཨོ་མི་100རག་གི་རེད་ལབ་ན་རག་པ་ལ་སོ་སོའི་སྔོན་འགྲོའི་ཆ་རྐྱེན་འགྲོ་དགོས་རེད། དེ་གཅིག་ཡིན། དེ་ག་ནང་བཞིན་གྱི་རྟ་དྲེལ་གྱི་ཚོང་དེ་སྲོལ་རྒྱུན་གྱི་ཚོང་སྲོལ་རྒྱུན་གྱི་གོམས་གཤིས་ཅིག་ཉམས་གསོ་བྱེད་དགོས་རེད། དེ་དང་དེ་ཡང་རྟ་དྲེལ་རྒྱག་ས་དེ་ས་ཆ་ཁག་གཅིག་གཉིས་མ་གཏོགས་ཡོད་མ་རེད། ད་ལྟའི་གནས་སྐབས་ལ་ཞིབ་འཇུག་བྱེད་ས་དེ་ལ་དྭགས་གཅིག་པུ་བྱས་པ་རེད། བྱས་ཙང་ལ་དྭགས་ཁུལ་གྱི་དེ་གའི་དེ་ཡང་ཁོང་ཚོ་སྐྱིད་སྡུག་ཡོད་རེད། སྐྱིད་སྡུག་གི་འགན་འཁྱེར་ས་གནས་འགོ་འཛིན་གྱི་དུས་སྒྲིག་གཞི་འཁྱེར་ནས་ཡག་པོ་བྱས་དཔེ་གལ་ཆེན་པོ་རེད་ཤག་ད་ལྟའི་འདི་ནས་གཅིག་འཐུས་ཤོར་ན་གཞུག་མ་ལས་གཞི་འབོ་ལོག་ན་སྤྱི་ཚོགས་ཁྱོན་ཡོངས་ལ་དཀའ་ངལ་ཆེ། དེ་འབོ་མ་ལོག་པ་དེ་རྟ་དྲེལ་གྱི་སྐྱིད་སྡུག་ག་བ་ཡོད་ན་སྐྱིད་སྡུག་གི་འགན་འཁྱེར་དགོས་ཡ་ས་གནས་འགོ་འཛིན་གྱི་མཐུན་འགྱུར་འོག་ལ་ཚང་མས་མ་བྱས་ན་ང་ཚོ་ཡང་འདི་དངུལ་ཕུལ་ཐུབ་མ་རེད་ད། དེ་ག་ནང་བཞིན་གྱི་ལམ་ཟུར་གྱི་ཚོང་དེ་ད་རེས་ཞིབ་འཇུག་བྱེད་ས་གཙོ་བོ་འདི་ལ་དྭགས་ལ་བྱས་པ་རེད། དེ་ག་ནང་བཞིན་ས་གནས་འགའ་ཤས་ལ་བྱས་ཡོད། ད་ཡིན་ནའི་གལ་ཆེ་ཤོས་འདི་ཡང་འདི་ཡང་སུད་ཚོང་སྐྱིད་སྡུག་ནང་བཞིན་ཚོགས་པ་སྒྲིག་འཛུགས་བཙུགས་དགོས་པ་རེད། སྒྲིག་འཛུགས་བཙུགས་ནས་མི་གཅིག་གིས་དངུལ་ཆེ་གི་ན་སྐྱིད་སྡུག་གི་ཕར་གནོན་ཤུགས་སྤྲད་ནས་མ་བྱས་ན་སང་ཉིན་ང་ཚོ་འབོ་ལོག་གི་རེད། ང་ཚོ་བོད་པའི་གི་བོད་མིའི་སྒྲིག་འཛུགས་ལ་ད་ལྟའི་གནས་སྐབས་ལ་སྐོར་སྲུང་དང་དེ་འདྲའི་ཁྲིམས་ཐོག་ནས་ནུས་པ་ཤུགས་བྱེད་ས་གང་ཡང་ཡོད་མ་རེད། དེ་ཙམ་པ་ལ་སོ་སོའི་གི་ལས་གཞི་ཡག་པོ་ཡོང་བ་བྱས། ལས་གཞི་དང་འབྲེལ་བའི་སྐྱིད་སྡུག་བཙུགས། སྐྱིད་སྡུག་ཚོགས་ཆུང་འདི་གི་འགན་འཁྱེར་བྱས་འདི་གི་ཡག་པོ་བྱས་ན་ཏན་ཏན་ང་ཚོ་ལས་གཞི་ད་དུང་གཞུག་མ་འདི་ལས་ཆེ་རུ་ཆགས་ཡག་གི་རེ་བ་དང་ཡིད་ཆེས་ཡོད་དུས་ཙམ་པ་ལ། ཤེས་རྟོགས་བྱུང་བར་གཞིགས་ན། ད་ལན་བུན་གཏོང་གི་ལས་གཞི་དེ་ལྟར་ལོ་རེར་སྐྱེད་ཀ་4%ཡི་ཐོག་བུན་གཏོང་གནང་བཞིན་འདུག་པ་དང་། གླ་འཁོར་དང་འབྲེལ་བའི་ལས་གཞི་དེའི་བུ་ལོན་རྣམས་ལོ་3ནང་ཚུད་བུ་ལོན་འཇལ་ཐུབ་པ་ཞིག་དགོས་ཀྱི་འདུག་པས། གཞན་པ་རྣམས་ལོ་ཕྱེད་ནང་ཚུད་བུ་ལོན་འཇལ་ཐུབ་པའི་ཐུགས་རེ་གནང་བཞིན་ཡོད་པ་ཞིག་ཀྱང་རེད་འདུག་གཞི་རྩའི་ད་ལན་གྱི་ལས་གཞི་དེ་དག་དང་འབྲེལ་བའི་ཐད་ཞིབ་ཕྲའི་དགོས་མཁོའི་ཆ་རྐྱེན་དང་བུ་ལོན་འཇལ་ཕྱོགས་བཅས་པ་ཆ་ཚང་དཔལ་འབྱོར་ལས་ཁུངས་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་དྲ་རྒྱ་བརྒྱུད་ནས་གཟིགས་རྒྱུ་ཡོད་པ་ཞིག་རེད་འདུག་ལ། ད་ལན་གྱི་ལས་གཞི་དེ་དག་དང་འབྲེལ་བའི་ཐོ་གཞུང་མང་ཆེ་བ་ཞིག་དཔལ་འབྱོར་ལས་ཁུངས་སུ་འབྱོར་ཟིན་པ་ཞིག་ཀྱང་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ༸གོང་ས་མཆོག་གིས་བཞུགས་སྒར་རྡ་རམ་ས་ལར་ཝེ་ནམ་གྱི་དད་ལྡན་པ་ཆོས་ཞུ་བ་ཚོ་ཁག་ཅིག་ལ། རྗེ་བཙུན་འཇམ་དཔལ་དཀར་པོའི་རྗེས་གནང་བཀའ་དྲིན་སྩལ་བའི་ཐོག་ནས་གསུང་ཆོས་མཇུག་བསྒྲིལ་ཡོད་པའི་སྐོར། ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་དེ་བསྐྱར་དུ་གསན་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་བཞུགས་སྒར་རྡ་རམ་ས་ལར་ཝེད་ནམ་གྱི་དད་ལྡན་ཆོས་ཞུ་བ་ཚོར། རྗེ་བཙུན་འཇམ་དབྱངས་དཀར་པོའི་རྗེས་གནང་བཀའ་དྲིན་སྩལ་བའི་སྒོ་ནས། དད་ལྡན་ཆོས་ཞུ་བ་ཚོར་གསུང་ཆོས་དང་བཀའ་སློབ་བཀའ་དྲིན་སྩལ་རྒྱུ་མཇུག་སྒྲིལ་མཛད་བཞག་ཁ་སང་ཉིན་གཉིས་པའི་སྔ་དྲོ་ཆུ་ཚོད་1ཙམ་གྱི་རིང་ལ་ནང་ཆོས་ཀྱི་ངོ་སྤྲོད་དང་ནང་སེམས་ཀྱི་ཞི་བདེ་ཇི་ལྟར་བསྐྲུན་དགོས་མིན་གྱི་སྐོར་ལ་གསུང་ཆོས་དང་བཀའ་དབང་གནང་ཡོད་པ་དང་། གང་ཉིད་ཀྱིས་ང་ཚོས་བྱམས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་པ་ཡིན་ན་ང་ཚོས་སུ་གང་ལ་ཡང་ཞེད་སྣང་སྐྱེ་མི་དགོས་པ་ཡོང་གི་ཡོད་པ་དང་། ང་ཚོས་ ང་རྒྱལ་དང་ཁོང་ཁྲོ་བྱས་པ་ཡིན་ན་ང་ཚོས་ག་དུས་ཡིན་ནའི་ཞེད་སྣང་བྱས་ཏེ་སྡོད་དགོས་པ་དང་ང་ཚོའི་རྒྱུད་ཀྱི་ཞི་བདེ་ཉམས་རྒུད་དུ་གཏོང་མཁན་ཞིག་ཆགས་ཀྱི་ཡོད་རེད། ང་ཚོས་ཞི་བདེ་ཟེར་དུས་ཡིད་བློའི་ཞི་བདེར་ཟེར་གྱི་ཡོད་པ་ལས། སྒོ་ལྔའི་མྱོང་ཚོར་ཟེར་གྱི་མེད་པ་རེད། སྒོ་ལྔའི་མྱོང་ཚོར་དེ་ཚོ་དུད་འགྲོ་སེམས་ཅན་ལ་ཡང་ཡོད་རེད། ང་ཚོ་འགྲོ་བ་མིས་རྣམ་དཔྱོད་བེད་སྤྱོད་བྱས་ཏེ་སྡུག་བསྔལ་དང་བདེ་བ་ཡོང་དགོས་པའི་རྒྱུ་མཚན་ཇི་ཡིན་གཏིང་ནས་རྩད་གཅོད་བྱེད་དགོས་པ་ཞིག་རེད་ཅེས་དང་། ནང་སེམས་ཀྱི་ཞི་བདེ་གལ་ཆེན་པོ་ཡིན་པ་སོང་ཙང་། ང་ཚོས་ཁོང་ཁྲོའི་རྒྱུ་ག་རེ་ཡིན་པ་དང་སེམས་ཀྱི་ཞི་བདེའི་རྒྱུ་ག་རེ་ཡིན་རྟོག་ཞིབ་བྱེད་དགོས་པ་དང་། རང་གཅེས་འཛིན་ནི་ང་ཚོའི་སེམས་ཀྱི་ཞི་བདེ་དཀྲུག་མཁན་ལྟེ་བ་ཞིག་ཡིན་པ་རེད། གང་ཡིན་ཟེར་ན། རང་གཅེས་འཛིན་འདིས་ང་ཚོས་ང་རང་ཚོར་སྡུག་བསྔལ་སྟེར་གྱི་ཡོད་རེད། རང་གཅེས་འཛིན་གྱིས་ང་ཚོར་ཁོང་ཁྲོ་དང་འདོད་ཆགས་སློང་གཞི་ཞིག་ཆགས་ཀྱི་ཡོད་པ་དང་། རང་གཅེས་འཛིན་གྱི་ལྡོག་ཕྱོགས་གཞན་གཅེས་འཛིན་ཡིན་པ་རེད། ང་ཚོས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཇི་ཙམ་གྱིས་གཅེས་པར་འཛིན་པ་དེ་ཙམ་གྱིས་ང་ཚོའི་རྒྱུད་ཀྱི་རང་གཅེས་འཛིན་དེ་ཆུང་དུ་འགྲོ་རྒྱུར་ཕན་ཐོགས་ཡོད་རེད་ཅེས་བཀའ་སྩལ་བཞག། ནང་ཆོས་སྤྱི་དང་དབུ་མའི་ལྟ་གྲུབ་ཀྱི་འགྲེལ་བཤད་ཞིབ་ཕྲ་མཛད་པའི་རྗེས་ལ། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་ཝེ་ཏི་ནམ་གྱི་ཆོས་ཞུ་བ་ཚོར་འཇམ་དབྱངས་དཀར་པོའི་རྗེས་གནང་བཀའ་དྲིན་སྩལ་ཡོད་པ་དང་། ྋགོང་ས་མཆོག་གིས་གསུངས་གསལ་ལ། འཇམ་དབྱངས་དཀར་པོ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཉིས་དང་དམིགས་བསལ་གྱི་འབྲེལ་བ་ཡོད་ལུགས་གསུངས་འདུག། ངས་ཡང་ད་འདི་ཞུ་ས་འདི་ཨ་ནི་གསང་སྔགས་ཆོས་ཟེར་དེ་ཡང་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་གཞི་ལ་བཞག་པའི་ཐོག་ལ་ཡང་ཨ་ནི་ལྷ་ཡི་རྣལ་འབྱོར་དེ་བཤད་ཀྱི་ཡོད་རེད། ལྷ་ཡི་རྣལ་འབྱོར་ཟེར་དེ་ད་ལྟའི་ཨ་ད་ཐ་མལ་པའི་ལུས་འདི་དང་ལུས་དེ་ལ་བརྟེན་པའི་ཐ་མལ་པའི་བདག་དེ་ལྷ་ཡིན་བསམ་ན་ལོག་ཤེས་ཆགས་ཀྱི་རེད། ས་འདི་འདྲ་ཡིན་དུས་ཙང་ནས། ལྷ་སྒོམ་ཡག་དེ་ག་འདྲ་ཞིག་དགོས་རེད་ཟེར་ན། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་དེ་དགོས་ཀྱི་ཡོད་རེད། བྱས་ཙང་ག་ལྷ་སྒོམ་སྟངས་དེ་ཨ་ནི་སྔོན་ལ་ང་རང་ཚོའི་བདག་ཟེར་ཡག་དེ་གི་གདགས་གཞི་ཕར་རྩིས་ཕྱིན་པ་ཡིན་ན། མཐར་གཏུགས་ཡོང་དུས་ཕལ་ཆེར་གཉུག་མའི་འོད་གསལ་དེ་རེད། བྱས་ཙང་ཐོག་མཐའ་མེད་པའི་སེམས་དཔའ་ནི་གསུངས་པ་ནང་བཞིན་དེ་འདྲའི་གི་གཉུག་མའི་འོད་གསལ་དེ་ཐོག་མ་ཡོད་མ་རེད། ཐ་མ་ཡོད་མ་རེད། ཐ་མ་སངས་རྒྱས་སར་འགྲོ་གི་རེད། སངས་རྒྱས་ཀྱི་ཐུགས་ཆགས་འགྲོ་གི་རེད། ད་ལྟ་དེ་འདྲའི་གི་ང་རང་ཚོ་ལ་རང་ཆས་སུ་ཡོད་བསྡད་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་དྲི་མ་དང་བྲལ་མ་བྲལ་གྱི་ཆ་ནས་མ་གཏོགས་འོད་གསལ་ཁོ་རའི་ག་ཚོད་རང་བཞིན་རུ་ཁོའི་ཆ་ནས་སངས་རྒྱས་ཀྱི་ཐུགས་དང་གཅིག་པ་ཆགས་བསྡད་ཡོད་རེད། ད་དེ་དྲི་མ་གློ་བུར་བ་ཉིད་དང་ཡོན་ཏན་རང་བཞིན་ཉིད་ལྡན་ཕྱིར། ཨ་ནི་སེམས་ཀྱི་ད་སྐྱོན། མ་དག་པའི་སྐྱོན། ག་ད་ཉོན་མོངས་པའི་ད་ག་སོགས་ད་སེམས་ཀྱི་དྲི་མ། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར་ཡ་དེ་གློ་བུར་བ་ཆགས་བསྡད་ཡོད་རེད། སེམས་ཀྱི་རང་བཞིན་ལ་ཞུགས་ཡོད་མ་རེད། རང་བཞིན་གྱིས་འོད་གསལ་བ་དེ་སེམས་ཁོ་རང་གི་རང་བཞིན་ཆགས་བསྡད་ཡོད་རེད། བྱས་ཙང་སེམས་རང་བཞིན་གྱིས་འོད་གསལ་བ་དེའི་སྟེང་ནས་ཤེས་བྱ་ཐམས་ཅད་ཤེས་ཡག་གི་ནུས་པ་དེ་དེའི་སྒང་ལ་ཡོད་རེད་ད། བྱས་ཙང་དེ་འདྲ་ཡིན་དུས་དྲི་མ་གློ་བུར་བ་ཉིད་དང་ཡོན་ཏན་རང་བཞིན་ཉིད་ལྡན་ཕྱིར། བྱས་ཙང་ད་ང་ཚོ་སེམས་སྟེང་གི་དྲི་མ་དེ་སྤང་ཐུབ་ཀྱི་རེད། རྣམ་མཁྱེན་གྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སེམས་འདིའི་སྟེང་ནས་སྒྲུབ་ཐུབ་ཀྱི་རེད་ཟེར་དེ་བཤད་ཀྱི་ཡོད་རེད། ཨོ། ད་དེ་འདྲ་ཡིན་དུས་ཙང་ནས་སྔོན་ལ་སྟོང་པ་ཉིད་བསམ་བཏང་། ཨེ་ནི་སྟོང་ཉིད་རྟོགས་པའི་བློ་དེ་ཉིད། ད་བློ་དེའི་ད་གི་ཡ་ལ་ཕྲ་རགས་མང་པོ་ཕྱེ་བའི་ནང་གི་བློ་ཕྲ་བ་དེ་ལ་བསམ་བཏང་ནས། སངས་རྒྱས་ཀྱི་ས་ལ་ཡར་འགྲོ་མཁན་གྱི་བློ་ཕྲ་བ་དེ་ལ་བསམ་བཏང་ནས། ད་དེ་ཨེ་ནི་ལྷ་སྐུའི་རྣམ་པ་ལ་ཤར་བསྡད་པ་ཞིག་བསམ་བཏང་། བྱས་ཨེ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་ད་ཁྱད་པར་བ་དེ་ད་འདུག་བསམ་བཏང་རྒྱུ་རེད། ཟེར་ད་ཨ་མདོ་དེ་བླ་མ་ཡང་ད་གི་སྟོང་ཉིད་བསྒོམས་ནས། ཨེ་ད་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཞིག་སྐབས་འདིར་ཨེ་ནི་འཇམ་དབྱངས་དཀར་པོ་དེ་འདྲ་ཅིག་གི་ད་རྣམ་པ་ལ་ཡ་བསྒོམས་བསྡད་ཡོད་རེད། ཨེ་ནི་མདུན་གྱི་ཨ་ད་གནས་དེ་ལ་ཡང་དེ་འདྲ་གི་ཨེ་ནི་འཇམ་དབྱངས་དཀར་པོ་ཅིག་གི་ད་ག་ད་འབྲས་དུས་ཀྱི་ད་འཇམ་དབྱངས་དཀར་པོ་དེ་ངོ་མ་ཡོད་བསམ་པ་ཞིག་བྱས། ད་སློབ་མ་ཚོས་ག་ད་ལྷར་སྒོམ་དུས་ཙ་ནས་ད་འདུག་སེ་བསམ་བཏང་དགོས་རེད། ྋགོང་ས་མཆོག་གི་གསུང་ཆོས་དང་བཀའ་སློབ་དེ་དག་ཝེ་ཏི་ནམ་གྱི་གྲོང་ཁྱེར་ཧེ་ནོའི་དང་ཧོ་ཅི་མིན། ཧའེ་ཧྥོང་བཅས་ཀྱི་དད་ལྡན་ཆོས་ཞུ་བ་500་ཙམ་གྱིས་བརྙན་འཕྲིན་གྱི་བརྒྱུད་ནས་ཐད་ཀར་ཞུས་ཡོད་འདུག། ཨ་མི་རི་ རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ན་གཞོན་ནི་རྒྱལ་ཁབ་ཀྱི་སོན་རྩ་དང་། ན་གཞོན་ནི་མ་འོངས་པའི་ཕུགས་རེ་བཅོལ་ས་དེ་ཡིན་སྟབས། བཙན་བྱོལ་བོད་སྲིད་གཞུང་གི་བཞུགས་སྒར་དུ་ཉིན་འགའ་ཤས་རིང་བོད་མིའི་ན་གཞོན་ཁག་ཅིག་ལ་འགོ་ཁྲིད་བྱ་རྒྱུར་ཟབ་སྦྱོང་ཐེངས་གསུམ་པ་དེ་དབུ་འཛུགས་གནང་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་བསྐྱར་དུ་གསན་རོགས་གནང་། བོད་མིའི་ན་གཞོན་རྣམས་ལ་འགོ་ཁྲིད་ཀྱི་ཟབ་སྦྱོང་ཐེངས་གསུམ་པ་དེ་དབུ་འཛུགས་གནང་སོང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་སྤྱི་ཟླ་5་པའི་ཚེས་21་ནས་26་བར་བཞུགས་སྒར་ཉེ་འདབས་སུ་རྟེན་གཞི་བྱས་པའི་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་འགོ་ཁྲིད་ཀྱི་ཟབ་སྦྱོང་ཐེངས་གསུམ་པ་དེ་གནང་བཞིན་ཡོད་པ་ལྟར། འདིའི་སྐོར་ཤེས་རིག་ལས་ཁུངས་མདུན་ལམ་ལམ་སྟོན་ཚན་པའི་འགན་འཛིན་རྒན་སྒྲོལ་དཀར་དབང་མོ་ལགས་སུ་བཀའ་འདྲི་ཁག་ཅིག་ཞུ་སྐབས། ཁོང་གིས་ད་ལྟའི་གཞོན་སྐྱེས་རྣམས་མ་འོངས་པའི་རྒྱལ་ཁབ་ཀྱི་འགོ་ཁྲིད་ལ་ངོས་འཛིན་ཞུ་གི་ཡོད་སྟབས། ཁོང་རྣམས་ལ་ཚད་དང་ལྡན་པའི་སྦྱོང་བརྡར་ཕུལ་ནས་སྐྱེད་སྲིང་གནང་རྒྱུ་དེ་ནི་ཧ་ཅང་གནད་འགག་ཅན་ཞིག་ཏུ་འགྲེལ་བརྗོད་གནང་བཞིན་འདུག་ལ། ཟབ་སྦྱོང་འཆད་ཁྲིད་གནང་བའི་སྐབས་སུ་ཡང་གཞོན་སྐྱེས་དག་གནའ་དེང་ཟུང་འབྲེལ་གྱི་ཁྱད་ཆོས་ལྡན་པ་ཞིག་ལ་དམིགས་བཞིན་ཡོད་པ་བཅས་ངོ་སྤྲོད་གནང་བ་མ་ཟད། ཟབ་ཁྲིད་གནང་རྒྱུའི་བརྗོད་གཞི་དག་གི་སྐོར་གསུངས་གསལ། དེ་ནང་ལ་མང་ཆེ་ཅིག་ད་སྤྱི་ཚོགས་ལ་ཡ་གཏམ་བཤད་གནང་ཡག་གི་ཨ་ནི་སྒྱུ་རྩལ་ཅིག་འདུག་ཨ། དེ་འདྲས་ད་ག་ནང་བཞིན་སོ་སོ་རང་ཉིད་རང་ལ་ཡ་ཨ་ནི་སྒྱུ་རྩལ་ག་རེ་ག་རེ་ཡོད་རེད། སོ་སོའི་ནང་ལ་ཡ་ཨ་ནི་ཁྱད་ཆོས་ག་རེ་ཡོད་རེད། སོགས་མང་པོ་ཅིག་ད་ད་ལྟ་ཐེ་ཚོམ་བྱེད་བྱ་ཡོད་མེད་ཧ་མ་གོ་བ་ཅིག་བསྡད་བསྡད་ཡོད་རེད་བ། ད་རེས་འདི་འདྲའི་གི་བརྒྱུད་ནས་འདི་གའི་ཧ་གོ་བ་ཡིན་ན་ཨ་ནི་ཧ་གོ་བའི་རྗེས་ལ་ཡ་ཨ་ནི་ཡང་གོམ་པ་གཉིས་པ་དེ་འདི་སྤུས་དག་པོ་ག་འདྲས་བྱེད་ཡོད་རེད། རེད་བ། དེ་ནས་གསུམ་པ་དེ་ལ་ཡ་ཡང་ཁོ་རང་ཚོ་འདི་ནང་ལོགས་ལ་ཡ་ཨ་ནི་དུས་ཚོད་ཡིན་ན་སྟངས་འཛིན་ག་འདྲས་བྱེད་དགོས་རེད། རེད་བ། དེ་ནང་བཞིན་གྱི་ཐག་གཅོད་དེ་གས་ག་འདྲས་བྱེད་དགོས་རེད། ད་སྒྱུ་རྩལ་དེ་འདྲས་ཀྱི་ཨ་ནི་ང་ཚོ་བརྗོད་གཞི་ཁ་ཤས་ཅིག་ཡོད། འདི་མིན་པའི་ང་ཚོའི་གི་ད་སྒྲིག་འཛུགས་དང་འབྲེལ་བ་ཡོད་པའི་བརྗོད་གཞི་དེ་གས་སྔོན་མ་དང་འདྲ་བོ་འདྲ་བོ་རེད་ཞུ་ཡ་ཡིན། རྒྱ་གར་གྱི་མཐོ་སློབ་འདྲ་མིན་12་ཙམ་གྱི་སློབ་མ་39་ནས་མཉམ་ཞུགས་གནང་བཞིན་ཡོད་པའི་ཟབ་སྦྱོང་དེ་དབུ་འབྱེད་ཀྱི་མཛད་སྒོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཆེད་ཕེབས་གནང་སོང་བ་དང་། སྲིད་སྐྱོང་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཐོ་སློབ་ཀྱི་སློབ་མ་རྣམས་ལ་གདེང་སྤོབས་ཀྱི་དཀའ་ངལ་གཟིགས་ནས་སྲིད་སྐྱོང་ལ་བཀའ་འདྲི་གནང་བ་ཞིག་ལུང་འདྲེན་དང་སྦྲགས། དེའི་སྐབས་སུ་སྐུ་ཉིད་ཆུང་དུས་སློབ་གྲྭར་ཕེབས་སྐབས་གདེང་ཚོད་མེད་པ་དང་། རང་གིས་ཤེས་པ་བཤད་རྒྱུར་ཡང་ཐེ་ཚོམ་ཡོད་པ་བཅས་ཐུགས་དྲན་གསོས་པ་ཞིག་ཡིན་པ་མ་ཟད། དེ་བཞིན་ཨ་རིའི་ནང་མཐོ་སློབ་ལ་ཕེབས་སྐབས་སུ་སློབ་ཕྲུག་གཞན་པའི་ཤེས་ཚད་དང་གནས་སྟངས་བཅས་པ་མཁྱེན་རྗེས། གོ་སྐབས་ནམ་བྱུང་དམ་འཛིན་གྱིས་གཞི་ནས་སྤོབས་པ་དང་གདེང་ཚོད་གསར་པ་ཞིག་སླེབས་པའི་ཐུགས་མྱོང་ངོ་སྤྲོད་གནང་སོང་ལ། ད་སློབ་གྲྭའི་སྐབས་ལ་ང་ཌི་བེཊ་བྱེད་མཁན་དེ་འདྲས་ད་རེད་ད། ཡིན་ན་ཡང་གདེང་གི་གདེང་ཚོད་ཅིག་ཡོད་རེད་བ། དངོས་གནས་འགོ་ཁྲིད་བྱེད་ཀྱི་ཡིན་བསམ་པ་གི་འདུན་པ་དང་དེ་ག་ཚོད་གདེང་ཚོད་སླེབས་ཡ་དེ་ཕྱིས་སུ་མ་གཏོགས་སླེབས་ཡོད་མ་རེད། དེ་ཙང་ཁྱེད་རང་ཚོ་འདི་མ་བསམ་ལོ་ལོ། དང་པོ་རང་ནས་ཡང་འགོ་ཁྲིད་ལ་དེ་གང་ལ་བཟོ་རྒྱུ་ཅིག་ཡོད་རེད་བསམ་ནས་བཟོ་རྒྱུ་མ་རེད། ནེ་ཅར་དེ་ཡོད་རེད། ཡིན་ནའི་ནེ་ཅར་གི་གཉིས་ཀ་བྱེད་དགོས་དགོས་རེད་ཟེར་ཞུ་ཡ་དེ་མ་རེད་པས། ང་ཚོའི་བོད་པའི་གི་རྨང་གཞི་ཅིག་ཡོད་རེད་བ། བོད་པའི་གི་འགོ་ཁྲིད་བྱེད་ཡ་གི་རྨང་གཞི་དེ་དངོས་གནས་རང་ཡར་རྒྱས་འགྲོ་ཡ་ལ་ཨ་ནི་ཞེ་དྲག་འགྲོ་དགོས་ཀྱི་འདུག་ཡར་རྒྱས་འགྲོ་ཡ་ད་ལྟ་ཡིན་ནའི་ཡང་རེད་བ། གལ་ཆེན་འགྲོ་དགོས་ཀྱི་ཡོད་རེད་ད། གང་ཟེར་ན་སྐད་ཆ་བཤད་ཐུབ་མཁན་ཅིག་ཡར་ལངས་བྱས་གདེང་སྤོབས་ཡོད་མཁན་འགོ་ཁྲིད་བྱེད་མཁན་ཅིག་དགོས་རེད་བ། གང་ཟེར་ན་ང་ཚོའི་རྩ་དོན་རྩོད་ཡ་དེ་གཙོ་བོ་རེད། རྩ་དོན་རྩོད་མཁན་ཡིན་པ་ཡིན་ན་ག་རེ་དགོས་ཀྱི་ཡོད་རེད་ང་ཚོ་ལ། འགོ་ཁྲིད། རེད་པས་མ་རེད་པས། འགོ་ཁྲིད་ཟེར་དུས་སྒང་ལ་ཡིན་གཅིག་མིན་གཅིག་བཀའ་བློན་དྲུང་ཆེ་གཅིག་པོ་ཟེར་དགོས་མ་རེད་ད། ག་རེ་གནང་བ་ཡིན་ནའི་དགེ་རྒན་གནང་བ་ཡིན་ནའི་དགེ་རྒན་འགོ་ཁྲིད་རེད་བ། བརྒྱ་དཔོན་བཅུ་དཔོན་བུད་མེད་ཚོགས་པ་གཞོན་ནུ་སློབ་ཕྲུག་ཚོགས་པ་ག་རེ་བྱས་པ་ཡིན་ནའི་འགོ་ཁྲིད་མཁན་ཅིག་དགོས་ཀྱི་ཡོད་ད། རེད་པས་མ་རེད་པས། ཚན་རིག་མཁས་པ་ཡིན་ནའི་ཡང་འགོ་ཁྲིད་མཁན་ཅིག་ད་ལན་གྱི་ཟབ་སྦྱོང་འདིའི་སྐབས་སློབ་མ་རྣམས་ལ་ཨ་རིའི་ཌེལ་ཁར་ནེ་ཇི་སྦྱོང་བརྡར་བསྟི་གནས་ཁང་གི་རྒྱ་གར་སྡེ་ཚན་ནས་ཡིན་པའི་སྐུ་ཞབས་པུ་ནིད་གུབ་ཏ་ལགས་ཀྱིས་སོ་སོས་སོ་སོ་འགོ་ཁྲིད་སྟངས་དང་མི་ཕན་ཚུན་འབྲེལ་བ་བྱ་ཕྱོགས། དེའི་གྲུབ་འབྲས་ལ་གཞིགས་པའི་གནོན་ཤུགས་བཅས་ལ་གདོང་ལེན་གནང་ཕྱོགས་ཀྱི་ཐབས་ལམ་སོགས་ངོ་སྤྲོད་གནང་གི་འདུག་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས། གཞུང་གི་ལས་དོན་གནང་ཕྱོགས། ཁྲིམས་དང་སྒྲིག་གཞི་ཁག་ངོ་སྤྲོད་གནང་རྒྱུ་ཙམ་མ་ཟད། བཟང་སྤྱོད་དང་ལྡན་པའི་འགོ་ཁྲིད་ཡོང་ཐབས་སོགས་ཀྱི་སྐོར་ལ་ཡང་ཟབ་ཁྲིད་གནང་བཞིན་འདུག་པས། སྲིད་སྐྱོང་མཆོག་གིས་བོད་པའི་འགོ་ཁྲིད་ཚོར་སོ་སོའི་མི་རིགས་དང་རྒྱལ་ཁབ་ཀྱི་རྩ་དོན་དང་འབྲེལ་བའི་དམིགས་བསལ་འགན་དབང་ཡོད་པ་མ་ཟད། ནང་ཆོས་ཀྱི་བྱིན་རླབས་ཀྱང་ཡོད་སྟབས། བྱམས་བརྩེ་ལྡན་པའི་འགོ་ཁྲིད་ཞིག་བྱ་ཐུབ་པ་བྱུང་རྒྱུ་དེ་ཧ་ཅང་གནད་འགག་ཅན་ཞིག་ཡིན་སྐོར་གསུངས་བཞིན་འདུག་ད་ལྟ་ཁོ་རང་ཚོ་གི་སི་ཊེ་རེ་སི་ཧེན་ཌལ་བྱེད་སྟངས་བསླབ་ཀྱི་རེད། ཡིན་ནའི་མང་ཆེ་སི་ཀིལ་སི་རང་བསླབ་ཀྱི་རེད། འདི་བྱེད་དེ་འོང་འདི་བྱེད་འདི་བྱེད་ལ། ཡིན་ནའི་དང་པོ་རང་ནི་སེམས་གཏིང་ནང་ནས་རེད་ད། ང་ཚོ་ཡང་ནང་ཆོས་དེ་ཁོག་པ་ནང་འཛུལ་བྱས་ནང་རྩ་ཆེ་གི་རེད་བ་ད། འདི་བརྟན་པོ་ཡོང་ཡག་ལ་ཨ་ནི་བྱམས་སྙིང་རྗེ་ཞུམ་པ་མེད་པའི་སྙིང་སྟོབས་ཨ་ནི་དེ་ནི་གདེང་སྤོབས་དགོས་ཡ་གལ་ཆེན་པོ་ཞིག་རེད། འདི་གས་ཡོད་པ་ཡིན་ན་གདེང་སྤོབས་ཡོད་པ་ཡིན་པ་ཡིན་ན་རེད་བ། དེ་ཨ་ནི་སྐད་ཆ་བཤད་ཡ་ཡིན་པ་ཡིན་ནའི་ཁ་རི་སི་མ་ལ་རང་བཞིན་གྱིས་སླེབས་ཡོང་གི་རེད་ད། གང་ཟེར་སོ་སོ་གདེང་ཚོད་ཡོད་རེད་བ། སོ་སོ་ག་རེ་བྱེད་ཀྱི་ཡོད་ན་ཡང་ག་རེ་བཤད་ཀྱི་ཡོད་ན་ཡང་བསམ་བློ་འཁྱེར་སྟངས་གཙང་མ་གཙང་རྐྱང་བཟང་པོ་ཅིག་ཡོད་ན་ཨ་ནི་དཔའ་ཞུམ་དགོས་ཆེ་ཡོད་མ་རེད། གཞན་མ་གཏོགས་འགོ་ཁྲིད་ལབ་མཁན་ལས་ཀ་དེ་ཁག་པོ་ཡོད་རེད། འགྲོ་འགྲོ་བ་བསྡད་དགོས་རེད། བཤད་བཤད་པ་བསྡད་དགོས་རེད། བྱས་བྱས་པ་བསྡད་དགོས་རེད། གཟུགས་པོ་ཐང་ཆད། དེ་སོང་ཙང་གི་ད་རྡོག་རྡོག་ལ་འདིར་ད་འགོ་ཁྲིད་བྱེད་ཀྱི་ཡིན་པ་དང་པོ་སེམས་གཙང་མ་དགོས་རེད་ཟེར་ནའི་རེད། སོ་སོ་གི་བསམ་བློ་བརྟན་པོ་དགོས་རེད་ཟེར་ནའི་རེད། དམིགས་ཡུལ་འདི་བཞག་ས་དེ་ཆེན་པོ་ཞིག་བཞག་པའི་ཐོག་ནས་ཨ་ནི་བྱམས་སྙིང་རྗེ་ཞིག་བཞག་པའི་ཐོག་ནས་ཞུམ་པ་མེད་པའི་སྙིང་སྟོབས་དེ་དང་པོ་རང་དགོས་རེད་ཟེར་ད་རྡོག་རྡོག་འདི། ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་གྱི་སློབ་མ་ཚོར་དབུ་འབྱེད་མཛད་སྒོ་གྲུབ་པའི་རྗེས། དེར་མཉམ་ཞུགས་གནང་དགོས་པའི་རྒྱུ་མཚན་སྐོར་བཀའ་འདྲི་ཁག་ཅིག་ཞུས་སྐབས། ངའི་མིང་བསྟན་འཛིན་ཆོས་འཛིན་རེད། ང་དེ་English Literature Graduate བྱས་པ། ང་ཚོ་ད་བོད་པ་དེ་ཚོ་སྤྱིར་བཏང་མ་ཕྱིན་ཏེ་ཉམ་ཆུང་ཆུང་འདྲ་ཅིག་ཡོད་ར། ད་དེ་དེང་སང་མཐོ་རིམ་སློབ་མ་ནང་ལོགས་ལ་ད་ཕྱི་ལོགས་ཅིག་ཐོན་དུས་སློབ་གྲྭ་མ་ཕྱིན་ཨ་ནི་གང་ཟག་ཁོར་ཡུག་དེ་ཚོ་འགྱུར་བ་འགྲོ་འགྲོ་དུས་ལ་ད་ཀོམ་པི་ཊི་ཤན་དེ་ཚོ་གང་ཚ་ཆེ་ར། མི་གང་ཚ་སོ་སོ་ཚོ་གདེང་ཚོད་སྒང་ལ་ད་དྲི་བ་ཁོ་རེ་ཡིན་ན་རེད། ག་རེ་ཡིན་ན་གང་ཚ་ཅིག་བྱས་ད་འོ་དེ་བྱེད་དུས་ལ་ད། བྱེད་སྟངས་ཅིག་ཡོད་ར། ང་ཚོ་བོད་པ་མི་མང་བོད་པ་མང་ཆེ་ད་མགོ་མ་ཚོས་ནས་སེམས་པ་ནང་ལ་ད་འཚབ་བསྡད་འདུག་ར། འདི་ལ་བྱས་ན་དེ་གོ་རྟོགས་རུ་སྤེལ་འགྲོ་ད་ཨེ་འགྲོ་འགྲོ་མི་གི་ཁས་ལེན་པ། ངའི་མིང་ང་ཆུང་ཆུང་ནས་ང་བྷ་རོ་ཏ་མཐོ་སློབ་ནས། སྤྱིར་བཏང་ནས་མི་གི་ལ་ལ་ང་འགྲོ་དེ་དཀའ་ལས་ཁག་པོ་ཡ། ཨ་ནི་དེ་ཟབ་སྦྱོང་དེ་ལ་དེ་ཡ་མི་གི་ལ་བཤད་ད་རྗེས་མ་ཕན་ཐོགས་ཡ་ཞིག་དེ་ཡར་རྒྱས་འགྲོ་ཡ་ཞིག་ ང་རང་མིང་ལ་ཚེ་རིང་བཀྲ་ཤིས་ཡིན་ར། ཚེ་རིང་བཀྲ་ཤིས། ཨ་ནི་ང་རང་ད་ལྟ་དགེ་རྒན་འོས་སྦྱོང་བྱས་ཏེ་ད་རེ་བ་འདྲ་བོ་དེ་སྤྱིར་བཏང་ང་ཚོ་ད་བོད་པ་སྤྱི་ཚོགས་འདི་ནང་ལོགས་ལ་ནི་ང་ཚོ་ད་ལི་ཌར་ཤིབ་དེ་ང་ཚོ་དཔེ་དཀོན་པོ་ཡོད་དུས་བསམ། ད་ང་རང་འདྲ་བོ་ཅིག་ད་ལྟ་དེ་ལི་ཌར་ཤིབ་ཝོག་ཤོབ་དེ་ཐེངས་མ་དང་པོ་འདྲ་བོ་ཅིག་ཡིན། ཨ་ནི་ང་ཚོ་མ་འོངས་པ་ད་བོད་པ་སྤྱི་ཚོགས་ནང་ལོགས་དེ་ཨ་ནི་གོ་སྒྲིག་འདྲ་བོ་ཅིག་བྱས་ནས་ཨ་ནི་ང་རང་ཚོ་བོད་དོན་ལ་ནི་ཞབས་ཕྱི་འདྲ་བོ་ཅིག་ཞུ་འདོད་ཡོད། ངའི་མིང་དབྱངས་ཅན་སྒྲོལ་དཀར་ཡིན། ལོ་རིམ་གསུམ་པ་ཨ་ནི་རྒྱལ་རབས་དང་ཧིས་ཊོ་རི་ཙམ་སྦྱངས་དང་སྦྱང་བཞིན་པའི་སྐབས་ཡིན། ཨ་ནི་ང་ད་ལྟ་དེ་ཡོང་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་ན། དེ་གོ་སྐབས་བཟང་པོ་ཞིག་རེད་བསམ་གྱི། དང་པོ་ཐོག་མ་ལི་ཌར་ཤིབ་ལབ་ན་འགོ་ཁྲིད་མཁན་ལ་ཡིན། དང་པོ་དེ་ཨ་ནི་ཟབ་སྦྱོང་ཨ་ནི་མ་ལེན་བྱས་ལམ་སེང་ཁོ་རང་ཨ་ནི་འགོ་ཁྲིད་ཡ་དེ་འདྲ་ཆགས་ཀྱི་མ་རེད། ཨ་ནི་ཟབ་སྦྱོང་མང་ག་ག་གི་གོ་སྐབས་མང་བ་ན་དེ་ལ་མཉམ་ཞུགས་བྱས་ཨ་ནི་ག་ལེ་ག་ལེ་ཉམས་མྱོང་ཐོག་ནས་འདྲ་ཆགས་ཀྱི་རེད་བསམ་གྱི་འདུག་ང་རང་གི་འཆར་གཞི་དེ་དེ་འདྲ། ཤེས་རིག་ལས་ཁུངས་ངོས་ནས་ན་གཞོན་གོ་སྒྲིག་གི་ཟབ་སྦྱོང་སྔོན་མ་རྣམས་མཐོ་སློབ་ཡོད་སར་གནང་བ་དང་། གཞན་སྐབས་རེ་མཉམ་ཞུགས་གནང་མཁན་མང་པོ་ཡོད་པའི་གནས་སྟངས་བཅས་ལ་གཞིགས་ནས་རིམ་པ་བཞིན་འགྱུར་བ་བཏང་བཞིན་ཡོད་ཅེས་གསུངས་སོང་ལ། དེ་འདྲའི་ཟབ་སྦྱོང་གནང་བའི་རྗེས་མཉམ་ཞུགས་གནང་མཁན་ཁྲོད་ནས་དམིགས་བསལ་ཐུགས་རེ་གང་གནང་གི་ཡོད་མེད་བཀའ་འདྲི་ཞུས་དུས། རྒན་སྒྲོལ་དཀར་དབང་མོ་ལགས་ཀྱིས། ང་རང་ཚོའི་སློབ་ཕྲུག་དེ་གས་ད་ད་རེས་དེ་སླེབས་བྱས་ཁོ་རང་ཚོ་ལ་ཡ་འགོ་ཁྲིད་ཀྱི་ཚོར་བ་དེ་ཤུགས་ཆེན་པོ་ཅིག་བསྐྲུན་ཐུབ་ཡིན་ན། བསྐྲུན་ཐུབ་པའི་རྗེས་ལ་ཡ་ཨ་ནི་ང་རང་ཚོའི་བརྗོད་གཞི་དེ་གས་ད་སོ་སོའི་མི་རིགས་ཐོག་ལ་ཡ་ཨ་ནི་སང་ཉིན་ང་རང་ཚོ་བཙན་བྱོལ་ནང་ལ་ཡོད་རེད། ཨ་ནི་ང་ཚོ་ཆབ་སྲིད་ཀྱི་ཨ་ནི་བཙན་བྱོལ་བ་ཅིག་རེད། དེ་ལ་ཡ་སང་ཉིན་སོ་སོའི་གི་རྒྱལ་ཁབ་ཞབས་ཕྱི་ཞུ་ཐུབ་ཡ་ལ་ང་རང་འགོ་ཁྲིད་ཀྱི་ནུས་པ་དེ་གི་བརྒྱུད་ནས་ཨ་ནི་འགན་ག་འདྲས་ཅིག་འཁྱེར་ཐུབ་ཀྱི་འདུག་དེ་འགན་དེ་ཨ་ནི་སྤུས་དག་པོ་ཅིག་འཁྱེར་བྱས་ར་རྒྱལ་ཁབ་ལ་ཡ་ཞབས་ཕྱི་ཞུ་ཐུབ་ཡ་གི་དེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་ཅིག་བསྐྲུན་ཐུབ་ཡ་གི་རེ་བ་རྒྱག་གི་ཡོད་ཞུ་ཡ་ཡིན། ཤེས་རྟོགས་བྱུང་བར་གཞིགས་ན། འདི་ལོའི་ན་གཞོན་འགོ་ཁྲིད་ཀྱི་ཟབ་སྦྱོང་དེ་བཞིན་མཐོ་སློབ་ཀྱི་ཡིག་ཚད་དང་སྟབས་འཁེལ་གྱི་ཡོད་དུས། ཁོང་རྣམ་པས་སྤྱི་ཟླ་6པའི་ཚེས་18ནས་བདུན་ཕྲག་གཅིག་རིང་སླར་ཡང་གནད་དོན་དེ་དག་ཐད་ཟབ་སྦྱོང་ཞིག་གོ་སྒྲིག་གནང་གཏན་འཁེལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐོག་མར་བོད་ཀྱི་རྒྱལ་ས་ལྷ་ས་ནས་ཕྱི་རྒྱལ་དུ་ཕེབས་ཏེ། ཡོངས་གྲགས་སུ་རེམ་ཛི་ལགས་དང་བསྟན་འཛིན་ལགས་གཉིས་ཀྱིས་སྤྱི་ལོ་གསར་པ་དང་སྟབས་བསྟུན་ཏེ། ལྷ་ས་དྲན་སྐྱིད་ཟེར་བའི་གཞས་གསར་པ་དེ་ལྷན་རྒྱས་ཚོར་གཤམ་ལ་སྙན་སྒྲོན་ཞུ་རྒྱུ་ཡོད་པ་དང་། དེ་མ་གསན་པའི་སྔོན་ལ། རྣམ་པ་ཚོས་ཁོ་གཉིས་ལ་ཐད་ཀར་འབྲེལ་བ་གནང་བ་ཡིན་ན། གཤམ་གསལ་གྱི་དྲ་རྒྱའི་ཁ་བྱང་ཐོག་འབྲེལ་བ་གནང་རོགས་གནང་། pensirewa@gmail.com བཏང་ན་ནི་འགྲིག་རེད་ལ། འདི་བསྐྱར་དུ་གསུང་རོགས་གནང་། འདི་བསྐྱར་དུ་གསན་མཁན་རྣམས་ག་ལེ་ག་ལེ་གསུང་རོགས་གནང་། ལགས། འདི། pensirewa@gmail.com། ད་ད་ལྟ་ཁྱེད་རང་གིས་གསུང་ཡག་གི་དྲ་རྒྱ་འདིའི་སྒང་ལ་འབྲེལ་བ་གནང་བ་ཡིན་ན། ཨ་ནི་ཁྱེད་རང་འབྲེལ་བ་ཡོང་གི་རེད་པ་ལོ། ལགས་འོང་ད། ལགས་འོང་ད། ཨ་ལས་ལགས་སོ། ད་དེ་རྗེས་ངས་ད་ལྟ་ཁོང་ཞུས་པ་ནང་བཞིན་རེད། ཁྱེད་རང་གི་སྐུ་མཆེད་ད་ལྟ་ཁོང་ཨ་ནི་བསྟན་འཛིན་གསུང་སྙན་ལགས་ལ་ཡ་ང་རས་ག་ལེ་ག་ལེ་ཕར་འབྲེལ་བ་ཞུས་རྗེས་ཁོང་ལ་དེ་འབྲེལ་བ་ཞུ་གི་ཡིན། ཨ་ནི་འདི་མ་བྱས་གོང་ལ་ཡ་ཁྱེད་རང་འདི་བྱས། ད་ལྟ་ངས་བཀའ་འདྲི་ཞུ་ས་འདི་ད་དོན་མིང་ལ་ཡ་འདི་ཟེར་གྱི་འདུག་ཨ། ཕེམ་ཛི་ལགས་ཞུ་གི་འདུག་མིང་ངོ་མ་རེད། ད་ཁོ་རང་འདིར་བཞག་སྤེན་པ་ཚེ་རིང་ལགས་རེད་ཤག་ཁོང་གིས་ད་ཁོ་གཉིས་གཉིས་ཀྱི་མཉམ་རུབ་ཐོག་ནས་ ཨ་ནི་ལྷ་ས་དྲན་ས་ཅིག་ད་གཞས་དེ་འདུག་བཟོས་གནང་ཤག་འདི་ཡི་དེང་སང་མི་གང་གས་དགའ་པོ་ཞེ་པོ་བྱས། སྤྱི་ལོ་གསར་པ་འདི་ནང་ལྷག་པར་དུ་ཨ་ནི་དུ་བོད་ནང་ནས་ཞེ་པོ་དགའ་པོ་བྱས་ནས་འདི་འདྲ་བཏང་ཤག་འདི་སོང་ཙང་ད་རིང་ང་ཚོས་ཁོང་ལ་བཀའ་འདྲི་ཞུས་པ་ཡིན། ལྷན་རྒྱས་ཚོས་ཁོང་གཉིས་གཉིས་ཀྱིས་བཏང་པའི་གཞས་ཆ་ཚང་འདི་ད་ལྟ་འདིའི་གཞུག་གུ་ཡང་མུ་མཐུད་གསན་རོགས་གནང་ཞུ་གི་ཡིན། འདིའི་ཐོག་ལ་ཡང་དགོངས་འཆར་ཡོད་ན་ང་ཚོ་ཚུར་འབྲེལ་བ་གནང་རོགས་གནང་། འབྲེལ་བ་གནང་ས་འདི་འདིར་ཡིན། tibetanservice@voanews.com། འདི་བསྐྱར་དུ་ཞུ་གི་ཡིན། tibetanservice@voanews.com། འདིའི་ཐོག་ལ་འབྲེལ་བ་གནང་བ་ཡིན་ན་ཡག་ཉེས་ག་རེ་ཡོད་ནའི་ང་ཚོས་ཡང་ཁོ་རང་གཉིས་ལ་ཕར་འབྲེལ་བ་ཞུ་བ་ལ་ཁྱད་པར་འདུག་འདི་ག་ས་ཕན་ཚུན་ལ་ཐུགས་རྗེ་གནང་ཞུ་གི་ཡིན། ལགས་སེ། ཨ་ནི་རྒན་ལགས་ཀྱིས་དེ་གོ་སྐབས་གནང་བྱས་ཨ་ནི་ང་རའི་གཞས་ཀྱི་སྐོར་ལ་ཅིག་ཁྱུག་ཏིག་ཞུ་ཡ་གོ་སྐབས་གནང་དེ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་དང་འདྲ་བའི་ཆབས་ཅིག་ཨ་ནི་ང་དང་ངའི་གཅུང་པོ་གསུང་ཉིད་བསྟན་འཛིན་གསུང་ཉིད་ཀྱིས་བཟོས་པའི་གཞས་གསར་པ་ལྷ་ས་དྲན་གྱི་ཟེར་ནས་དེ་ལྷན་རྒྱས་ཚོས་གསན་གཟིགས་གནང་བ་དང་རྒྱབ་སྐྱོར་གནང་བ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚོ་སྐུ་ཁམས་བཟང་། ཐུགས་རྗེ་གནང་། ཞུ་དན་ཅོ། ད་ང་གཉིས་ལྷ་ས་མ་སླེབས་པ་དུས་ཚོད་ག་ཚོད་ཕྱིན་མི་འདུག་རང་ལྷ་ས་ག་འདྲ་ཡོད་མེད་ད་དུང་སེམས་པའི་ནང་ལ་དྲན་གྱི་འདུག་གས། ད་ང་ནི་ཁ་ཤས་ཅི་བྱས་ག་འདྲ་ཡོད་མེད་དྲན་གྱི་མི་འདུག་མི་ལ་བསྟུན་མོ་ཤོར་དེ་འདྲ་ཅིག་ཡོད་མེད་སེམས་པའི་ནང་འཁོར་གྱི་མི་འདུག་དེ་ཤག་དེ་ལྷ་ས་རྦད་དེ་འགྱུར་ལྡོག་ཕྱིན་བྱས་གསར་པ་བཟོས་བྱས་ཡག་པོ་བྱས་མ་བསྡད་ན་ང་གཉིས་ཀྱི་ཆུང་དུས་གོ་དུས་དེ་ཡང་དེ་སྐོར་མི་འདུག་བར་སྐོར་ན་ཁྲོམ་རྒྱག་འདི་གས་དེ་ད་ཨ་མདོ་མཐོང་ཡག་མི་འདུག་ཟེར་ཡག་བྱས་ན་མཉམ་དུ་བཞག་བྱས་ཁྲོམ་ར་ཆེན་པོ་ཞིག་བཟོས་ཟེར་གི། ཁྲོམ་ར་ཡང་ཉོ་ཚིག་རྒྱབ་པ་བྱས་ན་གོང་ལ་ཐོག་ལ་ཅོག་ར་མ་ཉོས་གོང་ནས་དྲན་པོ་ཐོག་ཟེར་རོགས་པས་ང་ཡ་ཨེ་འདྲ་ཟེར་ལབ་གི། ད་ཉི་མ་ནང་བཞིན་བྱས་ཤོག་རྒྱག་པ་ལ་ཡ་མོ་ཙི་ང་ཅིག་ཉོ་ཐུབ་ཡག་གི་དུས་ཚོད་འདི་ད་ད་ལྟ་ཐོག་ཡག་མེད་པས་སོར་ཅིག་འགྲིམ་འགྲུལ་དང་འཚོ་བའི་ཐད་ལ་ཡར་རྒྱས་ཞེ་པོ་ཅིག་ཕྱིན་བྱས་བསམ་བློའི་ནང་ལོགས་ཡོད་པའི་ལྷ་ས་དེ་ལས་སྟབས་ཁ་ཤས་ཀྱི་འཁྲུག་རུ་ཕྱིན་ཤག་སྤྱི་ཚོགས་ལ་འགྱུར་བ་ཕྱིན་ནས་སེམས་དེ་ཡག་ལ་འགྱུར་བ་ཕྱིན་མེད། ང་རང་སྐྱེས་ས་ལྷ་ས་ཡིན་ལ་མཇུག་མ་ཤི་ས་ལྷ་ས་བྱེད་ཀྱི། ཉིན་མཚན་མེད་པ་ང་ཡི་སེམས་པའི་ནང་དུ། ཕ་ཡུལ་ལྷ་ས་དྲན་བྱས་མིག་མཐའི་མིག་ཆུ་ཤོར་གི། པོ་ཏ་ལ་ཡི་མདུན་ནས་སྤོ་ལགས་རྨོ་ལགས་ཚོ་ཤ་ཁོ་ཐེ་དུས། ཆུང་དུས་སྐབས་ཀྱི་ཚོར་བ་སྣ་ཚོགས་སེམས་ནང་དྲན་གི། ཨོ། གཅུང་པོ་རང་གི་བཤད་འདི་ཚོ་ཚང་མ་ཉན་ནས་གོ་བྱུང་། རང་གི་གོ་བྱུང་མེད་ལྷ་ས་ད་དུང་ག་རེ་རྒྱུ་མེད། ཕྱི་རྒྱལ་གྱི་ཁ་ལག་དམིགས་བསལ་ག་རེ་ཡིན་ནའི་ཡོད་ཟེར་གི། དེ་མ་ཟད་KFC་ས་བོད་རུ་ཚོ་ཞིག་ཨོ་ཤི་ཤ་ཡིན་ནའི་ལས་བོད་ཐུག་དང་ལས་ཏིང་གི་བྲོ་བ་ད་ག་དེ་ཤ། མི་ཚང་མས་ནམ་རྒྱུན་ནང་བཞིན་སྐོར་ར་ཚ་དུས་ཆང་ངམ་འཐུང་དེ་འཚོ་བའི་སྒང་སྔས་མ་ནང་བཞིན་མེད་པར་བྲེལ་བ་ཚ་རུ་ཆེ་ཤ། ཡིན་ནའི་ལས་གཙུག་ལག་ཁང་གི་མདུན་གྱི་ས་དེ་མ་ཆགས་པ་དང་ཅིག་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་གནས་ལས་ཐར་བར་ཤོག་སྨོན་ལམ་རྒྱབ་ཅིག་གསོལ་བ་བཏབ་ཅིག་ང་ཚོའི་མི་རིགས་ཀྱི་ཁྱད་ཆོས་ད་དུང་ལས་བསྡད་ཤ། ས་ཁང་པ་རྫིག་པོ་མཐོ་པོ་དེ་འདྲས་མང་པོ་བརྒྱབ་ཤ། བསམ་ཆེ་ན་སྟོད་དང་ཕོ་བྲང་དམར་པོའི་བརྗིད་ཉམས་ད་ག་བསྡད་ཤ། ཞྭ་གོག་ལ་ཐད་ཀའི་བགྲེས་སོང་ཁོ་ན་ཚོའི་ཞབས་རྗེས་མུ་མཐུད་རེད་ཤ། དེ་མ་ཚད་དེང་སང་གཞོན་ནུ་ཆོས་སེམས་ཆེ་ལ་སྔས་མ་ལས་ལྷག་ག་ང་གཉིས་ཀྱི་ཕ་ཡུལ་ལྷ་ས་འཛམ་གླིང་སྒང་ནས་སྐྱིད་ཤོས་རེད་ཤ། ད་དངོས་གནས་ལོག་ནི་མ་ཤོག་ལྷ་ས་དྲན་ཅིག་མགྱོགས་པོ་སྙོབ་པ། མི་ཡི་ལུང་པ་ག་ཚོད་སྐྱིད་པོ་འདུག་བསམ་ནས། ག་དུས་ནང་ལ་ལོག་རྒྱུ་བྱུང་ན་བསམ་བྱས་བསྡད་ཡོད། ལྷ་སའི་ལོ་གསར་མཚན་ཚོགས་ཆེན་མོའི་སྡིངས་ཆའི་སྒང་ལ། ག་དུས་གོམ་པ་སྤོ་རྒྱུ་བྱུང་ན་བསམ་བྱས་བསྡད་ཡོད། ལྷ་སའི་བུ་ང་ཆགས་སའི་ལམ་གྱི་སྤྱི་སྒོ་བརྒྱད་པ། ནང་གསེས་14་དེ་ཁ་སྤྲོད་དེ་ཏག་ཏག་ཁ་ཤས་ལྷག་ག་འདི་འོག་དེ་ཟ་ཁང་གཅིག་བྱས། འདི་ཞོག་དེ་ཞལ་པིན་བཙོང་མཁན་བྱས་བྱས་ངའི་ནང་འོང་དེ་ཡོད། གཅུང་པོ་ལྷ་ས་ག་ནས་ཡིན་པ། ང་ལྷ་ས་ཁྲོམ་སེ་སྒང་ཞྭ་སྒབ་པའི་ནང་བསྡད་ཀྱི་ཡོད་ཅོག་འོ་དེ་ཡ་རྡོབ་ཐག་བཙོང་མཁན་མང་པོ་ཡོད་རེད། འཁྲུག་པོ་ཡོད་རེད། རྐུན་མ་ལས་ཨོ་ཙི་ཡོད་རེད། གཟབ་གཟབ་མ་བྱས་ན་འབབ་ཁུག་ཡོད་རེད། ལོ་གསར་གྱི་སྐྱེལ་མཚམས་དེ་ཡ་མི་གའི་ཁ་ཆེ་ཐུག་མ་རེད། དེ་ནས་མ་བྱས་ཤ་ས་སུ་དེ་ཞོག་ཁོག་གྲང་ཀྱོག་ཞིམ་པོ་ཡོད་རེད། ད་ད་འདི་ཡོད་ན་མེད་ན་ཉི་མ་རྟག་པར་ཉོ་ག་འགྲོ་གི་ཡོད། རོགས་པ་དང་མཉམ་དུ་སྒོ་རའི་སྒོ་འགྲམ་ཁ་བཏགས་ལུས་ཟེར་བསྡད་ཡོད། མི་ཞིག་འདྲ་མེད་དུས་མཚམས་མཚམས་སྤོ་ལོ་ཞིག་བརྒྱབ་ཚེ་བསྡད་ག་ཅིག་ཡོད། ཆུང་དུས་ཀྱི་འཚོ་བ་དེ་ཚོ་དངོས་གནས་སྐྱིད་པོ་རེད། ད་གཅུང་པོ་ད་ད་ལྟ་གོ་བ་ལེན་ནས་སྐྱིད་ཤོས་ལྷ་ས་རེད་མི་འདུག་གས། མི་ལུང་པ་ག་ཚོད་ཡོད་རེད་ལབ་ག་བྱས་ནས་དེ་འདྲ་ཞིག་མ་རེད་པས། རང་ཡུལ་གྱི་སྐྱིད་ལུས་དེ་འདྲ་བྱེད་དུས་གོ་བ་གསལ་ཡོད་རེད། ང་གཉིས་སྐྱེས་ས་ཕ་ཡུལ་ཆོས་ལྡན་ཞིང་ཁམས་འདི། འཛམ་གླིང་ཡུལ་གྲུ་ཀུན་ལས་མཛེས་པའི་གྲོང་ཁྱེར་ལྷ་ས། ང་གཉིས་སྐྱེས་ས་ཕ་ཡུལ་ལྷ་ས་ཡིན་ནའི། ད་ཆ་མི་ཡི་ལུང་པ་དེ་རུ་སེམས་མ་སྐྱོ་གི། ཉིན་མཚན་མེད་པ་ང་ཡི་སེམས་པའི་ནང་དུ། ཕ་ཡུལ་ལྷ་ས་དྲན་བྱས་མིག་མཐའི་མིག་ཆུ་ཤོར་གི། པོ་ཏ་ལ་ཡི་མདུན་ནས་སྤོ་ལགས་རྨོ་ལགས་ཚོ་ཤ་ཁོག་ཐེ་དུས། ཆུང་དུས་སྐབས་ཀྱི་ཚོར་བ་སྣ་ཚོགས་སེམས་ནང་དྲན་གི། ཚོགས་ཆེན་མོའི་སྡིངས་ཆའི་སྒང་ལ། ག་དུས་གོམ་པ་སྤོ་རྒྱུ་བྱུང་ན་ངོམ་བྱས་བསྡད་ཡོད། འདི་དང་ཆབས་ཅིག་ཏུ་ང་ཚོའི་ལས་རིམ་འདི་ད་ག་མཇུག་བསྡོམས་ཞུ་གི་ཡིན། ལྷན་རྒྱས་ཚོ་ང་ཚོའི་ལས་རིམ་ལ་དགོངས་འཆར་ཡོད་ན་ང་ཚོར་སྙན་འདེབས་གནང་རོགས་གནང་། ད་ལྟ་ང་ཚོའི་དྲ་རྒྱའི་ཁ་བྱང་དེ་སྙན་སྒྲོན་ཞུ་གི་ཡིན། tibetanservice@voanews.com། འདི་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། tibetanservice@voanews.com། ལྷན་རྒྱས་ཚོས་ང་ཚོར་གནས་འདྲི་གནང་དུས་ཙམ་པ་བྱུང་ན་ཞལ་པར་ཨང་ཀི་གནང་རོགས་གནང་། འདི་བྱུང་བ་ཡིན་ན་ང་ཚོས་ཕར་ཐད་ཀར་འབྲེལ་བ་ཞུ་བ་ལ་ཁྱད་པར་འདུག་དེ་དོན་དགོངས་འཇགས་གནང་རོགས་གནང་། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་གསན་མཁན་རྒྱ་ཆེའི་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་ཞིང་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་གྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145 ས་ག་ཟླ་བོད་ཟླ་བཞི་པའི་ཚེས་9་དང་། སྤྱི་ལོ་2018་ལོའི་ཟླ་བ་5་པའི་ཚེས་23་ཉིན་གྱི་ང་ཚོའི་ཉིན་གུང་ཆུ་ཚོད་དང་པོ་ནས་གཉིས་པ་བར་གྱི་ལས་རིམ་དེ་གུས་པ་བསྟན་འཛིན་ལྷུན་གྲུབ་ཀྱིས་འགོ་འཛུགས་ཞུ་གི་ཡོད། དེ་རིང་གི་ལས་རིམ་ཁོངས་སུ། དང་པོ་ང་ཡང་བྱམས་བརྩེ་ཟེར་དེ་ལམ་སྟོན་རུ་སློབ་སྟོན་རུ་དེ་ཨ་མ་ལགས་བྱས་རེད། ད་ངའི་པཱ་ལགས་ཡང་རླུང་ལངས་བཞག་ཡོད་རེད། ང་དགའ་གི་མེད། USAID རང་ནས་རོགས་དངུལ་མར་བགོ་འགྲེམས་བྱས་བཞག་པ་ནང་ནས་ཡང་ཁེ་ཕན་རག་ཐུབ་མཁན་42%བུད་མེད་བྱུང་བཞག་གླ་འཁོར་དང་འབྲེལ་བའི་ལས་གཞི་དེའི་བུ་ལོན་རྣམས་ལོ་3་ནང་ཚུད་བུ་ལོན་འཇལ་ཐུབ་པ་ཞིག་དགོས་ཀྱི་འདུག་པས། ལྷན་རྒྱས་ཚོས་གོང་གསན་པའི་གནས་ཚུལ་དག་དང་དེ་མིན་ལྷན་རྒྱས་ཚོར་གནས་ཚུལ་གཞན་ཁག་ཅིག་བཅས་མུ་མཐུད་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རང་མི་རིགས་ཀྱི་སྐད་རིགས་ཐོག་སྲུང་སྐྱོབ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་གིས་ལོ་5འི་རིང་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་དེ་ལ། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བློ་འཚབ་ཆེན་པོ་ཡོད་གསུངས་པ་དང་ཆབས་ཅིག་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་། དེ་བཞིན་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་དགོས་ཀྱི་རེད་ཅེས་འབོད་སྐུལ་ཤུགས་ཆེ་གནང་བ་དང་ཆབས་ཅིག་ཁོང་འཕྲལ་དུ་གློད་གྲོལ་གཏོང་དགོས་ཀྱི་འདུག་ཅེས་འབོད་སྐུལ་གནང་ཡོད་པ་དང་། དེ་མིན་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པའི་སྐོར་ཀུན་བཟང་རིག་འཛིན་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་དེ་གསན་རོགས་གནང་། ཟླ་བ་འདིའི་ཕྱི་ཚེས་22་ཉིན་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་ངོ་5འི་བཙོན་འཇུག་གི་ཉེས་ཁྲིམས་འགེལ་བར། རྒྱལ་སྤྱིའི་གྲོས་ཚོགས་འཐུས་མི་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྒྲིག་འཛུགས་མང་པོ་ཞིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་སློབ་གསོའི་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ལ་གོང་ཞུས་བཙོན་འཇུག་གི་བཅད་ཁྲ་དེ་གསལ་བསྒྲགས་བྱས་ཡོད་པ། བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལིའུ་ཞང་ཆུང་དང་ལིན་ཆི་རི་གཉིས་ཀྱིས་ཁ་པར་ཐོག་ནས་ནིའུ་ཡོག་ཊའིམ་གསར་ཤོག་ལ་འགྲེལ་བརྗོད་བྱས་ཡོད་པ་དང་། གལ་ཏེ་ཁྲིམས་ཁང་གིས་ཁོང་ལ་ཉེས་ཆད་འགེལ་བ་ཡིན་ན། ཁོང་གིས་ཁྲིམས་ཁང་གོང་མ་ལ་ཞུ་གཏུག་བྱ་རྒྱུ་ཡིན་ཞེས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ང་ལ་འགྲེལ་བརྗོད་བྱས་སོང་ཞེས་དང་། ཁྲིམས་ཐག་གཅོད་སའི་ཁྲིམས་ཁང་ལ་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་གཉིས་བཏང་མེད་སྟབས། བཀྲ་ཤིས་དབང་ཕྱུག་ལགས་ཀྱི་ནང་མི་ཚོས་ཁོང་ལ་བཙོན་འཇུག་གི་བཅད་ཁྲ་འགེལ་ཡོད་པའི་སྐོར་འགྲེལ་བརྗོད་བྱས་སོང་ཞེས་ཁྲིམས་རྩོད་པ་ལིན་གྱིས་འགྲེལ་བརྗོད་གནང་འདུག་ཁྲིམས་ཁང་ལ་བཀྲ་ཤིས་དབང་ཕྱུག་ལགས་ཀྱི་ནང་མི་གཉིས་མ་གཏོགས་སུ་གང་ཅིག་བཏང་ཡོད་མ་རེད་ཅེས་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལི་ཡན་ལགས་ཀྱིས་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་གཞུང་གིས་བོད་ཀྱི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་ལ་བཙོན་འཇུག་གི་བཅད་ཁྲ་གསལ་བསྒྲགས་བྱས་པ་དེར་བློ་འཚབ་ཧ་ཅང་ཆེན་པོ་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འགྲེལ་བརྗོད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱིས་གསལ་བསྒྲགས་སྤེལ་བའི་ནང་ལ་སྲིད་སྐྱོང་མཆོག་གིས་གསུངས་དོན། རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་གཞུང་གིས་ལོ་ངོ་5འི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་སྟབས། ཕྱི་ལོ་2018་ཟླ་བ་5་པའི་ཚེས་22་ཉིན་མོ་དེ་ནི་ཁྲིམས་ལུགས་དབང་འཛིན་ལ་བརྩི་བཀུར་དང་ཡིད་ཆེས་ཞུ་མཁན་རྣམས་ལ་ཧ་ཅང་བློ་ཕམ་གྱི་ཉིན་མོ་ཞིག་ཆགས་ཡོད་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཀྲོམ་ལན་ཀྲོས་འགྲོ་བ་མིའི་ཐོབ་ཐང་ཚོགས་པའི་འགན་འཛིན་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་ཀོ་ཝན་ལགས་ཀྱིས་གསུངས་དོན་བྱས་ན། བཀྲ་ཤིས་དབང་ཕྱུག་ལགས་ལ་བཙོན་འཇུག་གི་ཉེས་ཆད་འགེལ་བ་དེ་ནི་ཚད་ལས་བརྒལ་བའི་བྱེད་ཐབས་ཤིག་རེད། རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཚོ་སྲུང་སྐྱོབ་བྱེད་བཞིན་ཡོད་པ་འགྲེལ་བརྗོད་བྱེད་ཀྱི་ཡོད་རེད། འོན་ཀྱང་བོད་ཀྱི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་ངོ་5འི་བཙོན་འཇུག་གི་ཉེས་ཆད་འགེལ་བ་དེ་ནི་ངོ་ཚ་དགོས་པ་ཞིག་རེད་ཅེས་ནན་བརྗོད་གནང་ཡོད་པ་རེད། ཡང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་གི་འཐུས་མི་སྐུ་ཞབས་བོབ་མེ་ནེ་ཌེས་ཀྱིས་གསུངས་དོན་ལ། རྒྱ་ནག་གི་ཁྲིམས་དང་རྩ་ཁྲིམས་ཀྱིས་གྲངས་ཉུང་མི་རིགས་ཚོའི་ཐོབ་ཐང་སྲུང་སྐྱོབ་བྱེད་བཞིན་དུ། སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་ལ་བཙོན་འཇུག་གི་བཅད་ཁྲ་གསལ་བསྒྲགས་བྱས་པ་དེ་བཟང་སྤྱོད་དང་འགལ་བའི་བྱེད་ཐབས་ཤིག་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ག་ནང་བཞིན་ཡུ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་འགན་འཛིན་སྐུ་ཞབས་པི་ཡ་ཨན་ཏོ་ནི་ཡོ་ལགས་ཀྱིས་གསལ་བསྒྲགས་སྤེལ་བའི་ནང་གསལ་ལ། རྒྱ་ནག་གི་ཡུལ་ཤུལ་གྲོང་ཁྱེར་གྱི་ཁྲིམས་ཁང་ཞིག་གིས་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་ངོ་ལྔའི་བཙོན་འཇུག་གི་ཉེས་ཆད་བཀལ་བ་དེར་ངོས་རང་ལ་བློ་འཚབ་ཧ་ཅང་ཆེན་པོ་བྱུང་། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁྲིམས་དང་མཐུན་པའི་སྒོ་ནས་བོད་ཀྱི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་ཐད་ཕྱག་ལས་གནང་ཡོད་རེད། ཞི་བའི་ཐོག་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐད་འཐབ་རྩོད་དང་ལས་དོན་བྱེད་པར་ཉེས་ཆད་ནམ་ཡང་འགེལ་རྒྱུ་ཡོད་མ་རེད། གང་ལ་ཞེ་ན། ཐོབ་ཐང་དེ་རིགས་རྒྱ་ནག་གི་རྩ་ཁྲིམས་ཀྱི་འགན་སྲུང་ཡོད་པ་ཞིག་ཆགས་ཀྱི་ཡོད་རེད། ད་ཕན་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལོ་ངོ་གཉིས་ལྷག་དོ་དམ་བྱས་པ་དེ་ནི་ཧ་ཅང་བློ་འཚབ་བྱ་ཡོད་པ་དང་དྲང་བདེན་མ་ཡིན་པ་ཞིག་ཆགས་ཀྱི་ཡོད་རེད། རྒྱ་ནག་གཞུང་གིས་སྐུ་ཞབས་བཀྲ་ཤིས་དབང་ཕྱུག་ལགས་ལ་ཉེས་ཁྲིམས་འགེལ་བ་དེ་ནི་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ལ་མཐོང་ཆུང་ཁྱད་གསོད་བྱས་པ་ཞིག་ཆགས་ཀྱི་ཡོད་རེད་ཅེས་ཧིའུ་མན་རའིཊ་སི་ཝ་ཆའམ་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་འགྲེལ་བརྗོད་གནང་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་རྒྱ་ནག་ཚན་པའི་འགན་འཛིན་ལྕམ་སོ་ཕི་ཡ་རི་ཆར་སན་ལགས་ཀྱིས་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གསལ་ལ། Well, it's an outrageous sentence, especially because not only did Tashi Wangchuk not break any laws, he was actually asking the government to uphold the laws. So if that's considered བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱ་ནག་གི་ཁྲིམས་རྡོག་རོལ་གཏང་རྒྱུ་ལས་ལྡོག་སྟེ། རྒྱ་ནག་གཞུང་གིས་རང་ཉིད་ཀྱི་ཁྲིམས་ལུགས་ཁག་བརྩི་སྲུང་བྱ་དགོས་པའི་ལས་འགུལ་སྤེལ་ཡོད་རེད། སོང་ཙང་ཁོང་ལ་བཙོན་འཇུག་གི་ཉེས་ཆད་འགེལ་བ་དེ་ནི་བསམ་ཡུལ་ལས་འདས་པ་ཞིག་རེད། ཁོང་ལ་གྱོད་འཛུགས་བྱས་པ་ཁག་གཞི་རྩ་གང་ཡང་མེད་དུས། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་གྱོད་འཛུགས་བྱས་པ་ཁག་ཕྱིར་འཐེན་བྱས་ཏེ་ཁོང་གློད་གྲོལ་གཏང་དགོས་ཀྱི་ཡོད་ཅེས་དགོས་འདུན་བཏོན་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་རྒྱ་ནག་ཚན་པའི་འགན་འཛིན་སངས་རྒྱས་སྐྱབས་ལགས་ཀྱིས་གསུངས་དོན་ལ། རྒྱ་ནག་གི་ཁྲིམས་ཡིག་ཁག་ནང་གསལ་བའི་ཐོབ་ཐང་ཁག་བེད་སྤྱོད་བྱས་ཏེ། བོད་ཀྱི་སྐད་ཡིག་འཐབ་རྩོད་བྱེད་པར་བཙོན་འཇུག་གི་བཅད་ཁྲ་འགེལ་བ་དེ་ནི་ཧང་སང་དགོས་པ་ཞིག་རེད་ཅེས་འགྲེལ་བརྗོད་གནང་དོན། བཀྲ་ཤིས་དབང་ཕྱུག་གི་དོན་རྐྱེན་འདི་བྱུང་བ་ནས་བཟུང་སྟེ་ད་འདི་དཔེ་དེ་སྨྲ་བརྗོད་རང་དབང་དང་ཨ་ནི་ཁྲིམས་མཐུན་མ་ཡིན་པ་དང་ཨ་ནི་ཅིག་རྒྱ་ནག་གཞུང་གི་ཁྲིམས་དང་འགལ་བའི་བྱ་སྤྱོད་ཅིག་ཡིན་པ་དེ་ད་ངོ་མ་ནས་གསལ་བསྒྲགས་དང་ཡོངས་ཁྱབ་ཀྱི་དེ་འདྲ་སྤེལ་ཡོད་རེད། དེ་རེད། ད་ཡིན་ན་ཡང་བྱས་ཙང་བཀྲ་ཤིས་དབང་ཕྱུག་འཇུ་བཟུང་བྱས་པ་ནས་ད་བར་དུ་ད་ལོ་གཉིས་དེ་འདྲ་སོང་། ལོ་གཉིས་ད་ལོ་གསུམ་ཙམ་ཙམ་འགྲོ་ཡོད་རེད། དེ་འདྲ་གི་དུས་ཚོད་ནང་ལོགས་ནས་རྒྱ་ནག་གཞུང་གི་ཁྲིམས་ཐག་ཁྲིམས་འགལ་ཚོགས་རེད། ཨ་ནི་ཁྲིམས་ཐག་གཅོད་མ་ཐུབ་ནས་ད་ལྷག་ནས་ད་བར་དུ་ལྷག་རེད། ཨ་ནི་ད་ནང་ཞོགས་ཀས་ཡིན་པ། ད་ནང་ཞོགས་ཀས་ཆུ་ཚོད་9་པ་གི་སྐབས་སུ་ཨ་ནི་ཁོ་རང་དེ་ག་ཁྲིམས་རྩོད་པ་གི་ང་ཚོ་གོ་ཡ་ད་ཁྲིམས་རྩོད་པ་གི་གང་གི་ཁོ་རང་གི་གནས་ཚུལ་སྤེལ་ཡ་ལ་ཨ་ནི་ཁྲིམས་ཐག་ལོ་5་གི་ཁྲིམས་ཐག་བཅད་སོང་ཞེས་ད་དེ་གནས་ཚུལ་དེ་ཐོན་རེད། ཡིན་དུས་སྒང་ལ་ད་དངོས་གནས་ཀྱི་ཧང་སང་དགོས་ཡ། རྒྱ་ནག་གཞུང་གི་ཁྲིམས་ཀྱི་ཐོབ་ཐང་དང་ཁྲིམས་ཀྱི་ནང་ལ་གནང་ཡ་ཐོབ་ཐང་རང་གི་སྒང་ནས་ཨ་ནི་ཡ་ད་ཁྲིམས་མཐུན་གྱི་འབོད་སྐུལ་བྱེད་ཡ་དེ་འདྲ་ཙམ་གྱིས་ཨ་ནི་ཅིག་རྒྱལ་ཁབ་ཁ་བྲལ་གྱི་ཉེས་པ་བཙུགས་རྒྱུ་དེ་རེད། དེ་འདྲ་ནི་སྒང་ལ་ད་དངོས་གནས་ཧང་སང་དགོས་ཡ་དེ་འདྲ་རེད། ད་ང་ཚོ་གི་དོ་སྣང་བྱེད་དགོས་ཡ་དེ་ཨ་ནི་ཁོ་རང་གི་ཁྲིམས་རྩོད་པ་གཉིས་ཆ་གིས་ཨ་ནི་ཁོ་རང་ལ་ཉེས་པ་མེད་པ་དེ་མཐའ་གཅིག་ཏུ་ཁུངས་སྐྱེལ་ཡོད་རེད། ད་ལྟ་ཁྲིམས་ཐག་བཅད་ནས་ཨ་ནི་ཁྲིམས་རྩོད་པ་གི་དེ་ཁོ་རང་གི་ད་འདི་དྲ་རྒྱ་སྒང་ལ་སྤེལ་ཡ་གནས་ཚུལ་སྒང་ལ་ཁོ་ཁྲིམས་རྩོད་པ་ཅིག་ཡིན་པའི་ཆ་ནས་ཁྲིམས་ཀྱི་དགོངས་གཞི་དང་མཐུན་པ་བྱས་ན་ཨ་ནི་གན་གི་བཀྲ་ཤིས་དབང་ཕྱུག་ལ་ཨ་ནི་ཁྲིམས་འགལ་བྱས་ཡོད་མ་རེད་ཅེས་དེ་ཁོ་མཐའ་གཅིག་ཏུ་ད་ལྟ་གསལ་བསྒྲགས་བྱས་འདུག་དེ་འདི་སྒང་ལ་ད་ལྟ་དེ་འདྲ་ཁྲིམས་འགལ་ཡིན་མིན་ཁྲིམས་ཉེས་པ་ཡོད་མེད་དེ་སུ་ཁུངས་སྐྱེལ་དགོས་རེད་ཟེར་ན་ཁྲིམས་རྩོད་པ་ཁུངས་སྐྱེལ་དགོས་རེད། ཁྲིམས་རྩོད་པ་ཁུངས་སྐྱེལ་ཡ་དེ་ཨ་ནི་ཁྲིམས་འགལ་གྱི་ལས་ཀ་བྱས་མེད་ཡ་དེ་རེད། དེའི་སྒང་ལ་བཀྲ་ཤིས་དབང་ཕྱུག་ཁོ་རང་གིས་ཡང་ཁྲིམས་འགལ་བྱས་མེད་ཡ་ཁོ་རང་གིས་ཁུངས་སྐྱེལ་བྱས་ཡོད་རེད། དེ་འདི་སྒང་ལ་ད་དངོས་གནས་ཧང་སང་ཡ་གི་བློ་ཕམ་བྱེད་དགོས་ཡ་དང་འདི་འདྲ་གི་གནས་ཚུལ་བྱུང་ཡ་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་ངོས་ནས་ཧ་ཅང་གི་བློ་འཚབ་ཆེན་པོ་ཡོད་ཡ་དང་ཨ་ནི་མུ་མཐུད་དུ་རྒྱ་ནག་གཞུང་གིས་འདི་འདྲ་གི་གནས་ཚུལ་མི་བྱུང་ཡ་ལ་ཨ་ནི་འབོད་སྐུལ་བྱེད་དགོས་ཡ་ཅིག་ཆགས་ཡོད་ཡ་དེ་ཡིན་ཙང་། ཨ་ནི་རྒྱལ་སྤྱིའི་སྟེང་ནས་ད་ཅི་གོང་ནས་གསུངས་པ་ནང་བཞིན་ཅིག་གྲོས་ཚོགས་འཐུས་མི་ཡིན་ན་འདྲ་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ན་འདྲ་འབོད་སྐུལ་བྱེད་དགོས་ཡ་གི་རྒྱུ་མཚན་དེ་དེ་འདྲ་ཅིག་ཆགས་ཡོད་རེད་བསམ་གྱི་འདུག་ལགས། བཀྲ་ཤིས་དབང་ཕྱུག་ལགས་ལ་བཙོན་འཇུག་གི་ཉེས་ཆད་འགེལ་བ་དེ་ནི་མི་རིགས་དབྱེ་འབྱེད་ཀྱི་བྱེད་ཐབས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་གསལ། ད་རིང་གི་རྒྱ་ནག་གཞུང་གི་ཁྲིམས་ཐག་གཅོད་པ་འདི་ཕྱོགས་གཅིག་ནས་རྒྱ་ནག་རང་གི་རྩ་ཁྲིམས་དང་སྒྲིག་གཞི་ལ་ཅིག་མ་མཐུན་པའི་ཐག་གཅོད་ཡིན་པ་ཅིག་ང་ཚོས་ངོས་འཛིན་ཞུ་དགོས། གང་ཡིན་ཞུས་པ་ཡིན་ན་རྒྱ་ནག་རང་རྩ་ཁྲིམས་ནང་ལོགས་ནས་ཅིག་བོད་མི་ཚོས་སོ་སོའི་སྐད་དང་རིག་གཞུང་ལ་ཅིག་སྲུང་སྐྱོབ་བྱེད་ཡ་ལ་ཐོབ་ཐང་དེ་སོ་སོ་དེ་ཡོད་པ་ཆགས་བསྡད། གཉིས་པ་འདི་ལ་ཅིག་བོད་མི་ཅིག་གི་བོད་སྐད་ཐོག་ལ་ཅིག་ལས་འགུལ་སྤེལ་མཁན་ཅིག་ལ་ཁྲིམས་ཐག་འདི་འདྲ་བཅད་པ་འདི་གིས་མི་རིགས་དབྱེ་འབྱེད་ཀྱི་ཅིག་སྲིད་ཇུས་ཅིག་གཏན་འབེབས་བྱས་པ་ལ་ང་ཚོས་དེ་ངོས་འཛིན་ཞུ་གི། གང་ཡིན་ཞུས་པ་ཡིན་ན་ཅིག་མི་རིགས་གཞན་དཔེར་ན་ད་རྒྱ་རིགས་ཚོ་རོགས་ཅིག་ལ་འདི་འདྲ་བྱས་པ་སོགས་ངས་གོ་མ་མྱོང་། དེ་ཡིན་དུས་ང་ཚོས་གནས་སྟངས་འདི་འདྲའི་ཐོག་ནས་ད་རིང་གི་ཐག་གཅོད་འདི་ཅིག་མ་མཐུན་པ་ཅིག་དང་ཅིག་མ་འོས་པ་ཅིག་ཡིན་པ་ཅིག་ང་ཚོས་ངོས་འཛིན་ཞུ་དགོས། རྒྱལ་སྤྱིའི་གཞུང་དང་ཚོགས་པ་སྒྲིག་འཛུགས་ཁག་གིས་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་ཉེས་ཁྲིམས་བཅད་པ་འདིའི་ཐད་ལ་བསམ་ཚུལ་རོགས་ཅིག་ག་འདྲ་ཡོང་གི་འདུག་ཤུགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ད་ཉི་མ་དང་པོ་དེ་ཡིན་པས་ན་ང་ཚོས་ཅིག་བཀའ་མོལ་དེ་ཚོ་ཞུས་ནས་ཐོན་ཡོང་གི་རེད། གང་ཡིན་པ་ཡིན་ནའི་དཔེར་ན་ད་ལྟ་རང་ནས་ཅིག་ང་ཚོས་མཐོང་བ་ལ་ད་ཨ་རིའི་གྲོས་ཚོགས་འཐུས་མི་འགའ་ཤས་ཅིག་ཁོ་རང་ཚོ་དགོངས་ཚུལ་དེ་ཚོ་ཅིག་སྤྱི་ཚོགས་དྲ་རྒྱ་མདུན་ལ་ཅིག་གསུངས་གནང་བ་དང་། ད་ག་ནང་བཞིན་ཡུ་རོབ་ཡིན་པ་ནི་ཡུ་རོབ་སྤྱི་མཐུན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་གཙོ་འཛིན་ཚོས་ནས་ཁོ་རང་གི་བསྒྲགས་གཏམ་ཅིག་བཏོན་པ་ནང་བཞིན། ད་ཨ་མི་རི་ཀའི་གི་ད་ཕྱི་སྲིད་ལས་ཁུངས་ཀྱིས་ཕལ་ཆེར་འདིའི་ཐོག་ལ་དགོངས་ཚུལ་བཏོན་ཡག་དེ་འདྲས་ཅིག་ཡིན་པ་ཅིག་ང་ཚོས་ཧ་གོ་གི་འདུག་འདི་ཚོ་ཚང་མས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཅིག་སྐུ་ཞབས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས་འདི་རྒྱ་ནག་གཞུང་གིས་ཅིག་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་འགྲོ་ལུགས་ཚད་དང་ཅིག་མ་མཐུན་པ་ཙམ་མ་ཟད། རྒྱ་ནག་རང་གི་ཁྲིམས་དང་མ་མཐུན་པ་ཡིན་པ་ཡིན་དུས། རྒྱལ་སྤྱིའི་ནང་ལ་ཡིན་ནའི་དེ་ཅིག་ད་ལྟའི་ཆ་ལ་རྒྱ་ནག་མཉམ་དུ་འབྲེལ་བ་བྱེད་ཡག་གི་གནས་སྟངས་འདི་འདྲའི་འོག་ལ་ཡིན་པ་ཡིན་ནའི་ཁོང་ཚོ་ཐུགས་འཚབ་ཡོད་པའི་ཅིག་ཆགས་བསྡད་ཤག་གཞི་རྐང་ཅིག་གིས་རྒྱ་ནག་གཞུང་གིས་བོད་མི་བཙོན་འཇུག་བྱས་པའི་གི་གནས་ཚུལ་འདི་འདྲའི་ད་མང་པོ་ཐོན་ཡོང་གི་ཡོད་རེད། ད་ཡིན་པ་ཡིན་ན་བཀྲ་ཤིས་དབང་ཕྱུག་ལགས་ཀྱི་དོན་རྐྱེན་འདིའི་ཐད་ལ་རྒྱལ་སྤྱིའི་གཞུང་དང་ཚོགས་པ་སྒྲིག་འཛུགས་ཁག་མང་པོ་ཅིག་གིས་དམིགས་བསལ་དོ་སྣང་ཆེན་པོ་ཞེ་པོ་ཅིག་གནང་གི་འདུག་འདིའི་རྒྱུ་མཚན་ག་རེ་རེད་དགོངས་ཀྱི་འདུག་ད་གཙོ་བོ་འདི་ཆགས་བསྡད་རེད། ངས་ད་ལྟ་ཞུས་པ་ནང་བཞིན་ཕྱོགས་གཅིག་ནས་འདི་ནམ་རྒྱུན་ཡིན་པས་ན་ང་ཚོ་བོད་མིའི་གནས་ཚུལ་འདི་རྒྱ་ནག་གཞུང་མཉམ་དུ་ཟེར་དུས་རྒྱ་ནག་གི་ཁ་བྲལ་དང་འདི་འདྲ་ཅིག་ངོ་བོ་ཐོག་ནས་ཅིག་ཚང་མ་ཅིག་དམའ་འབེབས་བཏང་ཡ་ལ་སོགས་བྱེད་ཀྱི་ཡོད་རེད། ད་ལྟའི་འདི་དངོས་ཡོད་གནས་ཚུལ་རང་ནས་ཅིག་ཨ་མི་རི་ཀའི་གི་ཚད་ལྡན་གྱི་ཚགས་པར་ཅིག་གི་ལས་དོན་དང་འབྲེལ་བ་ཡོད་པ་དང་། སྨྲ་བརྗོད་རང་དབང་ཅིག་གི་བེད་སྤྱོད་བྱས་པ་དེ་མིག་མཐོང་ལག་ཟིན་ཡིན་པ་ཕྱོགས་གཅིག་ནས་འདི་ཡིན་པ་དང་། གཉིས་པ་དེ་ནས་མི་རིགས་ཅིག་གི་སོ་སོའི་སྐད་ཡིག་སྲུང་སྐྱོབ་བྱེད་ཡག་གི་ཅིག་ལས་འགུལ་ཅིག་ཡིན་པ་རྒྱལ་སྤྱིའི་ནང་ནས་ངོས་འཛིན་ཡོད་རེད། ད་འདི་ཚོ་ཡིན་པའི་རྐྱེན་གྱིས་ཅིག་གནད་དོན་གཞན་པ་དང་མ་འདྲ་བ། དཔེར་ན་རྒྱ་ནག་གཞུང་གི་མ་ཉེས་ཁ་གཡོག་བཟོ་འདྲ་ལྟ་བུ་བྱས་ཅིག་ཁ་བྲལ་རེད་ཟེར་ཡ་དེ་སུ་གཅིག་གིས་ངོས་ལེན་བྱེད་ཀྱི་ཡོད་མ། ངོས་འཛིན་བྱེད་ཀྱི་ཡོད་མ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ཁོ་རང་ཚོ་ཡིན་ནའི་ད་ག་རང་ཅིག་གསུངས་གནང་གི་འདུག་འདི་འདྲའི་རྐྱེན་པས་རྒྱལ་སྤྱིའི་ནང་ལ་དོ་སྣང་ཅིག་དམིགས་བསལ་ཅིག་ཆགས་བསྡད་ཡོད་གསུངས་གི་འདུག་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་ཉེས་ཡངས་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཤར་ཨེ་ཤི་ཡའི་འགན་འཛིན་ཇོ་ཤི་ཝ་རོ་སན་བྷི་ལགས་ཀྱིས་གསུངས་དོན་ལ། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་བཅད་ཁྲ་གསལ་བསྒྲགས་བྱས་པ་དེ་ནི་ཧ་ཅང་དྲང་བདེན་མེད་པའི་བྱེད་ཐབས་ཤིག་རེད། བོད་ཀྱི་རིག་གཞུང་གོ་རིམ་ལྡན་པའི་ཐོག་ནས་རྡོག་རོལ་དང་རྩ་མེད་འགྲོ་བཞིན་པའི་གནས་སྟངས་དེ་ཐེར་འདོན་བྱས་པར་ཁོང་ལ་ཉེས་ཆད་བཏང་བ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད། ཞི་བའི་ཐོག་ནས་བོད་ཀྱི་སྐད་ཡིག་འཐབ་རྩོད་བྱེད་མཁན་ཞིག་ལ་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་གཡོགས་པ་དེ་ནི་བློ་ཡུལ་ལས་འདས་པའི་བྱེད་ཐབས་ཤིག་རེད། སོང་ཙང་རྒྱ་ནག་གཞུང་གིས་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཁོང་འཕྲལ་མ་ཉིད་དུ་གློད་གྲོལ་གཏང་དགོས་ཀྱི་ཡོད་ཅེས་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་དགོས་འདུན་བཏོན་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ལས་བྱེད་ཟུར་པ་སྐུ་ཞབས་ཀྲོཌ་སི་ཊའིན་ལགས་ཀྱིས་གསུངས་དོན་ལ། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁོང་སྒེར་གྱི་ཁྲིམས་མཐུན་ཐོབ་ཐང་ཁག་བེད་སྤྱོད་བྱས་ཏེ། རང་ཉིད་ཀྱི་སྐད་ཡིག་སྲུང་སྐྱོབ་ཐད་ལས་འགུལ་སྤེལ་བར་ཉེས་ཆད་བཏང་བ་དེ་ནི། རྒྱ་ནག་གཞུང་གི་ནོར་འཁྲུལ་ཧ་ཅང་ཆེན་པོ་ཞིག་ཆགས་ཡོད་རེད། དེ་ག་ནང་བཞིན་རྒྱ་ནག་ནང་ལས་དོན་གཉེར་མཁན་ཕྱི་རྒྱལ་གྱི་གསར་འགོད་པ་ཚོ་ལ་ཡང་དཀའ་ངལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ཅེས་འགྲེལ་བརྗོད་གནང་སོང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རེས་ཉེ་དུས་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བུད་མེད་ཀྱི་ལྷན་ཚོགས་ཀྱི་ཚོགས་ཆེན་རྗེས་སུ། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་བུད་མེད་ཚོར་བཀའ་སློབ་སྩལ་སྐབས། བྱམས་བརྩེས་སེམས་ལ་བདེ་སྐྱིད་བསྐྲུན་ཐུབ་པ་ཡོད་པ་ངོས་འཛིན་བྱེད་དགོས་པ་གསུངས་པ་དང་ཆབས་ཅིག་བོད་ཀྱི་བུད་མེད་ཚོས་རྒྱུན་དུ་ནས་རང་སོ་སོའི་ཕྲུ་གུ་ཚོར་བྱམས་སྙིང་རྗེའི་ཐོག་ནས་གསོ་སྐྱོང་བྱེད་དགོས་ཀྱི་ཡོད་པ་ལམ་སྟོན་སྩལ་ཡོད་པའི་སྐོར། ཀུན་བཟང་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་དུམ་བུ་གཉིས་པ་དེ་གསན་རོགས་གནང་། སྤྱི་ཟླ་ལྔ་པའི་ཚེས་14་རེས་གཟའ་ཟླ་བའི་ཉིན། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12པའི་ནང་ཚོགས་ཞུགས་གནང་མཁན་བུད་མེད་ལྷན་ཚོགས་ཀྱི་སྐུ་ཚབ་འཐུས་མི་གྲངས་190་ཙམ་ཞིག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་པའི་དུམ་བུ་དང་པོ་དེ་དེ་སྔོན་གསན་གྲུབ་པ་རེད། ད་རེས་དུམ་བུ་གཉིས་པ་དེ་སྙན་སྒྲོན་ཞུ་གི་ཡིན། དེ་ཡང་དེ་སྔ་ཕྱི་ལོ་1959་ལོར་༸གོང་ས་མཆོག་དབུས་པའི་བོད་མི་བརྒྱ་ཕྲག་འགའ་ཞིག་རྒྱ་གར་ལ་བཙན་བྱོལ་དུ་འབྱོར་བའི་སྐབས། ཐོག་མར་༸གོང་ས་མཆོག་གིས་རྒྱ་གར་མ་སུ་རིར་བཀའ་ཤག་གི་འགྲོ་སྟངས་ཐད་བསྒྱུར་བཅོས་གཏོང་གནང་མཛད་པའི་སྐོར་བཀའ་གནང་བ་ཞིག་གསན་གྱི་རེད། དེ་རིང་ནི་ང་ཚོ་མ་སུ་རི་ལ་སླེབས་ད་ག་ང་ཚོ་བཀའ་ཤག་གི་སྒྲིག་འཛུགས་འགྲོ་སྟངས་འདི་བསྒྱུར་བཅོས་བཏང་བ་ཡིན། ཤེས་སོང་ང་། དེ་སྔ་བཀའ་ཤག་སྤྱི་འདོམས་ཆགས་བསྡད་ཡོད་རེད། ད་བཀའ་བློན་སོ་སོ་སོའི་ཤེས་བྱའི་དང་ཆོས་དོན་དང་དེ་འདྲ་གི་ནི་འགན་འཁྱེར་ཡ་ཅིག་གི་བཟོས་པ་ཡིན། དེ་ནས་ད་ལོ་གཅིག་བསྡད་ནས་ཨ་ནི་དེ་རྡ་རམ་ས་ལ་བདེ་སྲུང་འབྱོར་རེད། ཨ་ནི་ཕལ་ཆེར་སྤྱི་ལོ་1960་ཐམ་པའི་ཕལ་ཆེར་ལོ་འགོ་དེ་ཡིན་པ་ཡོད། རྡོ་རྗེ་གདན་ལ་མི་སྒེར་ཞིག་ཕྱིན། མི་ནས་ཨ་ནི་ང་ཚོ་འཐུས་མི་མང་པོ་ཞིག་རུབ་རུབ་བྱས་ནས་འཛོམས་པ་རེད། འདུག་ཟེར་ནས་ད་ང་ཚོ་སྤྱི་འཐུས་བསྐོ་ཡག་དེ་དེ་ནས་འགོ་ཚུགས་པ་རེད། ཅེས་སོང་། ང་ཚོ་དམངས་གཙོའི་ལས་འགུལ་60་ཐམ་པའི་ལོ་འགོ་ནས་དམངས་གཙོའི་ལས་འགུལ་ད་འགོ་ཚུགས་པ་རེད། འདུག་ཟེར་ནས་ད་ང་ཚོ་རྒྱ་གར་ད། ང་ད་བོད་མི་བཙན་བྱོལ་བ་ཡོད་པ་ཚོས་ད་གལ་ཆེ་ཤོས་ངན་ལ་ཤེས་ཡོན་སྐོར་དེ་དུས་ད་རིམ་པས་རིམ་པས་ཀྱི་སྟོད་ཁུལ་ནས་ཨ་ནི་བོད་པ་མང་པོ་ཅིག་འདུག་སེ་ཡོང་བ་རེད། འོ་ད་དེ་ཁོ་ཚོ་ནི་ནང་མི་བྱས་སྤུ་གུ་བྱས་མང་པོ་ཅིག་ཡོང་བསྡད་ཡོད་རེད། འདི་དེ་ད་ན་གཞོན་པ་དེ་དེ་སློབ་སྦྱོང་སྐོར་དེ་གང་ནེ་རུས་སྟུག་པོ་ཞེ་པོ་ཤེས་སོང་། ད་འདུག་ཟེར་ནས་ནི་སློབ་གྲྭ་དེ་བཙུགས་པ་རེད། སློབ་གྲྭ་དེ་རྒྱ་གར་སློབ་གྲྭ་ཁག་ནང་ལ་བོད་པའི་སྤུ་གུ་ཁ་ཤས་ཁ་ཤས་གཏོར་ཅིག་བཏང་པ་ཡིན་ན། ཁ་བཀྲམ་ཅིག་བཏང་པ་ཡིན་ན་ལས་སླ་པོ་ཞེ་དྲག་རེད་པ། དེ་འགྲིག་གི་མ་རེད། ང་ཚོ་བོད་པའི་སློབ་གྲྭ་ཟུར་དུ་དགོས་ཡོད། བོད་སྐད་དང་བོད་ཡིག་བསླབ་ཡག་ཅིག་དགོས་འདུག་འདུག་ཟེར་ནས་ད་རྒྱ་གར་གཞུང་གིས་མོས་མཐུན་གནང་འདུག་ཟེར་ནས། སྐབས་དེ་ང་ཚོ་ད་བོད་པའི་སློབ་ཕྲུག་ཚོའི་ཆེད་དུ་སོ་སའི་ཊི་ཞིག་བཙུགས། དེའི་འགོ་ཁྲིད་དེ་ཆེར་མེན་དེ་རྒྱ་གར་ཤེས་རིག་བློན་ཆེན་ཤྲི་མ་ལི་ཟེར་ཅིག་ཡོད། དེ་ནས་ཁོང་ལ་ཡ་དེ་དུས་ནེ་རུ་མཉམ་དུ་ཁ་ལག་རེ་ཟས་བྱས། ཤྲི་མ་ལི་དེ་འདུག་ནེ་རུ་འདུག་ལས་བགོས་སྐྱོན་སོང་། ད་ཁྱོད་རང་གི་དེ་བོད་པའི་སློབ་ཕྲུག་ཚོའི་ཤེས་ཡོན་ཐོག་ལ་ཡ་ཁྱོད་རང་འདི་བྱེད་དགོས་རེད། ཚོགས་པ་བཙུགས་འདུག་ཟེར་བ་རེད། ཨ་དེ་རིང་གནང་སོང་། ད་འདུག་ཟེར་ནས་ང་ཚོ་སློབ་གྲྭ་ཁག་བཙུགས་ཡ། གཞིས་ཆགས་ཁག་བཙུགས་ཡ། འདི་ནས་འགོ་སྟོད་ཆོས་སྒར་ད་དེ་ཚུགས་རྒྱུ་རེད། དགེ་འདུན་པ་ཅིག་སྟོང་ཕྲག་ལྔ་ཙམ་ཡོད་རེད། ཧྲག་ཧྲག་ཅིག་ད་དེ་དུས་ལྕམ་པ་ལམ་བཟོ་དང་དེ་བ་བསྡད་དེ་ཤག་ད་དེ་ཡིན་དེ་མུ་མཐུད་ནས་སློབ་གཉེར་རྒྱག་ཡ་ཅིག་དགོས་འདུག་ཟེར་ནས་སྦག་ས་ཆོས་སྒར་ཟེར་དེ་ཚུགས་པ་རེད། དེ་ནས་ང་ཚོ་གཞིས་ཆགས་ཁག་དེ་དེ་ག་རོ་ཞིག་ཡོང་པའི་མཚམས་ལ་ཡ་སྦག་ས་ཆོས་སྒར་དེ་ང་ཚོ་གཞིས་ཆགས་ནང་ལོགས་ཚུར་སྤོ་ཐུབ་ན་ད་བརྟན་པ་ཡོང་ཨ་ཞེས། སྦག་ས་ཆོས་སྒར་ས་ཆ་དེའི་ཁུག་ཀྱོག་བྱས། ཅིག་ས་ཆའི་རིགས་དེ་ཚོ་གྲས་དེ་རྙིང་པ་དེ་འདྲ་སླེབས། ནད་པ་མང་པོ་ཞེ་པོ་ཞིག་ཆགས་སོང་། ཚ་བ་ཆེན་པོ་ཞེ་པོ་ཞིག་བྱས། གཞུག་གུ་མར་གཞིས་ཆགས་ལ་མར་ཚུགས་བྱས། ད་ཨ་ད་ཅིག་གདན་ས་སེ་འབྲས་དགེ་གསུམ་གི་མཚོན་པའི་ཨ་ད་རིས་མེད་ཀྱི་ཆོས་སྒར་ཁག་དེ་དེ་ད་གཞིས་ཆགས་སོ་སོ་ནང་ལོགས་ལ་ཚུགས་བྱས། ད་ཡག་ཐག་ཆོད་ཟེར་བ་རེད། སློབ་གྲྭ་ཁག་དེ་དེ་ང་ཚོ་ཡག་ཐག་ཆོད་ཟེར་བ་རེད། གཞིས་ཆགས་ཁག་དེ་དེ་ཡག་ཐག་ཆོད་ཟེར་བ་རེད། འདུག་བྱས་ནས་ད་ང་ཚོ་རིམ་པས་རིམ་པས་ཀྱི་ང་ཚོ་བཙན་བྱོལ་བ་བོད་ཀྱི་སྒྲིག་འཛུགས་རུ་ཆ་ཚང་ཅིག་ཆགས། དེ་ང་ཚོ་དབུས་གཞུང་གི་སྒྲིག་འཛུགས་ཅིག་ཡོད་པ་དེ་སྤྱི་འཐུས་སྔོན་ལ་བསྐོ་ཡག་དང་། དེ་ནས་རིམ་པས་རིམ་པས་ཀྱི་སྤྱི་ལོ་2001་ནས་ད་དམངས་གཙོ་རང་བྱས་བྱས་ངས་ལས་འགན་འཁྱེར་མི་དགོས་བྱས། མི་མང་གི་འོས་བསྡུ་བྱས་ནས་ཡར་སླེབས་བྱས་པའི་བཀའ་བློན་ཁྲི་པ། དེ་ནས་2011་ནས་སྲིད་སྐྱོང་། ད་འོས་བསྡུ་བྱས་ནས་ཡར་སླེབས་བསྡད་པ། ད་དེ་གི་འགན་ཆ་ཚང་འཁྱེར། ད་ངས་ཆབ་སྲིད་ཀྱི་ལས་ཀ་བས་བཞག་བྱས་འདུག་ས་རེད། དེ་ནས་གོང་ས་མཆོག་གིས་བོད་ཀྱི་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་བོད་མི་མང་གིས་འོས་འདེམས་བྱས་པའི་སྲིད་སྐྱོང་གིས་བཞེས་ཀྱི་ཡོད་ལུགས་བཀའ་གནང་བ་དང་འབྲེལ། གང་ཉིད་ཀྱིས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་གནང་ཐབས་དང་། དེ་བཞིན་ཁོར་ཡུག་སྲུང་སྐྱོབ་གནང་རྒྱུའི་ཐུགས་འགན་བཞེས་ཀྱི་ཡོད་ཞེས་གོང་ས་མཆོག་གིས། ད་ངས་ལས་འགན་འཁྱེར་ཡ་དེ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་ཡི་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ང་ཚོ་ཡོང་ཐུབ་ཡ། བོད་ཀྱི་ཁོར་ཡུག་གོ། ད་དེ་བོད་གཅིག་པོའི་དོན་དག་མ་རེད། རྒྱ་ནག་དང་ཡང་འབྲེལ་བ་ཡོད་རེད། རྒྱ་གར་དང་འབྲེལ་བ་ཡོད་རེད། ད་བལ་ཡུལ་དང་པ་ཀི་སི་ཐན་དང་འབྲེལ་བ་ཡོད་རེད། བྱས་ཙང་གི་བོད་ཀྱི་ཁོར་ཡུག་དེ་གཙང་མ་ཅིག་དགོས་ཀྱི་འདུག་འོ་ད་དེའི་ཐོག་ལ་ངས་ཁུར་ཅིག་བླངས་བསྡད་ཀྱི་ཡོད་རེད། དེ་དང་ཆབས་ཅིག་ད་ག་ད་ང་རང་ཚོ་ད་མི་སངས་རྒྱས་པའི་ཆོས་པ་ཞིག་རེད། ང་ཚོ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད་བ། ང་ཚོ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་མ་གཏོགས་བོད་པ་གཅིག་པོ་བཤད་ཀྱི་མེད་ད། རེད་བ། རྒྱ་མི་ཕར་ཕུད་བྱས་ང་ཚོ་བོད་པ་གཅིག་པོ་ང་ཚོ་བཤད་ཀྱི་མེད་པ། སེམས་ཅན་ཐམས་ཅད་ཟེར་ན་རྒྱ་མིའི་མཐིལ་དུ་ཡོད་རེད་པ་ད། རེད་བ། བྱས་ཙང་དེ་འདྲ་ཡིན་དུས། ང་ཚོས་ད་ཅིག་པའི་ཆབ་སྲིད་ཀྱི་པའི་ པའི་འཐབ་རྩོད་པའི་ངར་པོར་བྱས་པ་ཡིན་ན་སེམས་ཅན་ཐམས་ཅད་རྒྱ་མི་མ་གཏོགས་ཟེར་དགོས་ཡ་མཚམས་སླེབས་འདུག་ས་དེ་འདྲ་ཡིན་དུས་ད་ང་ཚོ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཅིག་དངོས་གནས་ད་ཁ་ཡོད་ལག་ཡོད་ཀྱི་ད་ཅིག་སེམས་བསྐྱེད་བཟང་པོའི་ཐོག་ནས་ཨ་ནི་སོ་སོ་ཅིག་གི་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཡག་ཅིག་བསམ་བློ་བཏང་པ་ཡིན་ན་ད་སེམས་ཅན་ཐམས་ཅད་ཟེར་ནས་ད་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་པའི་མཐའ་ཡས་པ་ཅིག་ཡོད་རེད། དེའི་སྟེང་ནས་ང་ཚོ་བཤད་ཡག་གི་མི་འདུག་བ། སྨོན་ལམ་རྒྱབ་བསྡད་ཡག་རེད་མ་གཏོགས་ག་གེ་འབྲེལ་བ་ཡོད་མ་རེད་པ། ད་འཛམ་བུ་གླིང་འདི་གཅིག་པོ་རེད། འཛམ་བུ་གླིང་འདི་གཅིག་པོ་གི་ནང་ལས་ད་སྲོག་ཆགས་ཁྱོན་ནས་པའི་གྲངས་ལས་འདས་པ་ཅིག་ཡོད་རེད། དེའི་དེ་བྱེད་ཡག་གི་མི་འདུག་ག་སྨོན་ལམ་རྒྱབ་བསྡད་མ་གཏོགས་ག་གེ་མི་འདུག་ག་ས་ད་ཅིག་ཕན་ཐོགས་རོགས་ཕྲན་བུ་ཕྲན་བུ་བྱེད་ཡག་གི་རེ་བ་ཡོད་ས་དེ་མི་དུང་ཕྱུར་70་ཡོད་འདུག་ད་དེའི་དེ་ད་ང་ཚོ་ཁོ་སྐད་ཡིག་མི་འདྲ་རེད་དེ་སྐད་བཤད་ས་ཅིག་ཡོད་རེད་པ། ད་མིའི་ཀླད་པ་གཅིག་པ་རེད་པ། ད་ས་ད་ཅིག་དེའི་ཐོག་ལ་ཡང་ད་ངས་འདི་Global Responsibility ཟེར་ད་དེའི་ཐོག་ནས་བསམ་བློ་བཏང་བྱས་ད་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོག་ལ་ངས་ལ་ཕན་ཐོགས་ཡོང་ཡག་ལ་ཅིག་རེད་པ། ད་དེ་འདྲའི་ཐོག་ནས་ངས་ཅིག་ལས་ཀ་བྱེད་བསྡད་ཀྱི་ཡོད་རེད། འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ག་ད་དོ་སྣང་བྱེད་མཁན་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་བཟོ་ཞིག་འདུག་ཨེ་ནི་བར་སྐབས་ནས་ངས་དེ་ད་ག་ད་ང་ཚོས་ཅིག་དེ་འདྲའི་སྐད་ཆ་བཤད་ཡ་དང་བསམ་བློ་བཏང་ཡོད་བསྡད་པ་དེ་རྒྱ་གར་ནས་དར་བསྡད་པ་རེད་པ། ད་དེ་འདྲ་ཡིན་དུས་རྒྱ་གར་རང་གི་ད་རིག་གཞུང་ཆགས་བསྡད་དུས་དེ་རྒྱ་གར་ནང་ལ་ཅིག་བསྐྱར་གསོ་བྱེད་དགོས་ཀྱི། ད་དེ་དར་རྒྱས་ངས་དེ་འབད་རྩོལ་བྱེད་ཀྱི་ཡོད་རེད། ད་རྒྱ་གར་ནང་ལས་ཅིག་གཞི་ནས་ཅིག་ད་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་འདུག་སེ་རེད། བྱས་ཙང་ང་ཚོ་ད་བཙན་བྱོལ་བ་ཆགས་ནས་མོས་གུས་བཅས་ཡོད་རེད། ཤེས་སོང་ཨ། ང་ཚོ་ད་ག་ཟིག་ང་ཚོ་གྲུབ་འབྲས་ཐོན་ཡ་དེ་ང་ཚོ་བཙན་བྱོལ་བོད་མི་ཡོངས་རྫོགས་ལོག་གི་སེམས་ཤུགས་བསྐྱེད་ནས་ཅིག་སོ་སོའི་སྐབས་བབ་ཀྱི་ལས་འགན་རུ་དེ་དེ་ཧུར་ཐག་པ་དང་སྒྲུབ་བྱས་དེ་འདྲའི་ཅིག་གི་ཐོག་ནས་ད་བྱུང་བ་རེད་མ་གཏོགས་ང་གཅིག་པོ་ཡོང་ཐབས་ཁོ་ཡོད་མ་རེད། དེ་དང་ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བུད་མེད་རྣམས་ཀྱིས་རྒྱུན་དུ་རང་སོ་སོའི་ཕྲུ་གུར་གདོང་པ་ནག་པོ་མ་བསྟན་པར་གད་མོ་ཚེག་ཚེག་ངང་ནས་བྱམས་སྐྱོང་བྱས་ཏེ་འཚོ་སྐྱོང་བྱེད་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་ལུགས་བཀའ་ཕེབས་དོན། ད་དེའི་ནང་ནས་ནི་བུད་མེད་ཚོ་ཆ་བཞག་ན། ཁྱེད་ཚོ་འདི་ངོ་ཤེས་མཁན་ཡོད་མེད་ཐག་ཆོད་ལ་ཟེར་ཏེ། གཞིས་ཀ་རྩེ་ཡོད་དེ་ཐག་ཆོད་ཟེར་ཆོད་སྙིང་རྗེ། སེམས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འགོ་སྟོད་བུད་མེད་ཚོགས་པའི་འགོ་སྟོད་ཅིག་བཙུགས་ཡང་བ་སང་དེ་ཉམས་པ་རེད། ཨེ་ད་འདི་བསྐྱར་གསོ་བྱེད་དགོས་རེད། ཨེ་འདུག་སེ་ལབ་བྱས། ད་ཨ་ནི་བུད་མེད་ཚོགས་པ་འདི་ཡང་གཞོན་ནུ་ཚོགས་པ་ཡོད་རེད། ཨེ་ནི་བུད་མེད་ཚོགས་པ་དེ་བྱས་ཡང་བསྐྱར་གསོ་བྱེད་ཡ་ཅིག་འདུག་སེ། ད་ཁྱེད་རང་ཚོ་དེ་རེད། ཡ་ཐག་ཆོད་ཟེར་བ་རེད། ད་ཁྱེད་རང་ཚོའི་ལས་འགན་གཙོ་བོ་དེ་ད་སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་ག་བུད་མེད་ཟེར་ཡ་དེ་ཁོ་ར་biologically ཅིག་མི་གཞན་དག་གི་སྡུག་བསྔལ་དེ་ཡང་ཏོག་ཙམ་ཅིག་བོད་ཀྱི་དོ་སྣང་བྱེད་ཡ་དེ་ཤུགས་ཆེ་ཡོད་རེད་བཤད་ཀྱི་འདུག་ག Biologically female more sensitive about others' suffering དེ་བཤད་ཀྱི་འདུག་ག་དེའི་གློག་བརྙན་ཅིག་འདུག་བལྟས་ནས་མི་དཔེ་ན་ཟུག་དྲག་པོ་མྱོང་བསྡད་མཁན་ཅིག་གློག་བརྙན་ཅིག་འདུག་བསྟན་ཡོང་དུས། དེ་ཕར་ལྟ་མཁན་དེ་བུད་མེད་ཅིག་དང་སྐྱེས་པ་ཅིག་དེ་བསྡད་བྱས་འདུག་ལྟ་དུས་ཨེ་ནི་སྙིང་གཡུག་ཡག་དང་ཅིག་དེ་འདྲས་ཀྱི་ཅིག་བོད་ཀྱི་མི་བཟོད་པའི་ལུས་ལ་ཡ་ཅིག་མི་བཟོད་པའི་རྣམ་པ་རོ་དཔེ་གསལ་པོ་ཐོན་ཡོང་མཁན་དེ་བུད་མེད་ཤུགས་ཆེ་ཟེར་བཤད་འདུག་ག་ས་དེ་འདྲ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། འཛམ་བུ་གླིང་འདི་ད་ཤེས་ཡོན་གྱི་ཐོག་ནས་འཛམ་བུ་གླིང་ཚང་མ་ལོག་དོ་སྣང་བྱེད་བསྡད་ཀྱི་ཡོད་རེད། ད་ང་ཚོ་མིའི་བྱམས་བརྩེ་ཟེར་ཡ་དེ་ད་ཞེ་པོ་གལ་ཆེན་པོ་རེད་ཤག་ད་ལྟ་ཡོད་བསྡད་པའི་ཤེས་ཡོན་འདི་ཨེ་ནི་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པ་ཅིག་མ་གཏོགས་ནང་སེམས་ཀྱི་ཅིག་བྱམས་བརྩེ་ཟེར་དེ་ཚོ་དག་ལ་དོ་སྣང་གི་བྱེད་ཀྱི་མི་འདུག་ག་ད་འདི་ང་ཚོ་ཨེ་ནི་བསྐྱར་གསོ་དགོས་ཀྱི། ད་དེ་འདྲ་ཡིན་དུས་བྱམས་བརྩེ་བསྐྱར་གསོ་བྱེད་ཡ་ལ་ཡ་བུད་མེད་ཚོ་དམིགས་བསལ་གྱི་ད་ལས་འགན་བྱེད་བསྡད་པ་ཅིག་སྔོན་ལ་རིམ་པ་དང་པོ་དེ་སོ་སོའི་ཁྱིམ་ཚང་ནང་ལ་ཡ་སྤུ་གུ་ཚོ་ཅིག་བྱམས་བརྩེ་བྱས་ནས་སྤུ་གུ་ཆུང་ཆུང་སྒང་ནས་བྱམས་བརྩེའི་ཚོར་བ་ཤུགས་ཆེན་པོ་སླེབས་ཐུབ་ཡ་ཅིག་སྤུ་གུ་ལ་ཡ་ཅིག་བདག་མེད་བཞག་ཡ་བཟོ་འདྲ་ཅིག་སྤུ་གུ་ལ་ཡ་ཅིག་བོད་སྐད་ཅིག་ག་སོགས་པའི་གདོང་ནག་པོ་བསྟན་ནས་བྱས་ཡ་བཟོ་འདྲ་དེ་འདྲའི་ག་ཚོད་ཐུབ་ཐུབ་མེད་པ་བྱས། དེ་ང་རའི་དཔེར་ན་ཉམས་མྱོང་ཐོག་ནས་བཤད་པ་ཡིན་ནའི། ངའི་ཨ་མ་ལགས་ཞལ་རས་ནག་པོ་བསྟན་པ་ཁྱོན་ནས་ཧ་ལམ་མཐོང་མ་མྱོང་། ཞེ་པོ་ཅིག་འདིར་ད་བྱམས་པོ་ཞེ་པོ་ཅིག་གནང་གི་རེད། ཨ་ནི་ཨ་མ་ལགས་ཁོ་རང་གི་སྤུ་གུ་ཙམ་མ་ཟད་པའི་དེ་བ་ཅིག་གི་གྲོང་པའི་སྤུ་གུ་སྐྱོ་པོ་དེ་འདྲ་བྱུང་བ་ཡིན་ན་ཨ་མ་ལགས་ཞེ་པོ་ཅིག་དཔེ་སྤྱན་ཆབ་བསིལ་བྱས་ནི་དེ་རོགས་བྱས། གྲོང་གསེབ་རེད་ཞེ་དྲག་གི་ཡོད་མ་རེད་དེ། ཅིག་ང་ཚོའི་ཐབ་ཚང་ནང་ལ་ཡོད་བསྡད་པའི་ཅིག་བག་ལེབ་དེ་འདྲ་ག་རེ་ཡོད་པ་དེ་དེ་ནི་གནང་བྱས། ཨ་མ་ལགས་ཞེ་དྲག་དེ་རེད། བྱམས་བརྩེ་ལྡན་པ་ཞིག་རེད། བྱས་ཙང་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ང་ལ་ཡ་བྱམས་བརྩེ་ཟེར་དེ་གི་སློབ་སྟོན་རུ་ཟེར་དགོས་རེད་པས། ངོ་སྤྲོད་བྱེད་དགོས་རེད་པས། དང་པོ་དེ་ངའི་ཨ་མ་ཡིན་ཟེར། དང་། ཕྱིས་སུ་མི་བླ་མ་དགེ་བའི་བཤེས་གཉེན་ཚོས་གསུང་གི་ཡོད་རེད། དཔེ་ཆའི་ཐོག་ནས་ཡོང་གི་ཡོད་རེད། དང་པོ་དང་པོ་ང་ཡ་བྱམས་བརྩེ་ཟེར་དེ་ལམ་སྟོན་རུ་སློབ་སྟོན་རུ་དེ་ཨ་མ་ལགས་བྱས་རེད། ད་ངའི་པཱ་ལགས་ཡང་རླུང་ལངས་པ་ཆགས་ཡོད་རེད། ང་དགའ་གི་མེད། པཱ་ལགས་དེ་ཤ་ཤ་ཤེས་ཤེས་འདུག་ཨེ་ནི་པཱ་ལགས་ཨ་རག་ཡག་པོ་ཡོད་རེད། བྱས་ཙང་ཀ་ཚི་ལུ་འདུག་པཱ་ལགས་ཨ་རག་བྱུག་གི་རེད། ང་པཱ་ལགས་ཁྲིད་དེ་བསྡད་བྱས། ཨེ་ནི་པཱ་ལགས་ནས་ཤ་ཞིག་སྤྲད་རོགས་བྱས་ན་ཨང་བསམ་ག་འདུག་ཁྱི་དེ་འདྲས་ཀྱི་བདག་པོའི་འཁྲིས་ལ་བསྡད་བྱས་ཅིག་ཁ་ལག་སྒུག་བསྡད་ཀྱི་རེད་པ། ང་པཱ་ལགས་ཁྲིད་དེ་བསྡད་བྱས་འདུག་ཨེ་ནི་འཛོམས་འཛོམས་ལ་ཡང་དགའ་པོ་རུ་བྱུང་ན་ངས་པཱ་ལགས་ཨ་རག་ནས་ཉི་མ་གཅིག་འཐེན་པ་ཡིན། པཱ་ལགས་ཨ་རག་ནས་པཱ་ལགས་རླུང་ལངས་བྱས་ང་ཤུད་ང་ཉལ་བྱུང་། བྱས་ཙང་ཀ་ང་ལ་ཡ་བྱམས་བརྩེ་སློབ་སྟོན་དང་པོ་གནང་མཁན་དེ་ཨ་མ་ལགས་རེད་ད། བྱས་ཙང་ཀ་པཱ་ལགས་དང་ཨ་མ་ལགས་བྱས་ན། པཱ་ལགས་ང་ཉེས་རྡུང་འདྲ་ཏོག་ཏོག་བཏང་ཡོད་རེད། མ་གཞི་ད་ང་རང་ཚུགས་དྲགས་མིན་འགྲོ་ད། ཅིག་ཉེས་རྡུང་ཏོག་བཏང་ཡོད་ཟེར། པཱ་ལགས་ཟེར་དུས་ཡ་ཞེ་དྲག་རང་དགའ་པོ་སྐྱེ་མི་འདུག་ཨ་མ་ལགས་ལ་དངོས་གནས་དགའ་པོ་ཡོད། བྱས་ཙང་ཁྱེད་རང་ཚོ་འདི་རེད། ཨ་མ་བྱེད་མཁན་རེད་པ་ད། བྱས་ཙང་ཀ་སྤུ་གུ་ལ་ཡ་ཡིན་གཅིག་མིན་གཅིག་བྱམས་བརྩེ་ཁ་ནས་བཤད་ཤེས་པ་གལ་ཆེན་མ་རེད། སོ་སོ་ལག་ལེན་ངོ་མའི་ཐོག་ནས་སྤུ་གུ་ལ་ཡ་བརྩེ་བ་ཟེར་དེ་ག་འདྲའི་ཅིག་ད་སྤུ་གུའི་ཚོར་བ་ཡོང་གི་ཡོད་པ་འདི་གལ་ཆེན་པོ་ཞིག་རེད་ཤག་ཤེས་སོང་ང་། སྤུ་གུ་ཁྱིམ་ཚང་ནང་ལོགས་ནས་བྱམས་བརྩེ་བསྐྱངས་ནས་དེ་འདྲའི་གི་པའི་ཚོར་བ་ཤུགས་ཆེན་པོ་ཡོད་དེ་འདྲ་ཞིག་ཨེ་ནི་སློབ་སྦྱོང་ནང་ལ་ཕྱིན། ད་རིམ་པས་རིམ་པས་ཀྱི་ང་ཚོའི་སློབ་གྲྭའི་ནང་ལོགས་ལ་སློབ་སྦྱོང་གི་ཐོག་ནས་བྱམས་བརྩེ་གལ་ཆེན་པོ་ཡིན་པ་དེ་དང་། ད་སློབ་སྦྱོང་གི་ཐོག་ནས་ཨེ་འདུག་པ་ངོ་སྤྲོད་བྱས་ཅིག་ད་དེ་ཚོ་ཚན་རིག་པ་ཚོས་ད་ག་རང་ཟེར་གི་འདུག་པ། དེང་སྐབས་ཚན་རིག་པ་ཚོས་ཀྱང་བྱམས་བརྩེ་ཞེས་པ་དེ་ཧ་ཅང་གལ་ཆེན་པོ་ཡིན་པ་ར་སྤྲོད་བྱུང་ཡོད་པ་མ་ཟད། བྱམས་བརྩེས་སེམས་ཀྱི་ནང་ཞི་བདེ་བསྐྲུན་ཐུབ་ཀྱི་ཡོད་པའི་ཐད་ལ་ཡང་ཚན་རིག་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་ལུགས་གོང་ས་མཆོག་གིས། བྱམས་བརྩེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་ཨེ་ནི་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཅན་རེད་ཅེས་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་བྱས་ཙང་ད་ཚན་རིག་གཞི་ལ་བཞག་པའི་ཐོག་ལ་ཚན་རིག་པ་ཚོས་ད་ག་ད་scientific finding གཞི་ལ་བཞག་པའི་ཐོག་ལ་ང་ཚོ་ཏན་ཏན་སློབ་སྦྱོང་ནང་ལོགས་ལ་ཡ་བྱམས་བརྩེ་ཟེར་དེ་གལ་ཆེན་པོ་ཡིན་པ། བྱམས་བརྩེས་སེམས་ཀྱི་ཞི་བདེ་ཡོང་གི་ཡོད་པ། ལུས་པོའི་འཚར་ལོངས་ལ་ཕན་གྱི་ཡོད་པ་དེ་ཚོ་བྲལ་ཏེ་ད་ངས་རྒྱ་གར་ཚོ་ད་བར་དེ་བཤད་བསྡད་ཀྱི་ཡོད། ད་ང་རང་ཚོ་བོད་པའི་སྤུ་གུ་ཚོ་རེད་དེ་ཡོང་གི་རེད་ས། དེ་འདྲ་ཡིན་དུས། ད་ལྟ་ཁྱེད་རང་ཚོ་ད་ལྟ་དེ་རིང་ཡང་ད་བོད་མི་དེའི་ནང་ལོགས་ལ་ཡ་དགེ་རྒན་ལས་ཀ་བྱེད་མཁན་ག་ཚོད་ཡོད། སློབ་གྲྭ་ཁག་ཏུ་དགེ་རྒན་བྱེད་མཁན་ཁ་ཤས་ཡོད་པས། ཞེ་དྲག་མེད་པ་འདྲ། བོད་སྐད་ཅིག་འདུག་གོ། ཨང་ཡ། ཁྱེད་ཚོ་མང་ཆེ་ཡིན་ནི་ཅིག་པོ་རོ་ཕེ་ཤན་ཁ་ཁར་བྱེད་དགོས་རེད། ག་རེ་ཡོད་རེད། ག་རེ་ཟ། ག་རེ་ཟ། ཚོང་། ཨོ། ཨོ་ཡ། ཀོ་མར་སི་རེད། ཀོ་མར་སི་རེད། ཨོ་འགྲིག་ཤག་ཡ། ད་ད་ག་རེད། ཨོ་འདི་ངས་ཁྱེད་རང་ཚོ་བཤད་སྙིང་འདོད་བྱུང་། གང་ལྟར་ང་ཚོ་བོད་མི་རིགས་བཙན་བྱོལ་ཆགས་ནས་བོད་མི་རིགས་ཆགས་འཇིག་གི་མཚམས་ལ་སླེབས་པའི་ཁ་ཐུག་ལ་ང་ཚོའི་མི་རབས་འདི་གིས་མི་དགོས་བཅས་ཡོད་རེད། ཁ་སང་ཡང་ལས་བྱེད་ང་ཚོ་རྙིང་པ་དེ་འདྲ་མང་པོ་ཅིག་ང་ཚོ་ཐུག་བྱས་དེ་དུས་ལབ་རྒྱུ་བྱུང་། ད་ང་ཚོ་མི་རབས་འདི་གིས་བོད་གངས་ཅན་ལྗོངས་ལ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་གྱི་ཡོད་རེད་ལ། ཁོ་རང་དམིགས་བསལ་གྱི་འབྲེལ་བ་ཡོད་ཐུབ་པ་དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ང་ཚོ་ད་ལྟའི་དུས་མི་རབས་འདི་ད་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་ད་ཆོས་དང་རིག་གཞུང་ཨ་ནི་ཐོག་ལ་ཡང་ཞབས་འདེགས་སྒྲུབ་མཁན་དེ་གིས་ལས་བཟང་པོ་བསགས་ཡོད་རེད། ང་ཚོ་ད་ཚེ་འདི་ལ་ལས་བཟང་པོ་བསགས་བཞག་པ་དེ་ཨ་ནི་ཅིག་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡག་ཅིག་ང་ཚོ་ལས་བསགས་ཡོད་རེད། ཤེས་སོང་ང་། ང་ལས་ད་ག་རང་དྲན་གྱི་ཡོད། ང་ཨ་མདོའི་སྤུ་གུ་ཟི་ལིང་ཧུ་ནན་གྲོང་གསེབ་ཅིག་ནས་སྐྱེས་པའི་སྤུ་གུ་ཅིག་ད་རྒྱལ་བ་རིན་པོ་ཆེ་མིང་ག་ཚོད་རྒྱལ་བ་རིན་པོ་ཆེ་མིང་ཐོགས་ཡ་ཅིག་ཆགས་འདུག་ཟེར། ད་ག་ལ་མིན་ཆོས་རྒྱལ་གོང་མ་ཚོའི་ཞབས་འདེགས་སྒྲུབ་ཀྱི་ཡོད་རེད་ཟེར། ད་དེ་གི་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་གི་ཡོད་བསམ་པ་ཅིག་རྗེས་སུ་བཟུང་ཡིན་བསམ་པ་ཅིག་ང་རྦད་དེ་སྤོབས་པ་ཡོད་ཅེས་གསུངས་པ། ས་ཁྱེད་རང་ཚོས་དེ་དེ་བཞིན་རེད་དེ། ང་དང་མཉམ་དུ་ལ་ཡ་དཀའ་ལས་མཉམ་དུ་བརྒྱབ་པའི་གྲས་རེད་ཅེས་གསུངས་པ། བོད་བསྟན་སྲིད་ཀྱི་དོན་དག་ལ་དམིགས་ཡུལ་གཙོ་བོ་བོད་བསྟན་སྲིད་ཀྱི་དོན་དག་ལ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁྱེད་རང་ཚང་མ་ལོག་གི་མི་འཕགས་པ་སྤྱན་རས་གཟིགས་དང་ཐུན་མོང་མ་ཡིན་པའི་ལས་ཀྱི་འབྲེལ་བ་བསགས་ཡོད་རེད་ཅེས་གསུངས་པ། བློ་བདེ་པོ་བྱེད་ཨ། ད་ད་དུང་ཡིན་ནའི་ཨ་ནི་ཁྱེད་རང་ཚང་མ་ལོག་བློ་བདེ་པོ་བྱས། ཧུར་ཐག་པ་ཐག་ཆོད་པ་ད། བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་ཡིན་ཏེ། ཐ་ན་པའི་སོ་སོའི་སྲོག་དེ་རང་དབང་མེད་པ་བྱས་བསྡད་དེ་ཡོད་རེད་དེ། ཡིན་ནའི་ལྷག་བསམ་དང་སྙིང་སྟོབས་ཧ་ལས་པ་རེད་འདུག་བོད་ནང་གི་མི་དེ་ཡིན་ཏེ། ས་དེ་འདྲ་ཡིན་དུས་ང་ཚོ་དེ་བོད་རྒྱ་ཆེ་མི་མང་གི་ཚབ་བྱེད་མཁན་སོགས་ཆགས་བསྡད་ཡོད་རེད། བོད་རྒྱ་ཆེ་མི་མང་དེ་ཡིན་ཏེ་རང་དབང་བྲལ་བསྡད་ཡོད་རེད། ད་ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ཁོ་ཚོའི་ཚབ་སོགས་བྱེད་ཀྱི་ཡོད་རེད་པ། ད་དེ་འདྲ་ཡིན་དུས་ཨ་ད་ཕན་ལ་ཡིན་ནའི་ཚང་མས་ཧུར་ཐག་བྱེད་པ་རེད་ལ། ད་དུང་ཡིན་ནའི་ཧུར་ཐག་བྱེད་ཤོག་ཨ། ཞེ་དྲག་ཡིན། ཨོ་ཡ་ཞེ་དྲག་ཡིན། མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་ལྗོངས་ཀྱི་ཆོས་དང་རིག་གཞུང་ཐོག་ལ་ཞབས་འདེགས་སྒྲུབ་མཁན་ད་ལྟའི་མི་རབས་ཚོས་ལས་བཟང་པོ་བསགས་ཡོད་པར་བརྟེན། ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་གི་རེད་ཞེས་བཀའ་སྩལ་གནང་མཛད་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་པ་བཙན་བྱོལ་བའི་ཁྱིམ་ཚང་1500་ཙམ་ལ་དཔལ་འབྱོར་རོགས་སྐྱོར་ཆེད་དུ་རྒྱ་གར་གྱི་ཧིན་སྒོར་བྱེ་བ་210་ཙམ་བུ་ལོན་གཏོང་རྒྱུའི་གསལ་བསྒྲགས་གནང་ཡོད་པ་བཅས་ཀྱི་སྐོར་བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགྱུར་བཀོད་གཏོང་བ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་བསྐྱར་དུ་གསན་རོགས་གནང་། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་སྤྱི་ཚོགས་ཡར་རྒྱས་ཐེབས་རྩས་སྔ་ལོ་བོད་མི་སུད་ཚོང་བ་རྣམས་ལ་ཧིན་སྒོར་ས་ཡ་10་ཡི་བུན་གཏོང་ལས་གཞི་ཞིག་གསལ་བསྒྲགས་གནང་སྟེ། དེའི་ནང་མཉམ་ཞུགས་གནང་མཁན་བརྒྱ་ཆ་91་ལྷག་བྱུང་བ་ཆ་ཚང་གིས་བུ་ལོན་རྣམས་དུས་ལས་སྔོན་ལ་ཕྱིར་སློག་ཐུབ་ཡོད་སྟབས། དེ་རིང་བོད་མིའི་སྒྲིག་འཛུགས་ནས་འདི་ལོ་སུད་ཚོང་བ་ཙམ་མ་ཟད། ལས་གཞི་བཞིར་ཁྱོན་ཧིན་སྒོར་ས་ཡ་210་ཡི་བུ་ལོན་གཏོང་རྒྱུ་ཡིན་ཞེས་བུན་གཏོང་གི་ལས་གཞི་ཐེངས་གཉིས་པ་དེ་གསལ་བསྒྲགས་གནང་སོང་བས། དེ་དག་སྐོར་བོད་མིའི་སྒྲིག་འཛུགས་འཆར་འགོད་འགན་འཛིན་ཌོག་ཊར་དཀོན་མཆོག་བརྩོན་འགྲུས་ལགས་ཀྱིས་ཞིབ་ཕྲ་ངོ་སྤྲོད་གནང་གསལ། སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་ཚོགས་པའི་གི་དེབ་སྐྱེལ་འོག་ལ་ཡ་ལག་བསྟར་བྱེད་དུས་སྤྱི་ཚོགས་རང་ལ་ཡ་ཕན་དགོས་ཀྱི་ཡོད་རེད། ད་ག་ནང་བཞིན་སྤྱི་ཚོགས་ནང་ལ་ཡ་འཚོ་བའི་གཞི་རྟེན་དམའ་བ། ད་ག་ནང་བཞིན་དངུལ་ཁང་ནས་ཨ་ནི་དངུལ་རག་བདེ་པོ་མེད་པ། ད་ག་ནང་བཞིན་ཚོང་ལས་ཁག་ལ་ཡ་དངུལ་ཁྱོན་ནས་མ་རག་ས་གི་འདི་ཚོ་ལ་ཡ་ང་ཚོ་སྔོན་ལ་ཡ་སྤྱི་ཚོགས་ཀྱི་ཞབས་ཞུ་གི་ཐོག་ནས་མར་འགྲོ་གི་ཡོད་རེད་ཞུ་ཡ་ཡིན། དེ་བྱེད་དུས་ད་བུན་གཏོང་1562་འདི་ནང་ལོགས་ལ་ཡ་ཁྱད་པར་ག་རེ་ག་རེ་ཡོད་ཞུས་པ་ཡིན་ན། སུད་ཊར་ན་ནིང་སུད་ཊར་ཚོང་པ་གཅིག་པུ་རེད། ཨ་ནི་ད་ལོ་འདིའི་ཁ་ལ་ཡ་ཨ་ནི་ཏ་རེ་བཏང་མཁན་གྱི་རེད་པ། ང་ཚོ་བོད་ནས་ད་ཕྱག་ལས་གནང་བསྡད་མཁན་སི་ཀིམ་དང་ལ་དྭགས་དང་ད་ག་ནང་བཞིན་ཨ་རུ་ན་ཅལ་ལ་ཡ་ཅལ་གྱི་ག་བ་ཡོད་པ་ཡིན་ནའི་ཁོང་ཚོ་ལ་ཡ་ཕན་ཐོགས་དགོས་ཀྱི་འདུག་ཟེར་གཅིག་རེད། ཨ་ནི་ད་ག་ནང་བཞིན་ཨ་ནི་ལམ་ཟུར་ལ་ཡ་སོ་ན་ཙག་ཙིག་བཙོང་བསྡད་མཁན་ཚོང་ཁང་ཡང་མེད་པ་རེད་པ། ཨ་ནི་དུས་ཚོད་དེ་དབྱར་ཁ་ལ་མི་ཤི་མེད་པ་རེད་པ། དགུན་ཁ་ལ་མེད་སའི་དཀའ་ངལ་ཆེ་ས་དེ་ཚོ་ནང་ལོགས་ལ་ཡ་རེད། ཨ་ནི་རིམ་པས་ད་ག་ནང་བཞིན་ང་ཚོ་ལ་ཡ་ཚོང་ལས་ཡོད་རེད། ཚོང་ལས་ཆེ་ཆུང་མང་པོ་ཞིག་འདུག་ཙག་ཙིག་འདུག་ཚོང་སྡེ་ཚོགས་ཆེན་པོ་འདུག་དེ་ཚོ་ལ་ཡ་རིམ་པས་དངུལ་ཨ་ནི་ལོ་ལྟར་བཞིན་དངུལ་ཡོང་གི་ཡོང་གི་ཨ་ནི་དེ་ཚོ་ལ་ཡ་རིམ་པས་མར་ཕབ་བྱས་འགྲོ་ཡ་རེད། འདུག་བལྟས་པ་ཡིན་ན་སུད་ཚོང་བོད་མི་དེ་ན་ནིང་913་རེད། ད་ལོ་1340་ཡས་མས་ཅིག་ལ་ཡ་ང་ཚོས་ཕུལ་ཡ་ཡིན། ག་ཅི་ཟེར་ན་འདི་ལས་གཞི་དེ་ཡག་པོ་སོང་ཙང་ཨ་ནི་ཁོང་ཚོ་ལ་ཡ་གང་མང་མང་ཅིག་ཕུལ་ཡ་ཡིན། ཁ་ལོ་པ་གླ་འཁོར་བ་དེ་ཚོ་ལ་ཡ་100་ཙམ་100་ཙམ་ལ་ཕུལ་ཡ་རེད། ད་ག་ནང་བཞིན་ལམ་ཟུར་གྱི་ཚོང་ལས་40་ཙམ་ལ་ཕུལ་ཡ་རེད། ཨ་ནི་རྟ་པ་25་ཙམ་ལ་ཕུལ་ཡ་རེད་ཞུ་ཡ་ཡིན། གླ་འཁོར་དེ་ཚོ་ནང་སྒོར་འབུམ་6་ཕུལ་6་ཕུལ་ཡོད་རེད། དྲུག་དེ་ང་ཚོའི་ལམ་ཟུར་ལ་ཡ་སྒོར་འབུམ་1་རེད། ཨ་ནི་ད་ག་ནང་བཞིན་རྟ་པ་ཚོ་ལ་ཡ་འབུམ་1་རེད། སུད་ཚོང་འབུམ་1་རང་འཇགས་རེད། དེ་རིང་བཀའ་ཤག་ཚོགས་ཁང་དུ་སྐོང་ཚོགས་གནང་བའི་གསར་འགོད་ལྷན་ཚོགས་དེའི་སར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་སྔོན་མའི་ལས་གཞི་ལམ་ལྷོང་ཡོང་བར་བརྟེན་ནས་ད་ལྟའི་ལས་གཞི་དེ་རྒྱ་སྐྱེད་གནང་བཞིན་ཡོད་སྟབས། དེ་དག་ཐད་འབྲེལ་ཡོད་ཚོས་ཐུགས་ཁུར་བཞེས་དགོས་སྐོར་གསུངས་གསལ། དེ་དངོས་གནས་རང་འདི་ག་རེ་སྟོན་དགོས་རེད་ཟེར་ན། ཁ་སང་སྔོན་མ་ང་ཚོ་བོད་མི་སྒྲིག་འཛུགས་འདི་རེད། ད་གཙོ་ཆེ་ཤོས་དཔལ་འབྱོར་ ལས་ཁུངས་བརྒྱུད་བྱས་སུད་ཊར་ཚོང་པ་ཚོ་ལ་ང་ཚོའི་ད་དཔལ་འབྱོར་གནང་བཞག་པ་འདི་རོགས་དངུལ་གནང་བཞག་པ་འདི་ཨ་ནི་ཚང་མ་ཀློག་ཐུབ་པའི་ད་ཡ་རབས་བཟང་སྤྱོད་གོང་ས་མཆོག་བཀའ་དགོངས་གཞིར་བཟུང་དུས་རྟག་ཏུ་བྱམས་སྙིང་རྗེ་ཡ་རབས་བཟང་སྤྱོད་བྱེད་དགོས་རེད་ཞེས་བྱས་གནང་བཞིན་ཚུར་ལོག་ཐུབ་པ་བྱུང་ཤག་འདི་ནང་ལ་ནི་ང་ཚོའི་ད་USAID་རང་ནས་རོགས་དངུལ་མར་བགོ་འགྲེམས་བྱས་བཞག་པ་ནང་ནས་ཡང་ཁེ་ཕན་རག་ཐུབ་མཁན་42%་བུད་མེད་བྱུང་ཤག་འདི་ཡག་པོ་བྱུང་བ་ལ་བརྟེན་ནས་ད་རེས་ང་ཚོས་ག་རེ་ཟེར་དགོས་རེད། ཆེད་བསྡོམས་པས་ཨ་ནི་ང་ཚོ་མི་མང་ལ་བགོ་འགྲེམས་བྱེད་ཡག་གི་ཨ་ནི་རོགས་དངུལ་ཟེར་ནའི་རེད། མཐུན་རྐྱེན་འདི་ད་འབུམ་2100་ནོ། འབུམ་2100་ཆགས་ཡོང་གི་འདུག་དེ་ཟླ་ཉིན་ལས་ལྡབ་ལོག་གཅིག་འཕར་བསྡད་ཡོད། འདི་ཚང་མས་ཀྱི་གོ་སྐབས་དེ་བཟང་པོ་ཞེ་དྲག་རེད། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་མཁྱེན་པ་གནང་རོགས་གནང་། ད་ག་ནང་བཞིན་ཀློག་ཡ་དེ་ཡིན་པ་ཡིན་ནའི་ཡང་ཨ་ནི་ཡ་རབས་བཟང་པོའི་ཐོག་ནས་100%་ཀློག་གི་རེད་བསམ་གྱི་འདུག་ལ། ད་ག་རང་མུ་མཐུད་ཕེབས་པ་ཡིན་ན་ཡག་པོ་ཞེ་དྲག་འདུག་གཞན་ཡང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་འདི་ལོ་ཁྱིམ་ཚང་ངམ་འབྲེལ་ཡོད་1500་ལྷག་ལ་སྙོབ་ཐབས་གནང་བཞིན་ཡོད་པའི་ལས་གཞི་དག་དང་འབྲེལ་བའི་ཞུ་སྙན་ཕུལ་བར་སྔོན་འགྲོའི་ཆ་རྐྱེན་ཁག་ཅིག་ངེས་པར་དུ་ཚང་དགོས་པ་དང་། དེ་དག་ཐད་ཚང་མས་ཐུགས་སྣང་དགོས་སྐོར་ནན་བརྗོད་ཡང་གནང་སོང་། སུད་ཚོང་ལ་ད་གིན་སྐུ་ངོ་བཀའ་གནང་བ་ནང་བཞིན་རོགས་སྐྱོར་འདི་ག་ཚང་མ་ང་ཚོ་100%་སྔས་མ་ནང་བཞིན་ཟླ་བ་སྔོན་ལ་ལོག་ཡས་ཀྱི་རེ་བ་ཞུ་གི་ཡོད། འདི་ཚང་མས་འདི་བྱེད་རོགས་བྱེད་ཞུ་ཡ་དང་། ལྷག་པར་དུ་ཡང་སུད་ཚོང་སྐྱིད་སྡུག་གི་འཐུས་མི་ཚོགས་གཙོ་ཚང་མ་ད་ལོ་འགྱུར་བ་ཕྱིན་པ་རེད། གསར་པ་སླེབས་བསྡད་ཡོད་རེད། འགའ་ཤས་རྙིང་པ་རེད། བྱས་ཙང་སུད་ཚོང་སྐྱིད་སྡུག་གི་ཟླ་ཉིན་དབུས་སྐྱིད་སྡུག་ས་གནས་སྐྱིད་སྡུག་ཚང་མའི་ཚོགས་མི་ཡིན་པ་དཔྱ་ཁྲལ་ལག་དེབ་ཡོད་པ་འདི་གའི་ཚང་མ་ཆ་རྐྱེན་ཚང་དགོས་ཡ་གི་མ་ཚང་ན་ས་གནས་འགོ་འཛིན་གྱི་སྔོན་འགྲོ་ཞིབ་འཇུག་ཞིག་བཀག་གི་རེད། ད་དེ་ཡང་སྔོན་ནས་ཤེས་དགོས་ཡ་གལ་ཆེན་པོ་རེད། ཆ་རྐྱེན་ཚང་ཡ་དེ་ཚང་དགོས་ཡ་གལ་ཆེན་པོ་ཞིག་རེད་ཤག་དེ་གཅིག་ཞུ་ཡ་ཡིན། དེ་ག་ནང་བཞིན་ས་གནས་འགོ་འཛིན་བརྒྱུད་ནས་ཞིབ་འཇུག་འགྲོ་ཡ། དེ་ག་ནང་བཞིན་སུད་ཚོང་སྐྱིད་སྡུག་གི་ས་གནས་བརྒྱུད་ནས་ཞིབ་འཇུག་འགྲོ་ཡ་དེ་ཉེ་དུས་མ་བྱས་ཡ་ལ་གལ་ཆེན་པོ་ཞིག་རེད་ཤག་དེ་གཅིག་ཡིན། གཉིས་པའི་ཐོག་ནས་ད་གླ་འཁོར་གྱི་འདི་འབུམ་6་རེད། འདི་མི་100་ལ་ང་ཚོ་ཁྱབ་བསྒྲགས་བྱེད་དགོས་ད་རག་པ་བྱེད་པ་ལ་དགོས་ངེས་ཆ་རྐྱེན་ཚང་དགོས་རེད་ད། ཆ་རྐྱེན་མ་ཚང་ན་ཡང་འབུམ་6་རག་པའི་ངེས་པ་ཡོད་མ་རེད་ད། དེ་ཙང་ཞིབ་འཇུག་བྱས་དེ་ཚང་མ་ཡང་ཚང་མས་ཨོ་མི་100་རག་གི་རེད་ལབ་ན་རག་པ་ལ་སོ་སོའི་སྔོན་འགྲོའི་ཆ་རྐྱེན་འགྲོ་དགོས་རེད། དེ་གཅིག་ཡིན། དེ་ག་ནང་བཞིན་གྱི་རྟ་དྲེལ་གྱི་ཚོང་དེ་སྲོལ་རྒྱུན་གྱི་ཚོང་སྲོལ་རྒྱུན་གྱི་གོམས་གཤིས་ཅིག་ཉམས་གསོ་བྱེད་དགོས་རེད། དེ་ཙང་དེ་ཡང་རྟ་དྲེལ་རྒྱག་ས་དེ་ས་ཆ་ཁག་གཅིག་གཉིས་མ་གཏོགས་ཡོད་མ་རེད། ད་ལྟའི་གནས་སྐབས་ལ་ཞིབ་འཇུག་བྱེད་ས་དེ་ལ་དྭགས་གཅིག་པུ་བྱས་པ་རེད། བྱས་ཙང་ལ་དྭགས་ཁུལ་གྱི་དེ་གའི་དེ་ཡང་ཁོང་ཚོ་སྐྱིད་སྡུག་ཡོད་རེད། སྐྱིད་སྡུག་གི་འགན་འཁྱེར་ས་གནས་འགོ་འཛིན་གྱི་དུས་སྒྲིག་གཞི་འཁྱེར་ནས་ཡག་པོ་བྱས་དཔེ་གལ་ཆེན་པོ་རེད་ཤག་ད་ལྟའི་འདི་ནས་གཅིག་འཐུས་ཤོར་ན་གཞུག་མ་ལས་གཞི་འབོ་ལོག་ན་སྤྱི་ཚོགས་ཁྱོན་ཡོངས་ལ་དཀའ་ངལ་ཆེ། དེ་འབོ་མ་ལོག་པ་དེ་རྟ་དྲེལ་གྱི་སྐྱིད་སྡུག་ག་བ་ཡོད་ནས་སྐྱིད་སྡུག་གི་འགན་འཁྱེར་དགོས་ཡས་དགོས་ཡས་ས་གནས་འགོ་འཛིན་གྱི་མཐུན་འགྱུར་འོག་ལ་ཚང་མས་མ་བྱས་ན་ང་ཚོ་ཡང་འདི་དངུལ་ཕུལ་ཐུབ་ཀྱི་མ་རེད་ད། དེ་ག་ནང་བཞིན་གྱི་ལམ་ཟུར་གྱི་ཚོང་དེ་ད་རེས་ཞིབ་འཇུག་བྱེད་ས་གཙོ་བོ་འདི་ལ་དྭགས་ལ་བྱས་པ་རེད། དེ་ག་ནང་བཞིན་ས་གནས་འགའ་ཤས་ལ་བྱས་ཡོད། ད་ཡིན་ནའི་གལ་ཆེ་ཤོས་འདི་ཡང་འདི་ཡང་སུད་ཚོང་སྐྱིད་སྡུག་ནང་བཞིན་ཚོགས་པ་སྒྲིག་འཛུགས་བཙུགས་དགོས་པ་རེད། སྒྲིག་འཛུགས་བཙུགས་ནས་མི་གཅིག་གིས་དངུལ་ཆེ་གི་ན་སྐྱིད་སྡུག་གི་ཕར་གནོན་ཤུགས་སྤྲད་ནས་མ་བྱས་ན་སང་ཉིན་ང་ཚོ་འབོ་ལོག་གི་རེད། ང་ཚོ་བོད་པའི་གི་བོད་མིའི་སྒྲིག་འཛུགས་ལ་ད་ལྟའི་གནས་སྐབས་ལ་སྐོར་སྲུང་དང་དེ་འདྲའི་ཁྲིམས་ཐོག་ནས་ནུས་པ་ཤུགས་ཆེ་ས་གང་ཡོད་མ་རེད། དེ་ཙམ་མ་ལ་སོ་སོའི་གི་ལས་གཞི་ཡག་པོ་ཡོང་བ་བྱས། ལས་གཞི་དང་འབྲེལ་བའི་སྐྱིད་སྡུག་བཙུགས། སྐྱིད་སྡུག་ཚོགས་ཆུང་འདི་གི་འགན་འཁྱེར་བྱས་འདི་གི་ཡག་པོ་བྱས་ན་ཏན་ཏན་ང་ཚོ་ལས་གཞི་ད་དུང་གཞུག་མ་འདི་ལས་ཆེ་རུ་ཆགས་ཡག་གི་རེ་བ་དང་ཡིད་ཆེས་ཡོད་དུས་ཙམ་པ་ལ། ཤེས་རྟོགས་བྱུང་བར་གཞིགས་ན། ད་ལན་བུན་གཏོང་གི་ལས་གཞི་དེ་དག་ལོ་རེར་སྐྱེད་ཀ་4%་ཡི་ཐོག་བུན་གཏོང་གནང་བཞིན་འདུག་པ་དང་། གླ་འཁོར་དང་འབྲེལ་བའི་ལས་གཞི་དེའི་བུ་ལོན་རྣམས་ལོ་གསུམ་ནང་ཚུད་བུ་ལོན་འཇལ་ཐུབ་པ་ཞིག་དགོས་ཀྱི་འདུག་པས། གཞན་པ་རྣམས་ལོ་ཕྱེད་ནང་ཚུད་བུ་ལོན་འཇལ་ཐུབ་པའི་ཐུགས་རེ་གནང་བཞིན་ཡོད་པ་ཞིག་ཀྱང་རེད་འདུག་གཞི་རྩའི་ད་ལན་གྱི་ལས་གཞི་དེ་དག་དང་འབྲེལ་བའི་ཐད་ཞིབ་ཕྲའི་དགོས་མཁོའི་ཆ་རྐྱེན་དང་བུ་ལོན་འཇལ་ཕྱོགས་བཅས་པ་ཆ་ཚང་དཔལ་འབྱོར་ལས་ཁུངས་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་དྲ་རྒྱ་བརྒྱུད་ནས་གཟིགས་རྒྱུ་ཡོད་པ་ཞིག་རེད་འདུག་ལ། ད་ལན་གྱི་ལས་གཞི་དེ་དག་དང་འབྲེལ་བའི་ཐོ་གཞུང་མང་ཆེ་བ་ཞིག་དཔལ་འབྱོར་ལས་ཁུངས་སུ་འབྱོར་ཟིན་པ་ཞིག་ཀྱང་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ༸གོང་ས་མཆོག་གིས་བཞུགས་སྒར་རྡ་རམ་ས་ལར་ཝེ་ཏི་ནམ་གྱི་དད་ལྡན་པ་ཆོས་ཞུ་བ་ཚོ་ཁག་ཅིག་ལ། རྗེ་བཙུན་འཇམ་དཔལ་དཀར་པོའི་རྗེས་གནང་བཀའ་དྲིན་སྩལ་བའི་ཐོག་ནས་གསུང་ཆོས་མཇུག་སྒྲིལ་ཡོད་པའི་སྐོར། ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་དེ་བསྐྱར་དུ་གསན་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་བཞུགས་སྒར་རྡ་རམ་ས་ལར་ཝེ་ཏི་ནམ་གྱི་དད་ལྡན་ཆོས་ཞུ་བ་ཚོར། རྗེ་བཙུན་འཇམ་དབྱངས་དཀར་པོའི་རྗེས་གནང་བཀའ་དྲིན་སྩལ་བའི་སྒོ་ནས། དད་ལྡན་ཆོས་ཞུ་བ་ཚོར་གསུང་ཆོས་དང་བཀའ་སློབ་བཀའ་དྲིན་སྩལ་རྒྱུ་མཇུག་སྒྲིལ་མཛད་བཞག། ཁ་སང་ཉིན་གཉིས་པའི་སྔ་དྲོ་ཆུ་ཚོད་1་ཙམ་གྱི་རིང་ལ་ནང་ཆོས་ཀྱི་ངོ་སྤྲོད་དང་ནང་སེམས་ཀྱི་ཞི་བདེ་ཇི་ལྟར་བསྐྲུན་དགོས་མིན་གྱི་སྐོར་ལ་གསུང་ཆོས་དང་བཀའ་དབང་གནང་ཡོད་པ་དང་། གང་ཉིད་ཀྱིས་ང་ཚོས་བྱམས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་པ་ཡིན་ན་ང་ཚོས་སུ་གང་ལ་ཡང་ཞེད་སྣང་སྐྱེ་མི་དགོས་པ་ཡོང་གི་ཡོད་པ་དང་། ང་ཚོས་ང་རྒྱལ་དང་ཁོང་ཁྲོ་བྱས་པ་ཡིན་ན་ང་ཚོས་ག་དུས་ཡིན་ནའི་ཞེད་སྣང་བྱས་ཏེ་སྡོད་དགོས་པ་དང་། ང་ཚོའི་རྒྱུད་ཀྱི་ཞི་བདེ་ཉམས་རྒུད་དུ་གཏོང་མཁན་ཞིག་ཆགས་ཀྱི་ཡོད་རེད། ང་ཚོས་ཞི་བདེ་ཟེར་དུས་ཡིད་བློའི་ཞི་བདེར་ཟེར་གྱི་ཡོད་པ་ལས། སྒོ་ལྔའི་མྱོང་ཚོར་ཟེར་གྱི་མེད་པ་རེད། སྒོ་ལྔའི་མྱོང་ཚོར་དེ་ཚོ་དུད་འགྲོ་སེམས་ཅན་ལ་ཡང་ཡོད་རེད། ང་ཚོ་འགྲོ་བ་མིས་རྣམ་དཔྱོད་བེད་སྤྱོད་བྱས་ཏེ་སྡུག་བསྔལ་དང་བདེ་བ་ཡོང་དགོས་པའི་རྒྱུ་མཚན་ཇི་ཡིན་གཏིང་ནས་རྩད་གཅོད་བྱེད་དགོས་པ་ཞིག་རེད་ཅེས་དང་། ནང་སེམས་ཀྱི་ཞི་བདེ་གལ་ཆེན་པོ་ཡིན་པ་སོང་ཙང་། ང་ཚོས་ཁོང་ཁྲོའི་རྒྱུ་ག་རེ་ཡིན་པ་དང་སེམས་ཀྱི་ཞི་བདེའི་རྒྱུ་ག་རེ་ཡིན་རྟོག་ཞིབ་བྱེད་དགོས་པ་དང་། རང་གཅེས་འཛིན་ནི་ང་ཚོའི་སེམས་ཀྱི་ཞི་བདེ་དཀྲུག་མཁན་ལྟེ་བ་ཞིག་ཡིན་པ་རེད། གང་ཡིན་ཟེར་ན། རང་གཅེས་འཛིན་འདིས་ང་ཚོས་ང་རང་ཚོར་སྡུག་བསྔལ་སྟེར་གྱི་ཡོད་རེད། རང་གཅེས་འཛིན་གྱིས་ང་ཚོར་ཁོང་ཁྲོ་དང་འདོད་ཆགས་སློང་གཞི་ཞིག་ཆགས་ཀྱི་ཡོད་པ་དང་། རང་གཅེས་འཛིན་གྱི་ལྡོག་ཕྱོགས་གཞན་གཅེས་འཛིན་ཡིན་པ་རེད། ང་ཚོས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཇི་ཙམ་གྱིས་གཅེས་པར་འཛིན་པ་དེ་ཙམ་གྱིས་ང་ཚོའི་རྒྱུད་ཀྱི་རང་གཅེས་འཛིན་དེ་ཆུང་དུ་འགྲོ་རྒྱུར་ཕན་ཐོགས་ཡོད་རེད་ཅེས་བཀའ་སྩལ་བཞག། ནང་ཆོས་སྤྱི་དང་དབུ་མའི་ལྟ་གྲུབ་ཀྱི་འགྲེལ་བཤད་ཞིབ་ཕྲ་མཛད་པའི་རྗེས་ལ། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་ཝེད་ནམ་གྱི་ཆོས་ཞུ་བ་ཚོར་འཇམ་དབྱངས་དཀར་པོའི་རྗེས་གནང་བཀའ་དྲིན་སྩལ་ཡོད་པ་དང་། ྋགོང་ས་མཆོག་གིས་གསུངས་གསལ་ལ། འཇམ་དབྱངས་དཀར་པོ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཉིས་དང་དམིགས་བསལ་གྱི་འབྲེལ་བ་ཡོད་ལུགས་གསུངས་འདུག། ངས་ཨ་ད་འདི་ཞུ་ས་འདི་ཨ་ནི་གསང་སྔགས་ཆོས་ཟེར་དེ་ཡང་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་གཞི་ལ་བཞག་པའི་ཐོག་ལ་ཡང་ཨ་ནི་ལྷ་ཡི་རྣལ་འབྱོར་དེ་བཤད་ཀྱི་ཡོད་རེད། ལྷ་ཡི་རྣལ་འབྱོར་ཟེར་དེ་ད་ལྟའི་ཨ་ད་ཐ་མལ་པའི་ལུས་དེ་དང་ལུས་དེ་ལ་བརྟེན་པའི་ཐ་མལ་པའི་བདག་དེ་ལྷ་ཡིན་བསམ་ན་ལོག་ཤེས་ཆགས་ཀྱི་རེད། ས་དེ་འདྲ་ཡིན་དུས་ཙང་ནས། ལྷ་སྒོམ་ཡག་དེ་ག་འདྲ་ཞིག་དགོས་རེད་ཟེར་ན། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་དེ་དགོས་ཀྱི་ཡོད་རེད། བྱས་ཙང་ཀ་ལྷ་སྒོམ་སྟངས་དེ་ཨ་ནི་སྔོན་ལ་ང་རང་ཚོའི་བདག་ཟེར་ཡག་དེ་གི་གདགས་གཞི་ཕར་རྩིས་ཕྱིན་པ་ཡིན་ན། མཐར་གཏུགས་ཡོང་དུས་ཕལ་ཆེར་གཉུག་མའི་འོད་གསལ་དེ་རེད། བྱས་ཙང་ཐོག་མཐའ་མེད་པའི་སེམས་དཔའ་ནི་གསུངས་པ་ནང་བཞིན་དེ་འདྲའི་གཉུག་མའི་འོད་གསལ་དེ་ཐོག་མ་ཡོད་མ་རེད། ཐ་མ་ཡོད་མ་རེད། ཐ་མ་སངས་རྒྱས་སར་འགྲོ་གི་རེད། སངས་རྒྱས་ཀྱི་ཐུགས་ཆགས་འགྲོ་གི་རེད། ད་ལྟ་དེ་འདྲའི་གི་ང་རང་ཚོ་ལ་རང་ཆས་སུ་ཡོད་བསྡད་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་དྲི་མ་དང་བྲལ་མ་བྲལ་གྱི་ཆ་ནས་མ་གཏོགས་འོད་གསལ་ཁོ་རའི་ག་ཚོད་རང་བཞིན་རུ་ཁོའི་ཆ་ནས་སངས་རྒྱས་ཀྱི་ཐུགས་དང་གཅིག་པ་ཆགས་བསྡད་ཡོད་རེད། ད་དེ་དྲི་མ་གློ་བུར་བ་ཉིད་དང་ཡོན་ཏན་རང་བཞིན་ཉིད་ལྡན་ཕྱིར། ཨ་ནི་སེམས་ཀྱི་ད་སྐྱོན། མ་དག་པའི་སྐྱོན། ག་ད་ཉོན་མོངས་པའི་ད་ག་སོགས་ད་སེམས་ཀྱི་དྲི་མ། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར་ཡ་དེ་གློ་བུར་བ་ཆགས་བསྡད་ཡོད་རེད། སེམས་ཀྱི་རང་བཞིན་ལ་ཞུགས་ཡོད་མ་རེད། རང་བཞིན་གྱིས་འོད་གསལ་བ་དེ་སེམས་ཁོ་རང་གི་རང་བཞིན་ཆགས་བསྡད་ཡོད་རེད། བྱས་ཙང་སེམས་རང་བཞིན་གྱིས་འོད་གསལ་བ་དེའི་སྟེང་ནས་ཤེས་བྱ་ཐམས་ཅད་ཤེས་ཡག་གི་ནུས་པ་དེ་དེའི་སྒང་ལ་ཡོད་རེད་ད། བྱས་ཙང་དེ་འདྲ་ཡིན་དུས་དྲི་མ་གློ་བུར་བ་ཉིད་དང་ཡོན་ཏན་རང་བཞིན་ཉིད་ལྡན་ཕྱིར། བྱས་ཙང་ད་ང་ཚོ་སེམས་སྟེང་གི་དྲི་མ་དེ་སྤང་ཐུབ་ཀྱི་རེད། རྣམ་མཁྱེན་གྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སེམས་འདིའི་སྟེང་ནས་སྒྲུབ་ཐུབ་ཀྱི་རེད་ཟེར་དེ་བཤད་ཀྱི་ཡོད་རེད། ཨོ། ད་དེ་འདྲ་ཡིན་དུས་ཙང་ནས་སྔོན་ལ་སྟོང་པ་ཉིད་བསམ་བཏང་། ཨེ་ནི་སྟོང་ཉིད་རྟོགས་པའི་བློ་དེ་ཉིད། ད་བློ་དེ་ད་གིན་ཡང་ཕྲ་རགས་མང་པོ་ཕྱེ་བའི་ནང་གི་བློ་ཕྲ་བ་དེ་ལ་བསམ་བློ་བཏང་ནས། སངས་རྒྱས་ཀྱི་ས་ལ་ཡར་འགྲོ་མཁན་གྱི་བློ་ཕྲ་བ་དེ་ལ་བསམ་བློ་བཏང་ནས། ད་དེ་ཨེ་ནི་ལྷ་སྐུའི་རྣམ་པ་ལ་ཤར་བསྡད་པ་ཞིག་བསམ་བློ་བཏང་། བྱས་ཨེ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་ད་ཁྱད་པར་བ་དེ་ད་འདུག་བསམ་བློ་བཏང་རྒྱུ་རེད། ཟེར་ད་ཨ་འདྲ་དེ་བླ་མ་ཡང་ད་གིན་སྟོང་ཉིད་བསྒོམས་ནས། ཨེ་ད་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཞིག་སྐབས་འདིར་ཨེ་ནི་འཇམ་དབྱངས་དཀར་པོ་དེ་འདྲ་ཅིག་གི་ད་རྣམ་པ་ལ་ཡ་བསྒོམས་བསྡད་ཡོད་རེད། ཨེ་ནི་མདུན་གྱི་ཨ་ད་གནས་དེ་ལ་ཡང་དེ་འདྲ་གི་ཨེ་ནི་འཇམ་དབྱངས་དཀར་པོ་ཅིག་གི་ད་ག་ད་འབྲས་དུས་ཀྱི་ད་འཇམ་དབྱངས་དཀར་པོ་དེ་ངོ་མ་ཡོད་བསམ་པ་ཞིག་བྱས། ད་སློབ་མ་ཚོས་ གང་ལྟར་ལྷར་སྒོམ་དུས་ཙ་ནས་ད་འདུག་སེ་བསམ་བློ་བཏང་དགོས་རེད། ༸གོང་ས་མཆོག་གི་གསུང་ཆོས་དང་བཀའ་སློབ་དེ་དག་ཝེད་ནམ་གྱི་གྲོང་ཁྱེར་ཧེ་ནོའི་དང་ཧོ་ཅི་མིན། ཧའེ་ཧྥོང་བཅས་ཀྱི་དད་ལྡན་ཆོས་ཞུ་བ་500་ཙམ་གྱིས་བརྙན་འཕྲིན་གྱི་བརྒྱུད་ནས་ཐད་ཀར་ཞུས་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ན་གཞོན་ནི་རྒྱལ་ཁབ་ཀྱི་སོན་རྩ་དང་། ན་གཞོན་ནི་མ་འོངས་པའི་ཕུགས་རེ་བཅོལ་ས་དེ་ཡིན་སྟབས། བཙན་བྱོལ་བོད་སྲིད་གཞུང་གི་བཞུགས་སྒར་དུ་ཉིན་འགའ་ཤས་རིང་བོད་མིའི་ན་གཞོན་ཁག་ཅིག་ལ་འགོ་ཁྲིད་བྱ་རྒྱུར་ཟབ་སྦྱོང་ཐེངས་གསུམ་པ་དེ་དབུ་འཛུགས་གནང་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་བསྐྱར་དུ་གསན་རོགས་གནང་། བོད་མིའི་ན་གཞོན་རྣམས་ལ་འགོ་ཁྲིད་ཀྱི་ཟབ་སྦྱོང་ཐེངས་གསུམ་པ་དེ་དབུ་འཛུགས་གནང་སོང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་སྤྱི་ཟླ་5་པའི་ཚེས་21་ནས་26་བར་བཞུགས་སྒར་ཉེ་འདབས་སུ་རྟེན་གཞི་བྱས་པའི་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་འགོ་ཁྲིད་ཀྱི་ཟབ་སྦྱོང་ཐེངས་གསུམ་པ་དེ་གནང་བཞིན་ཡོད་པ་ལྟར། འདིའི་སྐོར་ཤེས་རིག་ལས་ཁུངས་མདུན་ལམ་ལམ་སྟོན་ཚན་པའི་འགན་འཛིན་རྒན་སྒྲོལ་དཀར་དབང་མོ་ལགས་སུ་བཀའ་འདྲི་ཁག་ཅིག་ཞུས་སྐབས། ཁོང་གིས་ད་ལྟའི་གཞོན་སྐྱེས་རྣམས་མ་འོངས་པའི་རྒྱལ་ཁབ་ཀྱི་འགོ་ཁྲིད་ལ་ངོས་འཛིན་ཞུ་གི་ཡོད་སྟབས། ཁོང་རྣམས་ལ་ཚད་དང་ལྡན་པའི་སྦྱོང་བརྡར་ཕུལ་ནས་སྐྱེད་སྲིང་གནང་རྒྱུ་དེ་ནི་ཧ་ཅང་གནད་འགག་ཅན་ཞིག་ཏུ་འགྲེལ་བརྗོད་གནང་བཞིན་འདུག་ལ། ཟབ་སྦྱོང་འཆད་ཁྲིད་གནང་བའི་སྐབས་སུ་ཡང་གཞོན་སྐྱེས་དག་གནའ་དེང་ཟུང་འབྲེལ་གྱི་ཁྱད་ཆོས་ལྡན་པ་ཞིག་ལ་དམིགས་བཞིན་ཡོད་པ་བཅས་ངོ་སྤྲོད་གནང་བ་མ་ཟད། ཟབ་ཁྲིད་གནང་རྒྱུའི་བརྗོད་གཞི་དག་གི་སྐོར་གསུངས་གསལ། དེའི་ནང་ལ་མང་ཆེ་ཅིག་ད་སྤྱི་ཚོགས་ལ་ཡ་གཏམ་བཤད་གནང་ཡག་གི་ཨ་ནི་སྒྱུ་རྩལ་ཅིག་འདུག་ཨ། དེ་འདྲས་ད་ག་ནང་བཞིན་སོ་སོ་རང་ཉིད་རང་ལ་ཡ་ཨ་ནི་སྒྱུ་རྩལ་ག་རེ་ག་རེ་ཡོད་རེད། སོ་སོའི་ནང་ལ་ཡ་ཨ་ནི་ཁྱད་ཆོས་ག་རེ་ཡོད་རེད། སོ་མང་པོ་ཅིག་ད་ད་ལྟ་ཐེ་ཚོམ་བྱེད་བྱས་ཡོད་མེད་ཧ་མ་གོ་བ་ཅིག་བསྡད་དེ་ཡོད་རེད་བ། ད་རེས་འདི་འདྲས་ཀྱི་བརྒྱུད་ནས་འདི་གའི་ཧ་གོ་བ་ཡིན་ན་ཨ་ནི་ཧ་གོ་བའི་རྗེས་ལ་ཡ་ཨ་ནི་ཡང་གོམ་པ་གཉིས་པ་དེ་འདི་སྤུས་དག་པོ་ག་འདྲས་བྱེད་ཡོད་རེད། རེད་བ། དེ་ནས་གསུམ་པ་དེ་ལ་ཡ་ཡང་ཁོ་རང་ཚོ་འདི་ནང་ལོགས་ལ་ཡ་ཨ་ནི་དུས་ཚོད་ཡིན་ན་སྟངས་འཛིན་ག་འདྲས་བྱེད་དགོས་རེད། རེད་བ། དེ་ནང་བཞིན་གྱི་ཐག་གཅོད་འདི་གས་ག་འདྲས་བྱེད་དགོས་རེད། ད་སྒྱུ་རྩལ་དེ་འདྲས་ཀྱི་ཨ་ནི་ང་ཚོ་བརྗོད་གཞི་ཁ་ཤས་ཅིག་ཡོད། འདི་མིན་པའི་ང་ཚོའི་གི་ད་སྒྲིག་འཛུགས་དང་འབྲེལ་བ་ཡོད་པའི་བརྗོད་གཞི་འདི་གས་སྔོན་མ་དང་འདྲ་བོ་འདྲ་བོ་རེད་ཞུ་ཡ་ཡིན། རྒྱ་གར་གྱི་མཐོ་སློབ་འདྲ་མིན་12་ཙམ་གྱི་སློབ་མ་39་ནས་མཉམ་ཞུགས་གནང་བཞིན་ཡོད་པའི་ཟབ་སྦྱོང་དེ་དབུ་འབྱེད་ཀྱི་མཛད་སྒོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཆེད་ཕེབས་གནང་སོང་བ་དང་། སྲིད་སྐྱོང་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཐོ་སློབ་ཀྱི་སློབ་མ་རྣམས་ལ་གདེང་སྤོབས་ཀྱི་དཀའ་ངལ་གཟིགས་ནས་སྲིད་སྐྱོང་ལ་བཀའ་འདྲི་གནང་བ་ཞིག་ལུང་འདྲེན་དང་སྦྲགས། དེའི་སྐབས་སུ་སྐུ་ཉིད་ཆུང་དུས་སློབ་གྲྭར་ཕེབས་སྐབས་གདེང་ཚོད་མེད་པ་དང་། རང་གིས་ཤེས་པ་བཤད་རྒྱུར་ཡང་ཐེ་ཚོམ་ཡོད་པ་བཅས་ཐུགས་དྲན་གསོས་པ་ཞིག་ཡིན་པ་མ་ཟད། དེ་བཞིན་ཨ་རིའི་ནང་མཐོ་སློབ་ལ་ཕེབས་སྐབས་སུ་སློབ་ཕྲུག་གཞན་པའི་ཤེས་ཚད་དང་གནས་སྟངས་བཅས་པ་མཁྱེན་རྗེས། གོ་སྐབས་ནམ་བྱུང་དམ་འཛིན་གྱིས་གཞི་ནས་སྤོབས་པ་དང་གདེང་ཚོད་གསར་པ་ཞིག་སླེབས་པའི་ཐུགས་མྱོང་ངོ་སྤྲོད་གནང་སོང་ལ། ད་སློབ་གྲྭའི་སྐབས་ལ་ང་ཌི་བེཊ་བྱེད་མཁན་དེ་འདྲས་རེད་ད། ཡིན་ན་ཡང་གདེང་གི་གདེང་ཚོད་ཅིག་ཡོད་རེད་བ། དངོས་གནས་འགོ་ཁྲིད་བྱེད་ཀྱི་ཡིན་བསམ་པ་གི་འདུན་པ་དང་དེ་ཁ་སོ་གདེང་ཚོད་སླེབས་ཡ་དེ་ཕྱིས་སུ་མ་གཏོགས་སླེབས་ཡོད་མ་རེད། དེ་ཙང་ཁྱེད་རང་འདི་མ་བསམ་ལོ་ལོ། དང་པོ་རང་ནས་ཡང་འགོ་ཁྲིད་ལ་བསྡད་ཁོ་ལ་བཟོས་རྒྱུ་ཅིག་ཡོད་རེད་བསམ་ན་བཟོས་རྒྱུ་མ་རེད། ནེ་ཅར་དེ་ཡོད་རེད། ཡིན་ནའི་ནེ་ཅར་གི་གཉིས་ཀ་བྱེད་དགོས་དགོས་རེད་ཟེར་ཞུ་ཡ་དེ་མ་རེད་པས། ང་ཚོའི་བོད་པའི་གི་རྨང་གཞི་ཅིག་ཡོད་རེད་བ། བོད་པའི་གི་འགོ་ཁྲིད་བྱེད་ཡ་གི་རྨང་གཞི་དེ་དངོས་གནས་རང་ཡར་རྒྱས་འགྲོ་ཡ་ལ་ཨ་ནི་ཞེ་དྲག་འགྲོ་དགོས་ཀྱི་འདུག། ཡར་རྒྱས་འགྲོ་ཡ་ད་ལྟ་ཡིན་ནའི་ཡང་རེད་བ། དགའ་ཆེན་འགྲོ་དགོས་ཀྱི་བ་རེད། གང་ཟེར་ན་སྐད་ཆ་བཤད་ཐུབ་མཁན་ཅིག་ཡར་ལངས་བྱས་གདེང་སྤོབས་ཡོད་མཁན་འགོ་ཁྲིད་བྱེད་མཁན་ཅིག་དགོས་རེད་བ། གང་ཟེར་ན་ང་ཚོའི་རྩ་དོན་རྩོད་ཡ་དེ་གཙོ་བོ་རེད། རྩ་དོན་རྩོད་མཁན་ཡིན་པ་ཡིན་ན་ག་རེ་དགོས་ཀྱི་རེད། ང་ཚོ་ལ་འགོ་ཁྲིད་རེད་པས་མ་རེད་པས། འགོ་ཁྲིད་ཟེར་དུས་སྒང་ལ་ཡིན་གཅིག་མིན་གཅིག་བཀའ་བློན་དྲུང་ཆེ་གཅིག་པོ་ཟེར་དགོས་མ་རེད་ད། ག་རེ་གནང་བ་ཡིན་ནའི་དགེ་རྒན་གནང་བ་ཡིན་ནའི་དགེ་རྒན་འགོ་ཁྲིད་རེད་བ། བརྒྱ་དཔོན་བཅུ་དཔོན་བུད་མེད་ཚོགས་པ་གཞོན་ནུ་སློབ་ཕྲུག་ཚོགས་པ་ག་རེ་བྱས་པ་ཡིན་ནའི་འགོ་ཁྲིད་མཁན་ཅིག་དགོས་ཀྱི་རེད་ད། རེད་པས་མ་རེད་པས། ཚན་རིག་མཁས་པ་ཡིན་ནའི་ཡང་འགོ་ཁྲིད་མཁན་ཅིག། ད་ལན་གྱི་ཟབ་སྦྱོང་འདིའི་སྐབས་སློབ་མ་རྣམས་ལ་ཨ་རིའི་ཌེལ་ཁར་ནེ་ཇི་སྦྱོང་བརྡར་བསྟི་གནས་ཁང་གི་རྒྱ་གར་སྡེ་ཚན་ནས་ཡིན་པའི་སྐུ་ཞབས་པུ་ནིད་གུབ་ཏ་ལགས་ཀྱིས་སོ་སོས་སོ་སོ་འགོ་ཁྲིད་སྟངས་དང་མི་ཕན་ཚུན་འབྲེལ་བ་བྱ་ཕྱོགས། དེའི་གྲུབ་འབྲས་ལ་གཞིགས་པའི་གནོན་ཤུགས་བཅས་ལ་གདོང་ལེན་གནང་ཕྱོགས་ཀྱི་ཐབས་ལམ་སོགས་ངོ་སྤྲོད་གནང་གི་འདུག་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས། གཞུང་གི་ལས་དོན་གནང་ཕྱོགས། ཁྲིམས་དང་སྒྲིག་གཞི་ཁག་ངོ་སྤྲོད་གནང་རྒྱུ་ཙམ་མ་ཟད། བཟང་སྤྱོད་དང་ལྡན་པའི་འགོ་ཁྲིད་ཡོང་ཐབས་སོགས་ཀྱི་སྐོར་ལ་ཡང་ཟབ་ཁྲིད་གནང་བཞིན་འདུག་པས། སྲིད་སྐྱོང་མཆོག་གིས་བོད་པའི་འགོ་ཁྲིད་ཚོར་སོ་སོའི་མི་རིགས་དང་རྒྱལ་ཁབ་ཀྱི་རྩ་དོན་དང་འབྲེལ་བའི་དམིགས་བསལ་འགན་དབང་ཡོད་པ་མ་ཟད། ནང་ཆོས་ཀྱི་བྱིན་རླབས་ཀྱང་ཡོད་སྟབས། བྱམས་བརྩེ་ལྡན་པའི་འགོ་ཁྲིད་ཞིག་བྱ་ཐུབ་པ་བྱུང་རྒྱུ་དེ་ཧ་ཅང་གནད་འགག་ཅན་ཞིག་ཡིན་སྐོར་གསུང་བཞིན་འདུག། ད་ལྟ་ཁོ་རང་ཚོ་གི་སི་ཊེ་རེ་སི་ཧེན་ཌལ་བྱེད་སྟངས་བསླབ་ཀྱི་རེད། ཡིན་ནའི་མང་ཆེ་སི་ཀིལ་སི་རང་བསླབ་ཀྱི་རེད། འདི་བྱེད་དེ་འོ་འདི་བྱེད་འདི་བྱེད་ལ། ཡིན་ནའི་དང་པོ་རང་ནི་སེམས་གཏིང་ནང་ནས་རེད་ད། ང་ཚོ་ཡང་ནང་ཆོས་དེ་ཁོག་པ་ནང་འཛུལ་བྱས་ནང་རྩ་ཆེན་རེད་བ་ད། འདི་ བརྟན་པོ་ཡོང་ཡ་ལ་ཨ་ནི་བྱམས་སྙིང་རྗེ་ཞུམ་པ་མེད་པའི་སྙིང་སྟོབས་ཨ་ནི་དེ་གདེང་སྤོབས་དགོས་ཡ་གལ་ཆེན་པོ་ཞིག་རེད། འདི་གས་ཡོད་པ་ཡིན་ན་གདེང་སྤོབས་ཡོད་པ་ཡིན་པ་ཡིན་ན་རེད་བ། དེ་ཨ་ནི་སྐད་ཆ་བཤད་ཡ་ཡིན་པ་ཡིན་ནའི་ཁ་རི་སི་མ་ལབ་མཁན་རང་བཞིན་གྱིས་སླེབས་ཡོང་གི་རེད་ད། ཁ་སང་སོ་སོ་གདེང་ཚོད་ཡོད་རེད་བ། སོ་སོ་ག་རེ་བྱེད་ཀྱི་ཡོད་ན་ཡང་ག་རེ་བཤད་ཀྱི་ཡོད་ན་ཡང་བསམ་བློ་འཁྱེར་སྟངས་གཙང་མ་གཙང་རྐྱང་བཟང་པོ་ཅིག་ཡོད་ན་ཨ་ནི་དཔའ་ཞུམ་དགོས་ཆེ་ཡོད་མ་རེད། གཞན་མ་གཏོགས་འགོ་ཁྲིད་ལབ་མཁན་ལས་ཀ་དེ་ཁག་པོ་ཡོད་རེད། འགྲོ་འགྲོ་བ་བསྡད་དགོས་རེད། བཤད་བཤད་པ་བསྡད་དགོས་རེད། བྱས་བྱས་པ་བསྡད་དགོས་རེད། གཟུགས་པོ་ཐང་ཆད་ཡོད། དེ་སོང་ཙང་ངས་ད་རྡོག་རྡོག་ལབ་ཡ་འདིར་ད་འགོ་ཁྲིད་བྱེད་ཀྱི་ཡིན་པ་དང་པོ་སེམས་གཙང་མ་དགོས་རེད་ཟེར་ནའི་རེད། སོ་སོ་གི་བསམ་བློ་བརྟན་པོ་དགོས་རེད་ཟེར་ནའི་རེད། དམིགས་ཡུལ་འདི་བཞག་ས་དེ་ཆེན་པོ་ཞིག་བཞག་པའི་ཐོག་ནས་ཨ་ནི་བྱམས་སྙིང་རྗེ་ཞིག་བཞག་པའི་ཐོག་ནས་ཞུམ་པ་མེད་པའི་སྙིང་སྟོབས་དེ་དང་པོ་རང་དགོས་རེད་ཟེར་ད་རྡོག་རྡོག་འདི། ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་གྱི་སློབ་མ་ཚོར་དབུ་འབྱེད་མཛད་སྒོ་གྲུབ་པའི་རྗེས། དེར་མཉམ་ཞུགས་གནང་དགོས་པའི་རྒྱུ་མཚན་སྐོར་བཀའ་འདྲི་ཁག་ཅིག་ཞུས་སྐབས། ངའི་མིང་བསྟན་འཛིན་ཆོས་འཛིན་རེད། ང་དེ་English Literature Graduate ཡིན་པ། ང་ཚོ་ད་བོད་པ་དེ་ཚོ་སྤྱིར་བཏང་མ་ཕྱིན་ཏེ་མཉམ་ཞུགས་འགྲོ་བཞིན་ཡོད་ར། ད་དེ་དེང་སང་མཐོ་རིམ་སློབ་མ་ནང་ལོགས་ལ་ད་ཕྱི་ལོགས་ཅིག་ཐོན་དུས་སློབ་གྲྭ་མ་ཕྱིན་ཨ་ནི་གང་ཟག་ཁོར་ཡུག་དེ་ཚོ་འགྱུར་བ་འགྲོ་དུས་ལ་ད་ཀོམ་པི་ཊི་ཤན་དེ་ཚོ་གང་ཟག་ཆེ་ར། མི་གང་ཟག་སོ་སོ་ཚོ་གདེང་ཚོད་སྒང་ལ་ད་དྲི་བ་ཁོ་རེ་ཡིན་ན་རེད། ག་རེ་ཡིན་ན་གང་ཟག་ཅིག་བྱས་ད་འོ་དེ་བྱེད་དུས་ལ་ད། བྱེད་སྟངས་ཅིག་ཡོད་ར། ང་ཚོ་བོད་པ་མི་མང་བོད་པ་མང་ཆེ་ད་གོ་མ་ཚུན་སེམས་པ་ནང་ལ་ད་ཚབ་འདི་དེ་བ་ར། འདི་ལ་བྱས་ན་དེ་གོ་རྟོགས་འགྲོ་བས་འགྲོ་ད་ཨེ་འགྲོ་འགྲོ་མི་གི་ཁས་ལེན་པ། ངའི་མིང་ང་ཆུང་ཆུང་ནས་ང་བྷ་རོ་ཊ་མཐོ་སློབ་ནས། སྤྱིར་བཏང་ནས་མི་གི་ལ་ལ་ང་འགྲོ་དེ་དཀའ་ལས་ཁག་པོ་ཡ། ཨ་ནི་དེ་ཟབ་སྦྱོང་དེ་ལ་དེ་ཡ་མི་གི་ལ་བཤད་ད་རྗེས་མ་ཕན་ཐོགས་ཡ་ཞིག་དེ་ཡར་རྒྱས་འགྲོ་ཡ་ཞིག་ ང་རང་མིང་ལ་ཚེ་རིང་བཀྲ་ཤིས་ཡིན། ཚེ་རིང་བཀྲ་ཤིས། ཨ་ནི་ང་རང་ད་ལྟ་དགེ་རྒན་འོས་སྦྱོང་བྱས་ཏེ་ད་རེ་བ་འདྲ་བོ་དེ་སྤྱིར་བཏང་ང་ཚོ་ད་བོད་པ་སྤྱི་ཚོགས་འདི་ནང་ལོགས་ལ་ང་ཚོ་ད་ལི་ཌར་ཤིབ་དེ་ང་ཚོ་དཔེ་དཀོན་པོ་ཡོད་དུས་བསམ། ད་ང་རང་འདྲ་བོ་ཅིག་ད་ལྟ་དེ་ལི་ཌར་ཤིབ་ཝོག་ཤོབ་དེ་ཐེངས་མ་དང་པོ་འདྲ་བོ་ཅིག་ཡིན། ཨ་ནི་ང་ཚོ་མ་འོངས་པ་ད་བོད་པ་སྤྱི་ཚོགས་ནང་ལོགས་དེ་ཨ་ནི་གོ་སྒྲིག་འདྲ་བོ་ཅིག་བྱས་ནས་ཨ་ནི་ང་རང་ཚོ་བོད་དོན་ལ་ནི་ཞབས་ཕྱི་འདྲ་བོ་ཅིག་ཞུ་འདོད་ཡོད། ངའི་མིང་དབྱངས་ཅན་སྒྲོལ་དཀར་ཡིན། ལོ་རིམ་གསུམ་པ་ཨ་ནི་རྒྱལ་རབས་དང་ཧིས་ཊོ་རི་ཙམ་སྦྱངས་དང་སྦྱང་བཞིན་པའི་སྐབས་ཡིན། ཨ་ནི་ང་ད་ལྟ་དེ་ཡོང་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་ན་དེ་གོ་སྐབས་བཟང་པོ་ཞིག་རེད་བསམ་གི། དང་པོ་ཐོག་མ་ལི་ཌར་ཤིབ་ལབ་ན་འགོ་ཁྲིད་མཁན་ལ་ཡིན། དང་པོ་དེ་ཨ་ནི་ཟབ་སྦྱོང་ཨ་ནི་མ་ལེན་ཞིག་ལམ་སེང་ཁོ་རང་ཨ་ནི་འགོ་ཁྲིད་ཡ་དེ་འདྲ་ཆགས་ཀྱི་མ་རེད། ཨ་ནི་ཟབ་སྦྱོང་མང་ག་ག་གི་གོ་སྐབས་མང་བ་ན་དེ་ལ་མཉམ་ཞུགས་བྱས་ཨ་ནི་ག་ལེ་ག་ལེ་ཉམས་མྱོང་ཐོག་ནས་འདྲ་ཆགས་ཀྱི་རེད་བསམ་གྱི་འདུག་ང་རང་གི་འཆར་གཞི་དེ་དེ་འདྲས། ཤེས་རིག་ལས་ཁུངས་ངོས་ནས་ན་གཞོན་གོ་སྒྲིག་གི་ཟབ་སྦྱོང་སྔོན་མ་རྣམས་མཐོ་སློབ་ཡོད་སར་གནང་བ་དང་གཞན་སྐབས་རེ་མཉམ་ཞུགས་གནང་མཁན་མང་པོ་ཡོད་པའི་གནས་སྟངས་བཅས་ལ་གཞིགས་ནས་རིམ་པ་བཞིན་འགྱུར་བ་བཏང་བཞིན་ཡོད་ཅེས་གསུངས་སོང་ལ། དེ་འདྲའི་ཟབ་སྦྱོང་གནང་བའི་རྗེས་མཉམ་ཞུགས་གནང་མཁན་ཁྲོད་ནས་དམིགས་བསལ་ཐུགས་རེ་གང་གནང་གི་ཡོད་མེད་བཀའ་འདྲི་ཞུས་དུས། རྒན་སྒྲོལ་དཀར་དབང་མོ་ལགས་ཀྱིས། ང་རང་ཚོའི་སློབ་ཕྲུག་འདི་གས་ད་ད་རེས་དེ་སླེབས་བྱས་ཁོ་རང་ཚོ་ལ་ཡ་གོ་སྒྲིག་གི་ཚོར་བ་དེ་ཤུགས་ཆེན་པོ་ཅིག་བསྐྲུན་ཐུབ་ཡིན་ན། བསྐྲུན་ཐུབ་པའི་རྗེས་ལ་ཡ་ཨ་ནི་ང་རང་ཚོའི་བརྗོད་གཞི་དེ་གས་ད་སོ་སོའི་མི་རིགས་ཐོག་ལ་ཡ་ཨ་ནི་སང་ཉིན་ང་རང་ཚོ་བཙན་བྱོལ་ནང་ལ་ཡོད་རེད། ཨ་ནི་ང་ཚོ་ཆབ་སྲིད་ཀྱི་ཨ་ནི་བཙན་བྱོལ་བ་ཅིག་རེད། དེ་ལ་ཡ་སང་ཉིན་སོ་སོའི་གི་རྒྱལ་ཁབ་ཞབས་ཕྱི་ཞུ་ཐུབ་ཡ་ལ་ང་རང་འགོ་ཁྲིད་ཀྱི་ནུས་པ་དེ་གི་བརྒྱུད་ནས་ཨ་ནི་འགན་ག་འདྲས་ཅིག་འཁྱེར་ཐུབ་ཀྱི་འདུག་དེ་འགན་དེ་ཨ་ནི་སྤུས་དག་པོ་ཅིག་འཁྱེར་བྱས་ར་རྒྱལ་ཁབ་ལ་ཡ་ཞབས་ཕྱི་ཞུ་ཐུབ་ཡ་གི་དེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་ཅིག་བསྐྲུན་ཐུབ་ཡ་གི་རེ་བ་རྒྱག་གི་ཡོད་ཞུ་ཡ་ཡིན། ཤེས་རྟོགས་བྱུང་བར་གཞིགས་ན། འདི་ལོའི་ན་གཞོན་འགོ་ཁྲིད་ཀྱི་ཟབ་སྦྱོང་དེ་བཞིན་མཐོ་སློབ་ཀྱི་ཡིག་ཚད་དང་སྟབས་འཁེལ་གྱི་ཡོད་དུས། ཁོང་རྣམ་པས་སྤྱི་ཟླ་6པའི་ཚེས་18ནས་བདུན་ཕྲག་གཅིག་རིང་སླར་ཡང་གནད་དོན་དེ་དག་ཐད་ཟབ་སྦྱོང་ཞིག་གོ་སྒྲིག་གནང་གཏན་འཁེལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐོག་མར་བོད་ཀྱི་རྒྱལ་ས་ལྷ་ས་ནས་ཕྱི་རྒྱལ་དུ་ཕེབས་ཏེ། ཡོངས་གྲགས་སུ་རེམ་ཛི་ལགས་དང་བསྟན་འཛིན་ལགས་གཉིས་ཀྱིས་སྤྱི་ལོ་གསར་པ་དང་སྟབས་བསྟུན་ཏེ་ལྷ་ས་དྲན་སྐྱིད་ཟེར་བའི་གཞས་གསར་པ་དེ་ལྷན་རྒྱས་ཚོར་གཤམ་ལ་སྙན་སྒྲོན་ཞུ་གི་ཡོད་པ་དང་། དེ་མ་གསན་པའི་སྔོན་ལ་རྣམ་པ་ཚོས་ཁོ་གཉིས་ལ་ཐད་ཀར་འབྲེལ་བ་གནང་པ་ཡིན་ན། གཤམ་གསལ་གྱི་དྲ་རྒྱའི་ཁ་བྱང་ཐོག་འབྲེལ་བ་གནང་རོགས་གནང་། PEMSIREWA@gmail.com བཏང་ན་ནི་འགྲིག་རེད་ལ། འདི་བསྐྱར་དུ་གསུང་རོགས་གནང་། འདི་བསྐྱར་དུ་གསན་མཁན་རྣམས་ག་ལེ་ག་ལེ་གསུང་རོགས་གནང་། ལགས། འདི་PEMSIREWA@gmail.com། ད་ད་ལྟ་ཁྱེད་རང་གིས་གསུང་ཡག་གི་དྲ་རྒྱ་འདི་སྒང་ལ་འབྲེལ་བ་གནང་པ་ཡིན་ན་ཨ་ནི་ཁྱེད་རང་འབྲེལ་བ་ཡོང་གི་རེད་པ་ལོ། ལགས་འོང་ལགས། ལགས་འོང་ལགས། ཨ་ལས་ལགས་སོ། ད་དེ་རྗེས་ངས་ད་ལྟ་ཁོང་ཞུས་པ་ནང་བཞིན་རེད། ཁྱེད་རང་གི་སྐུ་མཆེད་ད་ལྟ་ཁོང་ཨ་ནི་བསྟན་འཛིན་ གསུང་སྙིང་ལགས་ལ་ཡ་ང་རས་ག་ལེ་ག་ལེ་ཕར་འབྲེལ་བ་ཞུས་བྱས་ཁོང་ལ་དེ་འབྲེལ་བ་ཞུ་གི་ཡིན། ཨ་ནི་འདི་མ་བྱས་གོང་ལ་ཡ་ཁྱེད་རང་འདི་བྱས། ད་ལྟ་ངས་བཀའ་འདྲི་ཞུ་ས་འདི་ད་བསྡུས་མིང་ལ་ཡ་འདི་ཟེར་གྱི་འདུག་ཨ། ཕེམ་ཙི་ལགས་ཟེར་གྱི་འདུག་མིང་ངོ་མ་རེད་ད་ཁོ་རང་འདིར་བཞག་སྤེན་པ་ཚེ་རིང་ལགས་རེད་ཤག་ཁོང་གིས་ད་ལྟ་ཁོ་གཉིས་གཉིས་ཀྱི་མཉམ་རུབ་ཐོག་ནས་ཨ་ནི་ལྷ་ས་དྲན་ས་ཅིག་ད་གཞས་དེ་འདུག་བཟོས་གནང་ཤག་འདི་ཡི་དེང་སང་མི་གང་གས་དགའ་པོ་ཞེ་པོ་བྱས། སྤྱི་ལོ་གསར་པ་འདི་ནང་ལྷག་པར་དུ་ཨ་ནི་དུ་བོད་ནང་ནས་ཞེ་པོ་དགའ་པོ་བྱས་ནས་འདི་འདྲ་བཏང་ཤག་འདི་སོང་ཙང་དེ་རིང་ང་ཚོས་ཁོང་ལ་བཀའ་འདྲི་ཞུས་པ་ཡིན། ལྷན་རྒྱས་ཚོས་ཁོང་གཉིས་གཉིས་ཀྱིས་བཏང་པའི་གཞས་ཆ་ཚང་འདི་ད་ལྟའི་འདིའི་གཞུག་གུ་ཡང་མུ་མཐུད་གསན་རོགས་གནང་ཞུ་གི་ཡིན། འདིའི་ཐོག་ལ་ཡང་དགོངས་འཆར་ཡོད་ན་ང་ཚོ་ཚུར་འབྲེལ་བ་གནང་རོགས་གནང་། འབྲེལ་བ་གནང་ས་འདི་འདིར་ཡིན། tibetanservice@voanews.com། འདི་བསྐྱར་དུ་ཞུ་གི་ཡིན། tibetanservice@voanews.com། འདིའི་ཐོག་ལ་འབྲེལ་བ་གནང་བ་ཡིན་ན་ཡག་ཉེས་ག་རེ་ཡོད་ནའི་ང་ཚོས་ཡང་ཁོ་རང་གཉིས་ལ་ཕར་འབྲེལ་བ་ཞུ་བ་ལ་ཁྱད་པར་འདུག་འདི་ག་ས་ཕེམ་ཙི་ལགས་ཐུགས་རྗེ་གནང་ཞུ་གི་ཡིན། ལགས་སེ། ཨ་ནི་རྒན་ལགས་ཀྱིས་དེ་གོ་སྐབས་གནང་བྱས་ཨ་ནི་ང་རའི་གཞས་ཀྱི་སྐོར་ལ་ཅིག་ཁྱུག་ཏིག་ཞུ་ཡ་གོ་སྐབས་གནང་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་དང་འདྲ་བའི་ཆབས་ཅིག་ཨ་ནི་ང་དང་ངའི་གཅུང་པོ་གསུང་སྙིང་བསྟན་འཛིན་གསུང་སྙིང་གིས་བཟོས་པའི་གཞས་གསར་ལྷ་ས་དྲན་གྱི་ཟེར་ནས་དེ་ལྷན་རྒྱས་ཚོས་གསན་གཟིགས་གནང་བ་དང་རྒྱབ་སྐྱོར་གནང་བ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚོ་སྐུ་ཁམས་བཟང་། ཐུགས་རྗེ་གནང་། ཞུ་ལན་ཅོག་ད་ང་གཉིས་ལྷ་ས་མ་སླེབས་པ་དུས་ཚོད་ག་ཚོད་ཕྱིན་མི་འདུག་རང་ལྷ་ས་ག་འདྲ་ཡོད་མེད་དོན་དུ་སེམས་པའི་ནང་ལ་དྲན་གྱི་འདུག་གས། ད་ང་ནི་ཁ་ཤས་ཅི་བྱས་ག་འདྲ་ཡོད་མེད་དྲན་གྱི་མི་འདུག་མི་ལ་ལྟད་མོ་ཤོར་དེ་འདྲ་ཅིག་ཡོད་མེད་སེམས་པའི་ནང་འཁོར་གྱི་མི་འདུག་དེ་ཤག་དེ་ལྷ་ས་རྦད་དེ་འགྱུར་ལྡོག་ཕྱིན་བྱས་གསར་པ་བཟོས་བྱས་ཡག་པོ་བྱས་མ་བསྡད་ན་ང་གཉིས་ཀྱི་ཆུང་དུས་གོ་དུས་དེ་ཡ་དེ་འཁོར་མི་འདུག་བར་སྐོར་ན་ཁྲོམ་རྒྱག་འདི་གས་དེ་ད་ཨ་མདོ་མཐོང་ཡ་མི་འདུག་ཟེར་ཡ་བྱས་ན་རྙིང་མདོག་བཞག་བྱས་ཁྲོམ་ར་ཆེན་པོ་ཅིག་བཟོས་པ་ཟེར་གི། ཁྲོམ་ལ་ཡ་ཉོ་ཚིག་རྒྱབ་པ་ཕྱིན་ན་གོང་ལ་ཐོག་ལ་ཅོག་ར་མ་ཉོས་གོང་ནས་དྲན་པ་ཐོར་ཟེར་རོགས་པས་ང་ཡ་ཨེ་འདྲ་ཟེར་ལབ་གི། ད་ཉི་མ་ནང་བཞིན་བྱས་ཤོད་རྒྱག་པ་ལ་ཡ་མོ་སི་ང་བྱས་ཉོ་ཐུབ་ཡག་གི་དུས་ཚོད་འདི་ད་ད་ལྟ་མཐོང་ཡ་མེད་པས་སོར་ཅིག་འགྲིམ་འགྲུལ་དང་འཚོ་བའི་ཐད་ལ་ཡར་རྒྱས་ཞེ་པོ་ཅིག་ཕྱིན་བྱས་བསམ་བློའི་ནང་ལོགས་ཡོད་པའི་ལྷ་ས་འདི་ལས་ཐབས་ཁ་ཤས་ཀྱི་འཁྲུག་རུ་ཕྱིན་ཤག་སྤྱི་ཚོགས་ལ་འགྱུར་བ་ཕྱིན་ནས་སེམས་བདེ་ཡག་ལ་འགྱུར་བ་ཕྱིན་མེད། ང་རང་སྐྱེས་སའི་ལྷ་ས་ཡིན་ལ་མཇུག་མ་ཤི་སའི་ལྷ་ས་བྱེད་ཀྱི། ཉིན་མཚན་མེད་པ་ང་ཡི་སེམས་པའི་ནང་དུ། ཕ་ཡུལ་ལྷ་ས་དྲན་བྱེད་མིག་མཐའི་མིག་ཆུ་ཤོར་གི། པོ་ཏ་ལ་ཡི་མདུན་ནས་སྤོ་ལགས་རྨོ་ལགས་ཚོ་ཤག་གོ་དེ་དུས་ཆུང་དུས་སྐབས་ཀྱི་འཚོ་བ་སྣ་ཚོགས་སེམས་ནང་དྲན་གི། ཨོ། གཅུང་པོ་རང་གི་བཤད་དེ་ཚོ་ཚང་མ་ཉན་ལས་གོ་བྱུང་། རང་གི་གོ་བྱུང་མེད་ལྷ་ས་ད་དུང་ག་རེ་རྒྱུ་མེད། ཕྱི་རྒྱལ་གྱི་ཁ་ལག་དམིགས་བསལ་ག་རེ་ཡིན་ནའི་ཡོད་ཟེར་གི། དེ་མ་ཟད་KFC་ས་བོད་ལ་བཙུགས་བྱས་ཨོ་ཤི་ཤ་ཡིན་ནའི་ལས་བོད་ཐུག་དང་ལས་ཏིང་གི་བྲོ་བ་ད་ག་དེ་ཤ། མི་ཚང་མས་ནམ་རྒྱུན་ནང་བཞིན་སྐོར་ར་ཚ་དུས་ཆང་ངམ་འཐུང་སྟེ་འཚོ་བའི་སྒང་སྔས་མ་ནང་བཞིན་མེད་པར་བྲེལ་བ་ཚ་རུ་ཆེ་ཤ། ཡིན་ནའི་ལས་གཙུག་ལག་ཁང་གི་མདུན་གྱི་ས་དེ་མ་ཆད་པ་དང་ཞིག་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་ཐའོ་ཆོག་སྨོན་ལམ་རྒྱབ་ཆ་གསོལ་བ་བཏབ་ཅིང་ང་ཚོའི་མི་རིགས་ཀྱི་ཁྱད་ཆོས་ད་དུང་ལས་བསྡད་ཤ། ས་ཁང་པ་རྫིག་པོ་མཐོ་པོ་དེ་འདྲས་མང་པོ་བརྒྱབ་ཤ། ས་ཆ་ནང་སྤྲོད་དང་ཕོ་བྲང་དམར་པོའི་བརྗིད་ཉམས་ད་ག་བསྡད་ཤ། ཞྭ་གོ་ལ་ཐད་ཀའི་བགྲེས་སོང་ཁོ་ན་ཚོའི་ཞབས་ཕྱི་མུ་མཐུད་རེད་ཤ། དེ་མ་ཚད་དེང་སང་གཞོན་ནུ་ཆོས་སེམས་ཆེ་ལ་སྔས་མ་ལས་ལྷག་ག་ང་གཉིས་ཀྱི་ཕ་ཡུལ་ལྷ་ས་འཛམ་གླིང་སྒང་ནས་སྐྱིད་ཤོས་རེད་ཤ། ད་ངོ་ལས་ལོ་ནུ་མ་ཤོར་ལྷ་ས་དྲན་ཆེ་མགྱོགས་པོ་ཉོ་བ། མི་ཡི་ལུང་པ་ག་ཚོད་སྐྱིད་པོ་འདུག་བསམ་ནས། ག་དུས་ནང་ལ་ལོག་རྒྱུ་བྱུང་ན་བསམ་བྱས་བསྡད་ཡོད། ལྷ་སའི་ལོ་གསར་མཚན་ཚོགས་ཆེན་མོའི་སྡིངས་ཆའི་སྒང་ལ། ག་དུས་གོམ་པ་སྤོ་རྒྱུ་བྱུང་ན་བསམ་བྱས་བསྡད་ཡོད། ལྷ་སའི་སྤུན་ཀ་ཆགས་སའི་ལམ་གྱི་སྤྱི་སྒོ་བརྒྱད་པ། ནང་གསེས་14་དེ་ཁ་སྤྲོད་དེ་ཏག་ཏག་ཁ་ཤས་ལྷག་ག་འདི་འོག་དེ་ཟ་ཁང་གཅིག་བྱས། འདི་ཞོག་དེ་ཞལ་པིན་བཙོང་མཁན་བྱས་ཅིག་ངེད་ནང་འོང་དེ་ཡོད། གཅུང་པོ་ལྷ་ས་ག་ནས་ཡིན་པ། ང་ལྷ་ས་ཁྲོམ་སེ་ཁང་ཤེལ་དཀར་པའི་ནང་བསྡད་གི་ཡོད་ཅོག་འོ་དེ་ཡ་ཐོབ་ཐང་བཙོང་མཁན་མང་པོ་ཡོད་རེད། འཁྲུག་པོ་ཡོད་རེད། རྐུན་མ་ལས་འོ་ཙི་ཡོད་རེད། གཟབ་གཟབ་མ་བྱས་ན་འབབ་ཁུག་ཡོད་རེད། ལོ་གསར་གྱི་སྐྱེལ་མཚམས་དེ་ཡ་མི་གས་ཁ་ཅིག་ཐུག་མ་རེད། དེ་ནས་མ་ཚད་ཤ་ཚ་སུ་དེ་ཞོག་ཁོག་གྲང་སྐྱོ་ཞིམ་པོ་ཡོད་རེད། ད་ད་ལྟ་ཡོད་ན་མེད་ན་ཉི་མ་རྟག་པར་ཉོ་ག་འགྲོ་གི་ཡོད། རོགས་པ་དང་མཉམ་དུ་གོ་རེ་གོ་འདྲ་ཁ་བཏགས་ལུས་ཟིན་བསྡད་ཡོད། མི་ཞིག་འདྲ་མེད་དུས་མཚམས་མཚམས་སྤོ་ལོ་ཞིག་རྒྱབ་བྱས་བསྡད་ག་ཅིག་ཡོད། ཆུང་དུས་ཀྱི་འཚོ་བ་དེ་ཚོ་དངོས་གནས་སྐྱིད་པོ་རེད། ད་ཆུང་པོ་ད་ད་ལྟ་གོ་བ་ལེན་ནས་སྐྱིད་ཤོས་ལྷ་ས་རེད་མི་འདུག་གས། མི་ལུང་པ་ག་ཚོད་ཡོད་རེད་ལབ་ག་བྱས་ནས་དེ་འདྲ་ཞིག་མ་རེད་པས། རང་ཡུལ་གྱི་སྐྱིད་སྡུག་དེ་འདྲ་ཇི་ལྟར་གོ་བ་སྟེར་ཡ་ཡོད་རེད། ང་གཉིས་སྐྱེས་ས་ཕ་ཡུལ་ཆོས་ལྡན་ཞིང་ཁམས་འདི། འཛམ་གླིང་ཡུལ་གྲུ་ཀུན་ལས་མཛེས་པའི་གྲོང་ཁྱེར་ལྷ་ས། ང་གཉིས་སྐྱེས་ས་ཕ་ཡུལ་ལྷ་ས་ཡིན་ནའི། ད་ཆ་མི་ཡི་ལུང་པ་དེ་རུ་སེམས་མ་འགྲོ་གི། ཉིན་མཚན་མེད་པ་ང་ཡི་སེམས་པའི་ནང་དུ། ཕ་ཡུལ་ལྷ་ས་དྲན། ལྷན་ཚོགས་ཆེན་མོའི་སྡིངས་ཆའི་སྒང་ལ། ག་དུས་གོམ་པ་སྤོ་རྒྱུ་བྱུང་ན་ངམ་བྱེད་བསྡད་ཡོད། འདི་དང་ཆབས་ཅིག་ཏུ་ང་ཚོའི་ལས་རིམ་འདི་ད་ག་མཇུག་བསྡོམས་ཞུ་གི་ཡིན། ལྷན་རྒྱས་ཚོ་ང་ཚོའི་ལས་རིམ་ལ་དགོངས་འཆར་ཡོད་ན་ང་ཚོར་སྣེ་འདྲེན་གནང་རོགས་གནང་། ད་ལྟ་ང་ཚོའི་དྲ་རྒྱའི་ཁ་བྱང་དེ་སྙན་སྒྲོན་ཞུ་གི་ཡིན། tibetanservice@voanews.com། འདི་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། tibetanservice@voanews.com། ལྷན་རྒྱས་ཚོས་ང་ཚོར་སྣེ་འདྲེན་གནང་དུས་ཙམ་པ་བྱུང་ན་ཞལ་པར་ཨང་ཀི་གནང་རོགས་གནང་། འདི་བྱུང་བ་ཡིན་ན་ང་ཚོའི་ཕར་ཐད་ཀར་འབྲེལ་བ་ཞུ་བ་ལ་ཁྱད་པར་འདུག་དེ་དོན་དགོངས་འཇགས་གནང་རོགས་གནང་།